མར་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་ཅི་ནས་ཀྱང་འགོད་པར་བྱ། དེའི་དོན་དུ་ཆོས་ཟབ་མོ་འདི་ཉིད་གསན་ནས་ཀྱང་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་རྒྱ་ཆེ་བ་བྱང་ཆུབ་སེམས་ཀྱི་ཀུན་སློང་སྔོན་དུ་བཏང་ནས་གསན་དགོས་པ། ད་བསྟན་བཅོས་གཅིག་གིས་དེ་ནས་ང་རང་ཚོ་བཀའ་དང་བསྟན་བཅོས་གང་གསན་ན་ཡང་དེ་བསམ་པ་བྱང་ཆུབ་མཆོག་ཏུ་སེམས་དེ་མ་བྱུང་ན་འགྲིག་གི་མེད་རེད། དེ་དུས་གང་ལ་ང་རང་ཚོ་དེ་ནས་ཀུན་མཁྱེན་ཆེན་པོ་ཡིད་བཞིན་མཛོད་ནང་ལ་གང་གསུངས་འདུག་ཟེར་ན། ཨོ། འདི་གསུངས་རེད། དེ་ནི་ང་རང་ཚོའི་ད་མགོ་ཡང་ཚིག་དེ་དྲན་མི་འདུག་དེ་ཡིན་དུས་གང་ལ་སྦྱོར་བ་སེམས་བསྐྱེད་བསྟན་པ། དངོས་གཞི་དམིགས་མེད་བསྟན་པ། རྗེས་བསྔོ་བ་བསྟན་པ་གསུམ་དེ། དེ་ནི་ཨོ་ཡ་ཆོས་གང་འདྲ་ཅིག་དེ་ནི་ཉན་པའི་སྐབས་སུ་ཡིན་ན། སྒྲུབ་པའི་སྐབས་སུ་ཡིན་ན་རེད། དེ་ནི་དེ་ཡིན་དུས་གང་ལ་ཐོས་བསམ་བྱེད་པའི་སྐབས་སུ་ཡིན་ན་ཡང་ཨོ་དེ་དགོས། ཁྱད་པར་ཐེག་ཆེན་དགེ་བ་རླབས་པོ་ཆེ། ད་དེ་རྟག་པར་ཞིག་བློ་འགྲོ་མི་བཟོ་འགྲོ། ཁྱད་པར་ཐེག་ཆེན་དགེ་བ་རླབས་པོ་ཆེ། སྦྱོར་བ་སེམས་བསྐྱེད་དངོས་གཞི་དམིགས་པ་མེད། རྗེས་ལ་བསྔོ་བ་སོགས། ཡོངས་སུ་འཛིན་པ་ནི། ཐར་ལམ་བགྲོད་པའི་གཅེས་པ་རྣམ་གསུམ་ཡིན། སྦྱོར་བ་སེམས་བསྐྱེད་བསྟན་པ། དངོས་གཞི་དམིགས་མེད་བསྟན་པ། རྗེས་བསྔོ་བ་བསྟན་པ་གསུམ་འདི་དུས་དང་རྣམ་པ་ཀུན་ཏུ་དགོས་ཀྱི་རེད། ད་ང་རང་ཚོ་གི་དེ་ནས་དེ་རེད། དེ་ཡིན་དུས་གང་ལ་ད་ང་རང་ཚོ་ཐེག་པ་ཆེན་པོ་གི་ཆོས་དེ་ཡང་དེ་ནས་ཁྱད་པར་དུ་འཕགས་པའི་གི་དེ་ནས་ཉན་ཐོས་དང་རང་རྒྱལ་གྱི་ཆོས་ལས་ཀྱང་ཁྱད་པར་འཕགས་པའི་གི་དེ་ནས་འཕགས་ཆོས་དེ་གང་རེད་ཟེར་ན་བྱང་ཆུབ་ཀྱི་སེམས་དེ་རེད། དེ་ཁྱད་པར་ཐེག་ཆེན་དགེ་བ་རླབས་པོ་ཆེ་ཟེར། ཐེག་པ་ཆེན་པོ་དགེ་བ་དེ་ཉན་ཐོས་ཀྱི་དགེ་བ་དང་རང་སངས་རྒྱས་ཀྱི་དགེ་བ་ལས་ཀྱང་དེ་ནས་དངོས་གནས་ཀྱི་དེ་ནས་ཁྱད་པར་དུ་འཕགས་པའི་གི་ཆོས་དེ་ནི་བྱང་ཆུབ་སེམས་དེ་རེད། ད་དེ་ན་མདོ་སྡེ་རྒྱན་ཚོ་ན། ཨོ་ཡ་དེ་ནས་དམིགས་པ་དང་ནི་སྒྲུབ་པ་དང་། ཡང་དག་དོན་དང་ཕྲིན་ལས་བཞི། ཆེན་པོ་བདུན་བདུན་ཐེག་ཆེན་ནོ་ཟེར། ད་སྒྲུབ་པ་དང་དམིགས་པ་ཆེན་པོ་དང་བསམ་པ་དོན་ནི་ད་དེ་རིགས་ཀྱི་དེ་ནས་བདུན་བཤད། ད་དེ་ཚོ་མང་པོ་བཤད་ན་དེ་ཁོ་རང་ལ་གོ་འགྲོ་རེད། དེ་ཡིན་དུས་གང་ལ་ད་མདོ་གང་བཤད་ན་མ་བཤད་ན་དེ་ནས་ད་མདོ་སྡེ་རྒྱན་ནང་དེ་ནས་ཁྱད་པར་བདུན་གྱི་སྒོ་ནས་ཁྱད་པར་འཕགས་བསྟོད། ཐེག་པ་ཆེན་པོ་ཁྱད་པར་འཕགས་བསྟོད་བཤད་ན་མ་བཤད་ན་མདོར་ན་ཐམས་ཅད་ཚུར་བསྡུས་ཤེ་ན་བྱང་ཆུབ་ཀྱི་སེམས་དེ་རེད། དེ་བྱང་ཆུབ་ཀྱི་སེམས་དེ་མེད་མ་བྱུང་དེ་ཆོས་ག་འདྲས་བྱས་ན་མདོ་སྔགས་གང་གི་ཆོས་བྱས་ན་ཡང་ཕན། མདང་ཁ་སང་ད་ང་རང་ཚོ་འདི་ཡང་མཛུབ་བདུན་བཤད་པ་རེད། དེ་མཛུབ་བདུན་དཔེ་མི་གི་རྩ་ཆེན་པོ་དངོས་གནས་བསམ་གྱིས་མི་ཁྱབ་ཀྱི་དེ་ནས་ཆོས་དེ་ནས་ཐོས་གྲོལ་དང་མཐོང་གྲོལ་ལྟ་བུ་དང་རྟོགས་གྲོལ་ལྟ་བུ་དེ་འདྲས་ཀྱི་དེ་ནས་ཆོས་རེད་དེ། ཡིན་ན་ཡང་དེ་ནས་གཞི་དེ་གང་བྱས་འགྲོ་དགོས་ན་བྱང་ཆུབ་སེམས་དགོས། རྟག་པར་རེ་ཞིག་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་ཟེར་ནས་འགྲོ་དགོས་ཡོད། དེ་དུས་གང་ལ་ཁྱེད་རང་ཚོ་འཇིག་རྟེན་པ་གི་ཆོས་ཞུས་ན་ཡང་ཅིག་ཟེར་མཁན་ཅིག་སོ་སོ་ཅིག་དང་བླ་མ་གྲྭ་པ་གི་སྒྲུབ་རྒྱུ་སོ་སོ་ཅིག་ཡོད་མ་རེད། ཐམས་ཅད་གཅིག་པ་རེད། ཨོ་ཡ་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་དུས་གསུམ་སངས་རྒྱས་རྣམས་ཀྱི། གཤེགས་ཤིང་གཤེགས་པར་འགྱུར་བའི་ལམ་པོ་ཆེ་ཟེར། འདས་པའི་སངས་རྒྱས་ཐམས་ཅད་བྱང་ཆུབ་སེམས་ལ་བརྟེན་ནས་སངས་རྒྱས་པ་རེད། མ་འོངས་པའི་སངས་རྒྱས་རྣམས་ཡང་དེ་ནས་བྱང་ཆུབ་སེམས་ལ་བརྟེན་ནས་སངས་རྒྱས་པ། ད་ལྟའི་སངས་རྒྱས་ཡང་བྱང་ཆུབ་སེམས་དཔའ་འདི་ལ་བརྟེན་ནས་ཉམས་སུ་ལེན་ནས་དེ་ནས་སངས་རྒྱས་དགོས་པ་རེད། དེ་འདི་གང་དུས་གསུམ་གྱི་སངས་རྒྱས་ཐམས་ཅད་བྱང་ཆུབ་སེམས་འདི་ལ་མ་བརྟེན་འགྲོ་དོན་མ་རེད། སྤྱོད་འཇུག་ནང་ལ་ཡང་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད། གོང་ནས་གོང་དུ་འཕེལ་བར་ཤོག་གསུང་མཁན་ནང་བཞིན། ད་འདི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་གསུང་རེད་ཟེར་གི། འདི་ཨ་ཏི་ཤ་གི་གསུང་ཡིན་ནའང་གང་འདྲ་ཡིན་ན་ཧ་གོ་ས་མེད། རྒྱ་གར་གྱི་ནང་ལ་ཡོད་མཁན་གྱི་དེ་ནི་ང་རང་ཚོའི་རྒྱ་འགྲེལ་ཚོའི་ནང་ལ་དེ་ཡང་འདུག་སྟེ། དེ་ཡིན་དུས་གང་ལ་ད་ཡང་དེ་ནི་དེ་ཚོ་རྒྱ་འགྲེལ་ཚོ་སྔོན་དེ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་དེ་ནི་སློབ་མ་འདྲ་བོ་ད་དེ་འདྲ་ཡིན་ན་མི་ཤེས་མ་གཏོགས། དེ་ཡིན་དུས་ད་སྤྱོད་འཇུག་གི་ལེའུ་ཐམས་ཅད་དེ་དེ་ནི་ས་བཅད་བཞིའི་ནང་ཚུར་བསྡུས་ཤིང་། མ་སྐྱེས་པ་སྐྱེད་པར་བྱེད་པའི་ལེའུ། སྐྱེས་པ་མི་ཉམས་པར་བྱེད། མི་ཉམས་པར་གོང་དུ་སྤེལ་བར་བྱེད་པ། དེ་ལྟར་སྤེལ་བའི་དགེ་བ་རྫོགས་བྱང་དུ་བསྔོ་བའི་ལེའུ་བཞིའི་ནང་ཚུར་བསྡུས་ཤིང་། དེ་ཡིན་དུས་གང་ལ་ད་ཐམས་ཅད་དེ་མདོར་ན་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ཉམས་སུ་ལེན་རྒྱུ་དེ་དཔེ་མི་གི་གལ་ཆེ་བ་རེད། ད་ང་རང་ཚོ་ཐེག་པ་ཆེན་པོའི་ཆོས་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཟེར་ན་བྱང་ཆུབ་སེམས་དེ་མ་བསྟེན་ན་སངས་རྒྱས་གོ་འཕང་ཐོབ་ཐུབ་མ་རེད། དེ་ཡིན་དུས་གང་ལ་ཀུན་མཁྱེན་ཆེན་པོས་ཅི་གསུངས་རེད་ཟེར་བ་ཅིན། ཁྱད་པར་ཐེག་ཆེན་དགེ་བ་རླབས་པོ་ཆེ། སྦྱོར་བ་སེམས་བསྐྱེད་དངོས་གཞི་དམིགས་པ། རྗེས་ལ་བསྔོ་བ་ཡོངས་སུ་འཛིན་པ། ཐར་ལམ་བགྲོད་པའི་གཅེས་པ་རྣམ་གསུམ་ཡིན་ཟེར། ད་ཐར་པའི་གི་གོ་འཕང་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱེད་པ་ལ་མེད་ན་དེའི་ཐབས་ཆག་ཡོད་ན་དེའི་མཆོག་ཟེར་མཁན་དེ་བྱང་ཆུབ་ཀྱི་སེམས་དེ་རེད་འདོད་རེད། རྫོགས་པ་ཆེན་པོ་ཉམས་སུ་ལེན་ན་ཡང་བྱང་ཆུབ་སེམས་དགོས་མ་གཏོགས་བྱང་ཆུབ་སེམས་མེད་ན་རྫོགས་པ་ཆེན་པོ་ཉམས་ལེན་གང་ཡོད། དེ་ནང་བཞིན་བསྐྱེད་རིམ་དང་རྫོགས་རིམ་ལ་སོགས་པའི་སྐད་གྲགས་ཆེ་བོ་དེ་ནི་རྩ་རླུང་ཐིག་ལེ་ལ་སོགས་ཡོད་ན་བྱང་ཆུབ་སེམས་དེ་གཞི་ལ་བྱས་ནས་འགྲོ་དགོས་རེད་མ་གཏོགས་ཀྱི་དེ་འགྲོ་ཐབས་ག་གེ་ཡོད་མ་རེད། དེ་ཡིན་དུས་གང་ལྟར་ང་རང་ཚོ་དེ་རིང་ཆོས་གསན་པའི་སྐབས་སུ་ཡིན་ན་ཡང་སྙིང་གཏམ་30་པ་འདི་ཟེར་ཏེ་བྱང་ཆུབ་ཀྱི་སེམས་བསྐྱེད་ནས་ཡང་ངས་དེ་ནས་ཀུན་མཁྱེན་དབང་ཕྱུག་རབ་འབྱམས་ཀྱི་དེ་ནས་སྙིང་གཏམ་30་པ་འདི་ཉན་ནས་ངས་དངོས་གནས་ཀྱི་རང་རྒྱུད་དུ་བཅུག་ན་བཅོས་ཡོད་ཐུབ་མི་ཐུབ། ད་དེ་ནས་དམ་པའི་ཆོས་ཤིག་བསྒྲུབས་ནས། ཨོ་ཚེ་འདི་ལ་དེ་ནི་རབ་བྱུང་ན་དེ་བཙན་ས་ཟིན་པ། དེ་འདྲ་མ་བྱུང་ན་ཐར་པའི་གི་ལམ་སྣ་ཟིན་པ་ཅིག་བྱེད་དགོས་བསམ་པ་ཅིག་དེ་འདྲ་གི་ཀུན་སློང་སྒོ་ནས་ང་རང་ཚོ་ཆོས་དེ་ཉན་པ་ཡིན་ན་དེ་གང་མང་ཙམ་ཡག་པོ་རེད། དེ་ཡིན་དུས་གང་དེ་འདྲ་ཅིག་མ་ཉན་ནས་ད་དེ་རིང་རིན་པོ་ཆེ་གི་ཆོས་གསུང་གི་རེད་ཟེར་མཛུབ་བདུན་གསུངས་ད་དེའི་རྗེས་ལ་ང་རང་ཚོ་འཇིག་རྟེན་པ་ཚོ་ལ་ཡང་ཅིག་ཀུན་མཁྱེན་ཆེན་པོའི་ཆོས་སྐལ་འདྲ་བོ་ཅིག་ང་ཡང་སྙིང་གཏམ་30་པ་ཅིག་ཐོབ་ན་བསམ་ནས་དེ་འདྲ་བྱས་ནས་ཅིག་ཡོང་བ་ཡིན་ན་ད་ཐོབ་ཙམ་ཅིག་མ་གཏོགས་ཅིག་ཕན་པ་ཆེ་བོ་འོང་གི་མ་རེད། དེ་ཡིན་དུས་གང་ལྟར་སྙིང་གཏམ་30་པ་དེ་སྔོན་ལ་ངས་གཅིག་གཉིས་འདོན་ཡོད་ས་རེད། ད་འདོན་ཆེ་བ་ཁ་ཤས་ཐོབ་སོང་ཟེར་གྱི་འདུག་དེ་ཡིན་དུས་གང་ལ་འོ་ནོ་རང་གཅིག་ལ་འདོན་ཡོད་མེད་དྲན་གྱི་མི་འདུག་དེ་ནས་འདོན་ཡོད་ན་མ་རྩ་ངས་འདི་གྲྭ་བ་ཚོར་ད་ཐེངས་མ་ཁ་ཤས་འདོན་རེད། ད་སྙིང་གཏམ་30་པ་དེ་མཁན་པོ་ཟླ་ཟེར་རིན་པོ་ཆེ་དཔེ་མི་གི་རྩ་ཆེན་པོ་མཛད་དགོས་པ་ནམ་རྒྱུན་ནས་དཔེ་རྩ་ཆེན་པོ་འདུག་ཁོང་རང་གིས་གསུང་ང་ཁོང་སྐུ་མདུན་ལ་འོ་ཡ་དེ་སྙིང་གཏམ་30་པ་ཚར་གཅིག་གཉིས་ཤིག་ཐོབ་སོང་། ད་དེ་ཡིན་དུས་གང་ལ་ད་དེ་ཁྱེད་རང་ཚོ་ཐམས་ཅད་ལ་ད་ལན་འདི་རུ་འདོན་དགོས་རྒྱུ་མཚན་ཅི་རེད་ཟེར་ན། ཨོ་ཡ་ད་ཟླ་བ་གཅིག་གི་རིང་ལ་དེ་ནས་ཀྱི་དེ་ནས་པའི་ཆོས་རྒྱ་ཆེན་པོ་ཚུགས། དེ་ནས་དངོས་གནས་ཀྱི་དེ་ནས་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཟེར་མཁན་རྩ་ཆེན་པོ་ཡིན་པ་དང་རྫོགས་བདུན་ཟེར་མཁན་རྩ་ཆེན་པོ་དེ་འདྲའི་ཁོང་དུས་ཡང་ང་རང་ཚོ་མི་ཐམས་ཅད་དེ་སྐད་ཆ་བཤད་ན་ཅིག་ཁ་ལག་གི་སྐད་ཆ་བཤད་ན་ཨམ་འགྲམ་པ་ནང་ཆུ་རྒྱུག་མཁན་འདྲ་བོ་བྱེད་ཀྱི་རེད། ད་དེ་འདྲ་རྩ་ཆེ་པོ་ང་ཚོ་སྐྱབས་ཅིག་གི་ཐོབ་མ་སོང་། ཨོ་ཡ་དེ་གཅིག་བྱས་ན་འདི་རིན་པོ་ཆེ་ན་བ་དེ་ངས་དཀའ་ལས་བྱས་སོང་ཟེར་བ་རེད་བསམ་འདུག་ངས་དེ་འདྲ་གི་བསམ་ནས་དེ་ཁྱེད་ཚོ་སྐྱབས་ད་འདི་སྙིང་གཏམ་གསུམ་གྱི་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་གསུང་དེ་མ་ར་དེ་ནས་འདི་དུས་ཀྱི་བཤད་ན་ང་བསམ་རེད། དེ་དེ་ཡིན་དུས་གང་ད་སྦྱོར་བ་སེམས་བསྐྱེད་དམ་པ་དེ་གཞི་ལ་བྱས། དངོས་གཞི་དམིགས་མེད་དམ་པ་ཟེར་མཁན་དེ་ནི་ད་དངོས་གནས་ཀྱི་རབ་བྱུང་བ་ཡིན་ན་དེ་ནི་ཆོས་ཉམས་ལེན་གང་གིས་བྱས་ན་དབུ་རྫོགས་ཕྱག་གསུམ་ཉམས་ལེན་ག་རེ་བྱས་ན་ཆོས་ཐམས་ཅད་དམིགས་མེད་སྟོང་པ་ཉིད་ལ་དེ་ནི་ཤེས་དགོས་ཡོད་རེད། དེ་ལྟ་བུ་མ་ཤེས་ན་ཡང་དེ་རྨི་ལམ་དང་སྒྱུ་མ་ལྟ་བུ་ཤེས་ནས། ཨོ་ཡ་ཆོས་གསུང་མཁན་གྱི་བླ་མ་དེ་ཡང་རྨི་ལམ་དང་སྒྱུ་མ་དེ། ཆོས་ཞུ་མཁན་གྱི་ཁྱེད་རང་ཚོ་ཡང་རྨི་ལམ་དང་སྒྱུ་མ་ལྟ་བུ། ཆོས་གསུང་རྒྱུ་གི་ཆོས་དེ་ཡང་རྨི་ལམ་དང་སྒྱུ་མ་ལྟ་བུ་བསྟན་ནས་ཉན་པ་ཡིན་ན་དེ་གང་མིན་ཚད་ཀྱི་ཡག་པོ་རེད། དེ་འཁོར་གསུམ་དམིགས་མེད་ཀྱི་ནང་ནས་ཨོ་དམ་པ་གི་རྒྱས་ཐེབས་རེད། དེ་མཇུག་དགེ་བ་ནི་ང་རང་ཚོ་ཐམས་ཅད་དེ་ནི་རང་གི་དྲིན་ཆེ་བ་ཕ་མ་གཉིས་གཙོར་གྱུར་པའི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཨོ་ཡ་ཆོས་ཐོས་པ་དེ་ཕན་ཡོན་བསམ་གྱིས་མི་ཁྱབ་པ་རེད། ཁྱེད་རང་ཚོ་ཆོས་ཐོས་ན་ཕན་ཡོན་ཅིག་འོ་འགྲོ་བསམ་དགོས་ས་མ་རེད། དེ་ཆོས་ཐོས་ན་དཔེ་མི་ཕན་ཡོན་ཆེན་པོ་རེད། ཨོ་ཆོས་ཉན་པ་དེ་ཕན་ཡོན་དུ་བསྔགས་པའི་ཡང་ན་གཎྜི་སྒྲ་ཐོས་པས་ཐར་པ་ཐོབ་ཀྱི་ཉིན་བྱེད་ལྷག་པའི་སྨོས་ཅི་དགོས་གསུངས་ན། གཎྜི་ཆོས་ཀྱི་སྒྲ་བསྟན་པ་ཞིག་གཎྜི་བརྡུང་བ་དང་དུང་ཕུ་བ་ལ་སོགས་པ་ཡི་སྒྲ་ཡང་ཨོ་སེམས་ཅན་མང་པོ་ངན་སོང་གི་གནས་ལ་ཐར་བ་དང་ཐར་པའི་གི་ས་བོན་རྒྱུད་ལ་ཐེབས་པ་ལ་སོགས་པའི་གི་ཕན་ཡོན་མང་པོ་ཡོད། ཐོས་པ་མ་རིག་མུན་སེལ་སྒྲོན་མེ་སྟེ། རྐུན་པོ་ལ་སོགས་མི་ཁྱེར་ནོར་གྱི་མཆོག་ཡ་རབས་རྣམས་དང་ཁྲིད་དང་སྐྱེས་ཀྱི་མཆོག་ཚོགས་ཀྱི་དབུས་སུ་དགའ་བ་སྐྱེད་པར་འགྱུར་ཟེར། དེ་ནི་ང་རང་ཚོ་གི་དེ་ནས་གསུངས་འདུག་བ། མདོ་སྡེ་རྒྱན་ནང་ལ་ཨོ་ད་དེ་ཟེར་མཁན་ནང་བཞིན་ཅིག་གི་ཐོས་པ་ཟེར་མཁན་དེ་དཔེ་མི་ཡི་གལ་ཆེན་པོ་རེད། ཐོས་ན་དགེ་བ་ཆེན་པོ་རེད། ཐོས་པའི་གི་རང་རྒྱུད་ཞི་རྒྱུད་ལ་ཕན་ཐོགས་རེད། ཆགས་སོགས་ཉོན་མོངས་པ་ཐམས་ཅད་ཞི་རྒྱུད་དང་ཆགས་སོགས་ཉོན་མོངས་པ་ཐམས་ཅད་འདི་ཞིག་གི་ཕན། ཆོས་གང་རེ་ཉམས་ལེན་བྱས་ན་ཡང་ཆོས་ཟེར་མཁན་དེ་ཞུས་ན་ཉམས་ལེན་བྱེད་སྟངས་ཀྱི་གནད་ཧ་གོ་བ་རེད། དེ་འདི་གང་ལ་ཆོས་ཟེར་མཁན་དེ་ཞུ་རྒྱུ་དེ་དཔེ་མི་གི་ཕན་ཡོན་ཆེན་པོ་རེད། ཨོ་ཡ་སྡིག་པ་དག་རྒྱུ་དང་བར་ཆད་ཞི་རྒྱུ་དང་བྱིན་རླབས་འཇུག་རྒྱུ་དང་དཔེ་མི་གི་ད་ང་རང་ཚོ་འདས་ན་ནིང་ཁ་ཚིག་འདས་རྫོགས་རྒྱུ་ཉི་མ། ཟླ་བ་གཅིག་ཙམ་རིང་ལ་བཤད་པ་རེད་དེ། དེ་ཚོ་ཐམས་ཅད་དངོས་གནས་ཀྱི་དེ་ཐོས་པ་ན་ཡང་བསམ་གྱིས་མི་ཁྱབ་ཕན་ཡོན་ཆེན་པོ་དང་མང་པོ་བཤད་པ་དེ་ཟེར་མཁན་ནང་བཞིན་ཅིག་གི་ད། རྫོགས་བདུན་རང་དང་ང་རང་ཚོ་ད་འཇིག་རྟེན་པ་ཚོ་སྐལ་བ་མ་བྱུང་རེད་དེ། ཡིན་ན་ཡང་ད་ང་རང་ཚོ་འོ་ན་འདི་སྙིང་གཏམ་ཟུང་བཅུ་པ་དེ་བར་ནས་ཀུན་མཁྱེན་ཆེན་པོ་གི་གསུང་ངོ་མ་རེད་དེ། དེ་ཡིན་དུས་གང་ད་དེ་ང་རང་ཚོ་ཐོབ་སོང་ན་ཡང་ཀུན་མཁྱེན་ཆེན་པོ་གི་ཆོས་དང་འབྲེལ་བ་བཞག་སོང་རེད། ད་ང་རང་ཚོ་སྤྱིར་བླ་མ་གྲྭ་བ་ཚོ་ད་བཤད་དགོས་མ་རེད་དེ། ང་རང་ཚོ་ཀུན་མཁྱེན་སྙིང་པོ་ཀློང་ཆེན་རབ་འབྱམས་ཀྱི་དེ་ནས་སྐོར་པར་ཨོ་ཡ་ཀུན་མཁྱེན་ཡབ་སྲས་ཀྱི་ང་རང་ཚོ་ཁོངས་སུ་གཏོགས་པ་དེ་ལྟ་བུ་རེད་དེ། ང་རང་ཚོ་གི་འདི་རྙིང་མ་ཅི་ཡིན་ན་ཡང་བསམ་ན་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཟེར་མཁན་འདི་བསམ་གྱིས་མི་ཁྱབ་པའི་རྩ་ཆེན་པོ་གུ་རུ་རིན་པོ་ཆེ་དང་དབྱེར་མ་ཕྱེ་བ་དེ་ལྟ་བུ་རེད། དེའི་ཆོས་དེ་ང་རང་ཚོ་གཅིག་པ་ཉན་རྒྱུ་བྱུང་ན་སྐལ་བ་བཟང་པོ་རེད། ཁྱེད་རང་ཚོ་ཐམས་ཅད་ཡང་ཀློང་ཆེན་སྙིང་ཐིག་དེ་ནས་ཐམས་ཅད་ཀྱི་དེ་ནས་ཀུན་བཟང་བླ་མའི་ཞལ་ལུང་ཐོབ་ཚར་རེད། དེའི་བསྟན་འཛིན་གང་ཡང་དེ་ཀུན་མཁྱེན་ཆེན་པོ་འདི་ལ་བདག་རྐྱེན་འདི་ལ་བརྟེན་ནས་འཇིགས་མེད་གླིང་པ་རེད། དེ་ནས་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་ད་ཐུགས་ཀྱི་སྲས་ཆེ་ཤོས་དེ་འཇིགས་མེད་གླིང་པ་རེད། འཇིགས་མེད་གླིང་པའི་གི་སྔོན་འགྲོ་དེ་འདི་ང་རང་ཚོ་ཀུན་བཟང་བླ་མའི་ཞལ་ལུང་རེད། དེའི་འགྲེལ་མཁན་དེ་དཔལ་སྤྲུལ་རིན་པོ་ཆེ་རེད། དེ་འདི་གང་ང་རང་ཚོ་དབོན་པོ་རོང་མི་ཐམས་ཅད་དེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ལ་སྔར་སྔོན་མ་ནས་ཟམ་པ་རེ་མར་བཙུགས་ཚར་འབྲེལ་བ་ད་ཆགས་བསྡད་ཡོད་རེད། དེ་ཡིན་དུས་གང་ད་ང་དང་རེད། སྐྱབས་མགོན་བདེ་རྒྱལ་རིན་པོ་ཆེ་ང་རང་ཚོ་སྔོན་མ་ནམ་མཁའ་ཁྱུང་ཚང་བཞུགས་པའི་གནས་སྐབས་སུ་ཡང་དེ་ནས་མཛུབ་སྟོན་ཉམས་སུ་ད་དེ་དུས་མཛུབ་སྟོན་གསུང་གི་ཡོད་མེད་ད་ཧ་གོ་མ་སོང་སྟེ། ཀུན་མཁྱེན་ཆེན་པོ་གི་གསུང་དང་དེ་འདྲའི་གི་དེ་ནས་ཀུན་བཟང་བླ་མའི་ཞལ་ལུང་ཚོ་ལོ་རེ་རེ་ལ་མ་ཆད་པ་དེ་ནས་གསུངས་ནས་དེ་འདྲ་བྱེད་ཀྱི་ཡོད་པ། ང་རང་ཚོ་དེ་ནས་ད་བླ་མ་ཚོ་གི་བཤད་སྲོལ་ཚོ་དང་ནམ་མཁའ་ཁྱུང་ཚང་གི་ཆོས་པ་ཚོ་གི་ང་རང་ཚོ་གི་དེ་ནས་ཁྲིད་རྒྱུན་ཡོད་པ་དེ་ལ་བལྟས་ན་ཡང་གོ་བོ་རེད། དེ་ཡིན་དུས་གང་ལ་ཀུན་མཁྱེན་གྱི་དེ་ནས་བརྒྱུད་པ་དེ་ལ་རྙིང་མ་སུ་ཡིན་ན་འདྲ་བཀའ་པོད་བཞི་རྫོགས་ཐམས་ཅད་ཡང་ད་མདོར་ན་དེ་ནས་ཀུན་མཁྱེན་ཆེན་པོ་ལ་མ་ཐུག་པ་ཅིག་དང་ཀུན་མཁྱེན་ཆེན་པོ་ལ་མ་ལྟོས་པ་ཅིག་སུ་གཅིག་ཡོད་མ་རེད། དེ་ཡིན་དུས་གང་ལ་ཁྱེད་རང་ཚོ་ཐམས་ཅད་ཡང་ཀུན་མཁྱེན་ཆེན་པོ་ཟེར་དུས་གང་ལ་ང་རང་ཚོ་གི་བླ་མ་ང་རང་ཚོ་གི་དེ་ནས་ཚེ་འདི་ཕྱི་གཉིས་ཀྱི་སྐྱབས་བཅོལ་ས་ཡིན་ཚུལ་འཇིག་རྟེན་པ་ཐམས་ཅད་ཧ་གོ་དགོས་ཡོད་རེད། འོ་ཡ་དེ་ནས་ད་དེང་སང་སྐད་ཆ་སྐྱོ་བ་ཅིག་ལ། ད་ས་ཆ་ཁ་ཤས་ལ་ཅིག་མཛུབ་སྟོན་ཟེར་མཁན་གོ་བ་མྱོང་དགོས་ཀྱི་མ་རེད་ཟེར་དེ་འདྲ་སྐད་ཆ་དེ་ཚོ་དཔེ་སེམས་ཕམ་པོ་སྐད་ཆ་རེད། ཁྱེད་རང་ཚོ་ཡིན་ན་མཛུབ་སྟོན་ཞུ་རྒྱུ་མ་བྱུང་ན་མཛུབ་སྟོན་ཟེར་མཁན་དེ་རྩ་ཆེན་པོ་ཅིག་རེད་ཨ་བསམ་རྒྱུ་ཅིག་སེམས་ལ་དེ་འདྲ་ཅིག་བྱུང་ན་ཡང་དེ་ནི་དངོས་གནས་རྒྱུད་ལ་བག་ཆགས་ད་ང་རང་ཚོ་ཧ་གོ་རྒྱུ་མ་ད་དེང་སང་ནི་ང་རང་ཚོ་མི་ཐམས་ཅད་དེ་ནི་ག་རེ་པར་ཚེ་ཐུང་ཐུང་ཨོ་ཡ་དེ་ནི་ག་བྱེད་རྒྱུ་ལས་རྒྱུ་མང་པོ། དེ་ནི་ད་ཧ་གོ་རྒྱུ་མ་རེད། ད་ཅུང་མ་ཚད་འདྲ་ཅིག་རིང་དེང་སང་ལོ་ཆུང་བ་ཚོ་ཐམས་ཅད་ནི་ད་ཡི་གེ་ཤེས་མཁན་ཁ་རྐྱང་འདུག་ཡི་གེ་མི་ཤེས་པ་མི་འདུག་བ། དེ་ཅུང་མ་ཅིག་དེ་ནས་ལོ་ཡར་རྒས་སླེབས་ད་40་ཞེ་གྲངས་50་མ་སླེབས་འོང་དུས་གང་ཆུང་མ་ཆོས་སྒྲུབ་དགོས་རེད་མ་གཏོགས་ཀྱི་འཇིག་རྟེན་གྱི་བྱ་བ་གི་ཕན་ཐོགས་ཀྱི་ཅིག་ཡོད་མ་རེད། ཁྱེད་རང་ཚོ་ག་རེ་མི་དགོས། ཕྱུག་པོ་ཡིན་ཟེར་ན་འདྲ། རྫིག་པོ་ཡིན་ཟེར་ན་འདྲ། ས་ཡོད་མཁན་ཁང་པ་ཡོད་མཁན་བལ་ཡུལ་ལ་ཡོད་མཁན་གྱི་མི་ཡིན་ན་འདྲ། ཨོ་ཡ་ཐོབ་ཆེ་པོ་ར་ནི་དེ་གི་གོ་ས་ཆེ་པོ་ཐོབ་དེ་ངས་ཚེ་འདྲ་ཡིན་ན་ཡང་འདྲ་ཕན་པ་ཅིག་ཡོད་མ་རེད། དེ་ཡིན་དུས་གང་ལ་ང་རང་ཚོ་གི་གསུངས་འདུག་བ། དེ་ནས་གང་འདི་གི་དགེ་འདུན་ཆོས་འཕེལ་གྱིས་གསུངས་འདུག་བ། ཡུན་རིང་འགྲོགས་ན་འཁོར་བའི་བྱ་བཞག་ལ། མི་སྐྱོ་བྱ་བ་གཅིག་ཀྱང་ཡོད་མ་སྟེ། དེ་སྐྱོ་བའི་སེམས་ཀྱིས་དམ་པའི་ལྷ་ཆོས་ཉིད། སེམས་ཀྱི་སྐད་ལ་ལན་གཅིག་འོང་བར་ངེས། འཇིག་རྟེན་གྱི་བྱ་བ་ག་འདྲས་ཅིག་བྱས་བཞག་ཡིན་ན་འདྲ། ཁྱེད་རང་ཚོ་འདི་རུ་སྔགས་པ་ཚོ་ཐམས་ཅད་ཕྱེད་ཀ་ཆོས་བྱེད། ཕྱེད་ཀ་དེ་ནས་ང་རང་ཚོ་ཡིན་ན་འཇིག་རྟེན་བྱེད་བསྡད་དེ་ངས་ཡོད་རེད། ཁྱེད་རང་ཚོ་བསམ་བློ་བཏང་དང་། ད་ག་ལེ་ག་ལེ་འཇིག་རྟེན་གྱི་བྱ་བ་དེ་གཡུག་ནས་ཆོས་ཀྱི་བྱ་བ་སྒྲུབ་དགོས་མ། འཇིག་རྟེན་གྱི་བྱ་བ་ལ་སྙིང་པོ་ཡོད་ཀྱི་ཅི་ག་འོ་མ་རེད། ད་རྒྱུ་ག་ཚོད་བསགས་ན་རྒྱུ་ཡི་སྙིང་པོ་མེད། བེད་སྤྱོད་བྱེད་ལོང་མེད། ཤི་འགྲོ་བ་རྒྱུ་ལ་སྙིང་པོ་མེད་པ། ཤི་ཡི་རིན་དེ་ཀུན་ཧ་གོ་ཕན་ཐབས་ཡོད་མ་རེད། སྐྱེ་དམན་དང་སྤུ་གུ་གསོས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 ་ཡག་པོ་བྱེད་ག་བྱེད་ར། ཁྱིམ་བདག་དཔལ་སྐྱེས་ཀྱིས་དེ་ནས་བུ་ཕྲུག་གསོ་མཁན་ནང་བཞིན་གཤམ་ནས་རང་ལ་བརྩེ་བ་བྱེད་མཁན་པའི་ཡག་པོ་མཐོང་ཆུང་བཏང་མཁན་དེ་འདྲ་བྱེད་ར། བུ་ཕྲུག་ལ་ཡང་སྐྱོ་བ་སྐྱེ། ཐོབ་གོ་ས་ཟེར་མཁན་དེ་རྩ་ཆེན་པོ་རེད་རེད་རེད། ཐོབ་གོ་ས་དེ་གི་རང་གི་འཕྲོག་བྱེད་རྒྱུ། རང་གི་དེ་ནས་བསད་རྒྱུ། རང་བཙོན་ལ་འགྲོ་རྒྱུ་གི་ཆགས་འགྲོ་གི་འདུག་བ། འོ་ཡ། དེ་དེ་ཡིན་དུས་གང་ལྟར་གང་ན་གང་ནས་ཞིང་ལས་བྱས་ན་ཡང་ཅང་ཆོག་བ་མ་རེད། ཁྱེད་རང་ཚོ་ཞིང་ལས་མང་པོ་བྱས་བྱས་རེད་དེ། སྔར་སྔོན་མ་ཕ་མ་ཚོ་དག་གིས་དེ་ནས་ཁོ་ར་ཕྲུ་གུ་ཚོ་གི་ཞིང་བཏབ་བཏབ་བཏབ་ཤུལ་ཁོ་རང་བརྒྱ་ཕྲག་མང་པོ་ཟས་ཚར། ཞིང་ཁ་ད་རུང་ཡང་བཏབ་རྒྱུ་རྫོགས་བ་མ་རེད། བུ་མོ་ཚོ་གི་ཡུར་མ་ཡུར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 ་ཀོང་བ་མང་པོ་རྫོགས་ཚར་རེད། ཏོག་ཙེ་མང་པོ་རྫོགས་ཚར་རེད། ད་རུང་ཞིང་ཁ་དེ་བཏབ་ཚར་རེད། ཨ་ཕ་ཤི་སོང་རེད། མེ་ཤི་སོང་རེད། སྒྱུག་མོ་ཤི་སོང་རེད། རྒྱལ་པོ་ཤི་སོང་རེད། ཤི་སོང་རེད། ད་ལྟ་ང་རང་ཚོ་ད་རུང་ང་རང་ཚོ་འདིར་ཨོ་ད་དཔེ་མི་གི་གང་མ་དེ་རྩ་ཆེན་པོ་ཞིང་ཁ་ཟེར་མཁན་ག་ཚོད་ལས་ཀ་ཟེར། ད་དེ་རིང་ཚོ་འདི་མི་ཕྱེད་ཀ་ཕར་ལོག་སོང་ཡང་། ང་བ་ཚོ་ད་ངའི་ཕ་གི་ནས་མི་མི་འདུག་ཐམས་ཅད་མར་ལོག་འོ་ཚོ་པར་རིལ་ཐམས་ཅད་བསྡུ་ལ་ཕ་གི་ནས་དུད་འགྲོ་ན་དེ་འདུག་ཅིག་ཅིག་ཁང་པ་ནང་ལ་མི་མི་འདུག་རྐུ་མ་ཤོར་འགྲོ་ཟེར་ཟེར་དེ་ཡ་ཆེ་བ་མང་པོ་ཅིག་འགྲོ་སོང་། ཨོ་ཡ། ད་འདི་འཁོར་བའི་བྱ་བ་ཟེར་དེ་འདྲ་ཅིག་རེད། དེ་ཡིན་དུས་གང་ལ་ཅི་ཡ་ཆོས་བྱས་ན་བྱེད་དུ་མི་སྟེར་བ། ཨོ་དེ་འདྲ་ཡིན་དུས་གང་སྙིང་པོ་ག་གེ་ཡོད་མ་རེད། དེ་ཡིན་དུས་གང་ད་ང་རང་ཚོ་ཐམས་ཅད་ཚེ་གཞུག་འདི་ལ་ཐམས་ཅད་ཆོས་ཅིག་བྱེད་དགོས་རེད། ད་ཡང་ཚེ་གཞུག་ཟེར་ན་ཡང་ཅིག་སྒུག་བཏང་རྒྱུ་ཡོད་མ་རེད། ད་ཚེ་རིང་པོ་ཡོང་ངོ་ཁག་པོ་མ་རེད། འདམ་ཚང་ཁྱོག་ཐོང་ན་ཆུང་ཚོ་ག་ཚོད་བཤད་ཀྱི་འདུག་ང་འདིར་སླེབས་ནས་ཀྱང་དེ་ནི་ཁོར་ང་རང་ཚོ་ཟངས་རག་ཚོ་ལ་ཁྱོག་ཐོང་ན་ཆུང་གཉིས་ཤི་ཟེར་སོང་བ། ཨོ་ཡ། དེ་ད་ལྟ་མདང་དགོང་ར་བླ་མ་རྣམ་དག་གྲོངས་སོང་ཟེར། ད་ཨ་ནེ་བདེ་ཆེན་གྲོངས་སོང་ཟེར། ད་དེ་འདྲ་རེད། དེ་ཡིན་དུས་གང་ད་བླ་མ་རྣམ་དག་དང་ཨ་ནེ་བདེ་ཆེན་ཚོ་ལོ་70་ཡར་ཐེབས་ཀྱི་ཡོད་རེད། ད་ཁ་ཤས་ལོ་30། ཁ་ཤས་ལོ་18་17་དེ་འདྲ་ཡང་ཤི་འགྲོ་གི་འདུག་བ། ཨོ་ཡ། ད་དེ་འདྲ་མང་པོ་ཞིག་ཤི་དགོས་བ། དེ་ཡིན་དུས་གང་ང་ལོ་ཆུང་ཆུང་ཡིན། ད་ལྟ་བསྡད་ཡོད་ཡོད་ཟེར་ཡང་བསམ་བློ་དེ་འདྲ་བཏང་རྒྱུ་ག་གེ་ཡོད་མ་རེད། དེ་ཡིན་དུས་གང་ད་ཚེ་གཞུག་འདི་ལ་ང་རང་ཚོ་ཚེ་གཅིག་སྨོན་ལམ་བཏབ་ནས་ཅིག་ཚེ་རེ་རིང་པོ་རེ་ཡོད་ན་ཚེ་གཞུག་ཚོ་ཅུང་ཆོས་ཡག་པོ་འགྲོ། དངོས་གནས་ཀྱི་ཅིག་བསམ་རྒྱུ་དེ་འདྲ་དགོས་རེད། དེ་ནས་ཅུང་ང་ཅིག་བླ་མ་གྲྭ་བ་ཚོ་ཡིན་ན་ཡང་ཀུན་མཁྱེན་ཆེན་པོའི་གསུང་འདི་ཚོ་ལ་བརྟེན་ནས་ཉམས་ལེན་བྱས་ནས་ཚེ་གཅིག་ལུས་གཅིག་གི་སངས་རྒྱས་གོ་འཕང་རིན་པོ་ཆེ་ཐོབ་རྒྱུ་གི་ཆོས་འདི་ཚོ་ཐམས་ཅད་ང་རང་ཚོ་འདི་རུ་བཞག་བཞག་རེད། ཀུན་མཁྱེན་ཆེན་པོ་ང་རང་ཚོ་ཡིན་ན་ཨོ་ཡ། དེ་ནས་ཀ་ར་པ་ར་བུ་ལ་ཕ་ཡི་གི་རྒྱུ་བཞག་ནང་བཞིན་ཅིག་གི་ཕ་ནོར་བུ་ཡིས་ལོན་པར་ཐེ་ཚོམ་མེད་ཟེར་མཁན་འདྲ་བོ། ང་རང་ཚོ་ཆོས་དེ་དེ་ཚོ་ཐམས་ཅད་ལ་ཏོག་ཙམ་ཉམས་ལེན་འདྲ་བྱས་ནས་ཡག་པོ་རེད། དེ་ཕྱིན་ཆད་ཀྱི་ཡིན་ན་ངས་རྟག་པར་ལབ་དགོས། ཁྱེད་རང་ཚོ་ཐམས་ཅད་ཆོས་ཏོག་ཙམ་བྱེད་དགོས་རེད། རང་གི་བུ་ཕྲུག་འདྲ་ཡིན་ན་ཡང་ཏོག་ཙམ་ཆོས་ལ་བཅུག་དགོས་རེད། ཆོས་ལ་མ་བཅུག་ཕན་ཐོགས་ཀྱི་མ་རེད། ང་རང་ཚོ་མི་ཡི་གི་མི་རིགས་འདི་མེད་ཕན་ཆོད་ཕན་ཐོགས་ཀྱི་མ་རེད། དེ་ཡིན་དུས་གང་ལ་ཆོས་བདག་པོ་རྒྱག་མཁན་དེ་ཡང་མི་རིགས་རེད། ང་རང་ཚོ་གི་རིག་གཞུང་བདག་པོ་རྒྱག་མཁན་ཡང་མི་རིགས་རེད། ཕ་མ་ལ་བྱམས་སྐྱོང་བྱེད་མཁན་གཙོ་མཁན་ཡང་མི་རིགས་རེད། མི་རིགས་འདི་དགོས་རེད། མི་རིགས་འདི་མེད་ཕན་ཆོད་འགྲིག་གི་མ་རེད། དེ་ཡིན་དུས་གང་ལ་ང་རང་ཚོ་ཐམས་ཅད་ཡང་ཅུང་མ་བུ་ཕྲུག་འགྲོ་ཡོད་ན་ཆོས་ལ་བཅུག་ཨོ་ཡ། དེ་ངས་འདི་དགོན་པ་འདིར་བཅུག་ཟེར་བའི་སྐད་ཆ་མེད་དེ། ང་རང་ཚོ་རྙིང་མ་གི་དགོན་པ་མང་པོ་ཡོད་རེད། འདི་རུ་དེ་ནས་ཀར་པར་བཀའ་པོད་རྫོགས་གསུམ། ཨོ་ཡ། དེ་ནས་བཞི་རྫོགས་ལ་སོགས་པའི་གི་དེ་ནས་མང་པོ་ཡོད་དེ། དེ་ཚོ་ནང་ལ་གྲྭ་བ་རེ་བཞག་གི་ཡིན་ན་ཡག་པོ་རེད། ཇོ་མོ་གྲྭ་བ་རེ་བཞག་གི་ཡིན་ན་ཚེ་འདི་ལ་ཡང་ད་ཚེ་འདི་ག་ཚོད་ཨིན་ཇི་ནི་རིང་བྱས་ན་ཡང་ལོ་30་ཞེ་གྲངས་ཅིག་རེད། དེ་མ་གཏོགས་ཅང་ཚེ་ཐུབ་རྒྱུ་ཅང་མ། ལོ་30་ཐམ་པར་སློབ་སྦྱོང་བྱེད་རྒྱུ་རྫོགས་འགྲོ་རེད། དེ་ལོ་30་དེ་ལ་ཅིག་དཀའ་མེད་འདྲ་ཅིག་ག་ཅིག་ག་ཅིག་ལོ་60་ལ་ནི་རི་ཊ་ཡར་མེན་ཊི་རེད། ཅེས་དེ་དོན་དག་ཞེ་པོ་ཅིག་ཡོད་མ་རེད། དེ་ཡིན་དུས་གང་ཌོག་ཊར་བྱས་ན་དོན་དག་ཡོད་མ་རེད། ཨིན་ཇི་ནི་རིང་བྱས་ན་དོན་དག་ཡོད་མ་རེད། ཨོ་ཡ། དེ་ཆོས་ཅིག་བྱས་པ་ཡིན་ན་དེ་ནས་ཕ་མ་ཡང་དངོས་གནས་ཀྱི་དེ་ནས་གར་པར་ཨོ་ཡ་འདྲེན་འགྲོ་བ་དེ་འདྲ་ལོ་རྒྱུས་ཡོད། དེ་འདྲ་ཐམས་ཅད་ཀྱི་སེམས་ལ་དེ་འདྲ་བཞག་ད་དེ་རིང་ཁྱེད་རང་ཚོ་འདིར་ཆོས་ཞུ་ར་སྙིང་གཏམ་གསུམ་བྱེད་པ་ཅི་བཤད་བཏང་རྒྱུ་ཟེར་ཅང་མི་འདུག་བཤད་བཤད་ས་ཡང་མི་འདུག་ད་བཤད་བཤད་རྒྱུ་ཡང་ཅང་མི་འདུག་ད་ཁྱེད་རང་ཚོ་ཏོག་ཙམ་བསླབ་བྱ་དགོས། དེ་བསླབ་བྱ་ཚོ་སེམས་ལ་ཡག་པོ་བཞག་ན་ཨོ་ད་དངོས་གནས་ཀྱི་རང་ཡང་ཆོས་ཅིག་སྒྲུབ། བུ་ཕྲུག་ཚོ་ཡིན་ན་ཅིག་ཆོས་ཕྱོགས་ལ་བཞག་ཨོ་ཡ། དེ་སྔ་མ་ཕ་མ་རྒན་གོག་ཚོ་ཡིན་ན་དངོས་གནས་བླ་མ་ལ་དད་པ་གང་འདྲ། ཨོ་ཡ། ཆོས་ག་འདྲས་སྒྲུབ་དགོས་འདུག་དངོས་གནས་ལས་དགེ་སྡིག་ལ་སོགས་པ་ག་འདྲས་ཅིག་འཛེམ་པ། ད་ང་རང་ཚོ་ཡང་དེའི་གི་དེ་ནས་བུ་ཕྲུག་དང་ཚབ་ཞུགས་དང་ང་རང་ཚོ་དེ་བརྒྱུད་པ་ཡིན། ད་དེ་ཚོར་ཏོག་བསམ་བློ་བཏང་ནས་བྱས་པ་ཡིན་ན་དེ་ང་རང་ཚོ་ཅུང་མ་ཅིག་ཆོས་ཞུས་པའི་གི་དོན་དག་བྱུང་བ་རེད། ཨོ་ཡ། དེ་ཐམས་ཅད་ཀྱིས་དེ་འདྲ་བསམ་བློ་བཏང་ནས་ད་དེ་ད་དེ་རིང་ང་རང་ཚོ་བཤད་རྒྱུ་གི་ཆོས་དེ་གང་རེད་ཟེར་ན། ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་དེ་སྙིང་གཏམ་30་པ་ཟེར་དེ་རེད། དེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཟེར་མཁན་དེ་ག་འདྲ་ཅིག་རེད་ཟེར་ན། ད་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཟེར་མཁན་དེ་ད་ཅིག་དངོས་གནས་ཀྱི་འདི་འདྲ་རེད་འདི་འདྲ་རེད་ཟེར་བཤད་རྒྱུ་འདྲ་པོ་ཅིག་མེད་མཁན་འདྲ་པོ་ཅིག་རེད། དཔེ་མི་གི་བསམ་གྱིས་མི་ཁྱབ་པ་ལ་སངས་རྒྱས་ཀྱི་སྤྲུལ་པ་དངོས་སུ་འཇིག་རྟེན་གྱི་ཁམས་སུ་བྱོན་པ། འོ་ལུམ་བི་ནི་ལ་སངས་རྒྱས་བཅོམ་ལྡན་འདས་དེ་ནས་སྐུ་བལྟམས་པ་ནང་བཞིན་ཅིག་གི་བོད་གངས་ཅན་གྱི་ལྗོངས་ལ་སངས་རྒྱས་བཅོམ་ལྡན་འདས་དང་མི་གཉིས་པའི་གི་དེ་ནས་སྐྱེས་ཆེན་དམ་པ་ཅིག་འཁྲུངས་པ་རེད། ཐུབ་པའི་བསྟན་ལ་ཐུབ་པའི་མཛད་པ་ཅན་གསུངས་འདུག་དང་གཏེར་བདག་གླིང་པ་གི་ཨོ་ད་ཐུབ་དབང་གཉིས་པ་གསུངས་འདུག་ཐུབ་པའི་བསྟན་ལ་ཐུབ་པའི་མཛད་པ་ཅན་ཐུབ་དབང་གཉིས་པ་དེ་ནས་ག་རེ་པ་རྒྱལ་བ་ཀློང་ཆེན་རབ་འབྱམས་ཡིན་ཟེར་གཏེར་བདག་གླིང་པ་གི་དང་པོ་ང་ཚོ་འདོན་ཡིན་པ། ད་དངོས་གནས་དེ་ང་དཔེ་དེ་དུས་གང་ཡང་མིག་ཆུ་ཞིག་ཤོར་འགྲོ་ཅིག་བྱས་སོང་། ཐུབ་པའི་བསྟན་ལ་ཐུབ་པའི་མཛད་པ་བྱེད་མཁན་སངས་རྒྱས་ནི་དངོས་གནས་ཀྱི་བོད་གངས་ཅན་ལྗོངས་ལ་དེ་ཀློང་ཆེན་རབ་འབྱམས་རེད། ཨོ་དེ་ཡིན་དུས་གང་ལ་ཐུབ་པ་གཉིས་པ་ཡིན་ལ་ཐུབ་དབང་གཉིས་པ། ཨོ་ཡ། དེ་འདྲ་ཡིན་དུས་གང་དེ་ཚོ་ཐམས་ཅད་ང་རང་ཚོ་མེས་པོ་དང་ང་རང་ཚོ་གི་བོད་དང་སྤྱིར་ང་ཚོ་བོད་དང་དེ་ནང་ནས་ལྷག་པར་དུ་རྙིང་མ་པ་རྣམས་ཀྱི་གི་ཆོས་སྐལ་དུ་འདི་འདྲ་ཐོབ་ཡོང་དུས་གང་ལ་དངོས་གནས་དེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་དེ་སུ་རེད། ཀུན་མཁྱེན་གླང་ཆེན་གྱི་རྣམ་ཐར་དེ་ག་འདྲ་རེད། ཀུན་མཁྱེན་གླང་ཆེན་རབ་འབྱམས་ཀྱི་ཆོས་ཀྱི་མཛད་དེ་ག་འདྲ་རེད། ཨོ་ཡ་དེ་འདྲ་དེ་གཅིག་པོ་ང་རང་ཐམས་ཅད་གོ་དགོས་རེད་མ་གཏོགས་ཀྱི་རྙིང་མ་ཡིན་ཟེར་ཏེ་ཀུན་མཁྱེན་ཆེན་པོ་གོ་མ་མྱོང་བ་དང་། ཨོ་ཡ་རྙིང་མ་ཡིན་ཟེར་དུས་སྒང་ལ་དེ་ནས་ཅིག་གི་མཛུབ་སྟོན་ཙམ་ཅིག་གོ་མ་མྱོང་ན། བླ་མ་གྲྭ་པ་ཚོ་ད་ཞབས་འདྲེན་ཞབས་ནག་རེད་དེ། འཇིག་རྟེན་པ་ཡིན་ན་ཡང་ཏོག་ཙམ་སྐྱོ་བོ་འདྲ་བོ་ཅིག་རེད། ད་འདི་སྐྱོ་བོ་དེ་འཇིག་རྟེན་པ་ལ་སྐྱོ་བོ་དང་ང་རང་ཚོ་བླ་མ་ཚོ་ལ་སྐྱོ་བོ་རེད། མཁན་པོ་ཚོ་སྐྱོ་བོ་རེད། སྤྲུལ་སྐུ་ཚོ་སྐྱོ་བོ་རེད། དེ་འདྲ་གོ་བརྡ་སྤྲད་མ་ཐུབ་ནས་དེང་སང་ནང་ཆོས་ངོ་སྤྲོད་ནས་ནང་ཆོས་ངོ་སྤྲོད་དེ་ཅི་བྱེད་དགོས་རེད། ཨོ་ཡ་དེ་ཚོ་ཅིག་བྱེད་མཁན་ནི་མི་ཐམས་ཅད་ཀྱི་དངོས་གནས་སྤྲོས་པ་ཀྱི་ཨ་ཙི་འདི་འདྲ་ཅིག་དང་ཀུན་མཁྱེན་ཆེན་པོ་ཟེར་མཁན་འདི་འདྲ་ཅིག་རེད་འདུག་ཆོས་ཟེར་མཁན་འདི་འདྲ་གི་རྩ་ཆེན་པོ་ཅིག་རེད་འདུག་ཨ་ཙི་ང་ཚོས་ཧ་གོ་ན། དེ་ནས་དེ་ལས་ཆོས་དེ་ལ་ཧ་གོ་ན་དེ་སྤྲོས་པ་སྐྱེ་གི་རེད། སྤྲོས་པ་དེ་སྐྱེས་སོང་དེ་ནས་ཆོས་དེ་ཐོབ་འདོད་དང་ཆོས་དེ་སྒྲུབ་འདོད་ཀྱི་བློ་ཤར་གི་རེད། དེ་ཡིན་དུས་སྒང་ལ་དེ་ཚོ་དཔེ་མེད་ཀྱི་དེ་ནས་ང་རང་ཚོ་དེ་སྤྲུལ་སྐུ་དང་མཁན་པོ་ཚོ་ཁྱེད་རྣམ་པ་ཐམས་ཅད་གཟབ་གཟབ་གནང་རོགས་གྱིས། འདི་ཚོ་ཁ་གསང་སེ་ཀྱང་ནམ་མི་དགོས་པའི་སྐད་ཆ་ཙ་རེ་ཙུ་རེ་མང་མ་བཤད་ནས་ཀུན་མཁྱེན་ཆེན་པོ་གི་རྣམ་ཐར་དང་དེ་ཚོ་ཐམས་ཅད་དངོས་གནས་ཀྱི་ཀུན་མཁྱེན་ཆེན་པོ་གི་མཚན་དེ་ཨམ་ཅོག་ལ་ཐོས་པ་ཙམ་གྱིས་ཀྱང་དངོས་གནས་ཀྱི་ཐར་པའི་གི་དེ་ནས་ས་བོན་རྒྱུད་ལ་བཞག་པ་དེ་འདྲ་ཡིན་དུས་གང་ལྟར་ངས་ལབ་རྒྱུ་མ་རེད། དཔལ་སྤྲུལ་རིན་པོ་ཆེ་ཚོ་དང་གཏེར་བདག་གླིང་པ་ཚོ་གི་ག་ཚོད་འདི་ན་ཁྱེད་ཚོ་བསམ་བློ་བཏང་གི་བཏང་གི་ལོག་པ་ཀྱི་རེད་བ། དེ་ཡིན་དུས་གང་དེ་ན་ག་འདྲ་གསུངས་བཞག་འདུག་ཨོ་ད་དེ་འདྲའི་གི་དེ་ནས་རྩ་ཆེན་པོ་ཅིག་རེད། དེ་ནས་ད་ཀུན་མཁྱེན་ཀློང་ཆེན་རབ་འབྱམས་ད་འདི་ང་རང་ཚོ་སྤྱིར་བཏང་གི་ད་དཔེ་ཆ་ཤེས་ཤེས་འདྲ་བོ་བྱས་ན་ད་ཆོས་ཟེར་བྱ་ཡོད་རེད་བ། དེ་དཔེ་ཆ་ཤེས་ཡིན་ན་དེ་ནི་བཀའ་ཐམས་ཅད་ཕུན་སུམ་ཚོགས་པའི་ལྔ་ཡི་སྒོ་ནས་བསྟན་བཅོས་ཐམས་ཅད་རྩིས་འགོ་ཡན་ལག་ལྔ་ཡི་སྒོ་ནས་བཤད་དགོས་རེད། འོ་ཡ་དེ་བསྟན་བཅོས་ཐམས་ཅད་རྩིས་འགོ་ཡན་མཛད་པ་པོ་སུ་ཡོད་དོ། ཕྱོགས་གང་སུ་དུ་དབུས་ནས་ཞབས་སུ་ལུང་གང་ནས་བཏུས། དགོས་ཆེད་ཅི་ཞིག་ཡོད་ཟེར། ད་ང་རང་ཚོ་ད་འདི་ནམ་རྒྱུན་གྱི་བླ་མ་སྤྲུལ་སྐུ་ཐམས་ཅད་ཀྱི་ནམ་ནས་ཁ་དོག་གི་མ་ཎི་ཁོ་ལ་ཐོག་གི་འཁོར་ལོ་ཅིག་གི་ནང་བཞིན་རྟག་པར་བཤད་ཡོད་རེད། ད་དེ་འདྲ་འདྲ་ཅིག་བྱས་ནས་ཡ་ད་འདི་མཛད་པ་པོ་སུ་རེད་ཟེར་ན་ཀུན་མཁྱེན་ཀློང་ཆེན་རབ་འབྱམས་རེད། ཀུན་མཁྱེན་ཀློང་ཆེན་རབ་འབྱམས་དེ་དེ་ནས་ག་དུས་འཁྲུངས་པ་རེད་ཟེར་བ་དུས་ད་ང་རང་ཚོ་ད་ལྟའི་གི་ལོ་ནས་ཡར་བྱས་ན་ད་ལོ་700་ཙམ་ཅིག་འགྲོ་གི་ཡོད་རེད། དུས་རབས་ལྔ་པ་འདྲ་བོ་ཅིག་ལ་གང་ཟེར་རབ་15་པ་ཙམ་ཡིན་ཟེར་བ། ད་དེ་འདྲ་ཅིག་ལ་དེ་ནས་ཀུན་མཁྱེན་ཆེན་པོ་འཁྲུངས་པ་རེད། དེ་དེ་འཁྲུངས་ས་ད་ག་བ་ཟེར་ན་དེ་ནས་དབུས་ལ་འཁྲུངས་པ་རེད། དབུས་གཙང་ལ། ཨོ་ཡ་དེ་ནས་དེ་ཡར་འཁྲུངས་དུས་གང་ལྟར་ཡབ་དེ་གང་རེད་ཟེར་ན་བསྟན་པ་འཁྲུངས་ཟེར། ཡུམ་ནི་དེ་ནས་ཁོ་རང་འབྲོག་བཟའ་བསོད་ནམས་རྒྱན་ཟེར་མཁན་དེའི་ཡབ་ཡུམ་གཉིས་ལ་འགྲོ། ད་དེ་ཚོ་ཐམས་ཅད་རིགས་རྒྱུད་མཆོག་ཏུ་ནས་དག་པ། དེ་ནས་ཡབ་ཡང་དེ་ནས་དངོས་གནས་ཀྱི་སྔགས་ཀྱི་རྣལ་འབྱོར་པ། ཨོ་ད་དེ་འདྲའི་ཅིག་ལ་དེ་ནས་འཁྲུངས་པ་རེད། ད་དེ་ཚོ་རྒྱས་པ་རྒྱས་པ་བཤད་ན་ད་ངས་ཅང་བློ་ལ་འགྲོ་གི་ཡིན་མི་འདུག་ད་ཁྱེད་རང་ཚོ་ལྟ་གི་ཡིན་ན་བླ་བླ་ཆོས་འབྲུག་གི་དེ་ནས་དེ་འདྲ་པར་གང་ཟེར་ཀུན་མཁྱེན་ཆེན་པོའི་གི་རྣམ་ཐར། ཨོ་ཡ་དེ་ནས་དེ་ནང་བཞིན་ཅིག་གི་སྙིང་ཐིག་ཁོ་རང་ནང་ལ་སྙིང་ཐིག་ཡ་བཞི་ནང་ལ་ཡང་དེ་ནས་ཀུན་མཁྱེན་ཆེན་པོ་དེ་ཁོ་རང་གཅིག་པུ་མ་ཡིན་པའི་གི་དེ་ནས་ཞང་སྟོན་ཆེན་པོ་ནས་ཟེར་བར་དུ་དེ་ནས་ཀུན་མཁྱེན་ཆེན་པོ་ཁོ་རང་གི་བར་དུ་དེ་རྣམ་ཐར་ཡོད་རེད། ཁོ་རང་གི་རྣམ་ཐར་ཏོག་ཙམ་རྒྱས། གཞན་དག་ཐམས་ཅད་དེ་རྣམ་ཐར་ནང་ལྡན་མ་10་15་20་ཨོ་ཡ་ད་དེ་འདྲ་རེ་བྱས་ནས་དེ་རྣམ་ཐར་པོ་ཆེ་ཐག་ཆོད་ཅིག་ང་རང་ཚོ་ཡོད་རེད། དེ་ཚོ་ནང་མཇལ་མཁན་ཡིན་ན་ཁྱེད་རང་ཚོ་ཡིན་ན་དེ་ནང་ལ་ཡོད་རེད། དེ་ནང་བཞིན་ཅིག་གི་ད་ཀུན་མཁྱེན་ཆེན་པོ་རྣམ་ཐར་ད་ལྟ་ཁོང་གི་རྣམ་ཐར་ད་རྣམ་ཐར་རྒྱས་བསྡུས་མང་པོ་ཡོད་རེད། དེ་ཀུན་མཁྱེན་ཆེན་པོ་གི་རྣམ་ཐར་དེ་ཡག་པོ་ཅིག་བསྡུས་ནས་ཅིག་ཕར་ང་རང་ཚོ་ཡིན་ན་ཡ་བཞི་ནང་དང་དེ་ཚོ་ནང་ལ་དང་ཨོ་འདམ་དུ་སང་དུ་རྣམ་ཐར་འབྲི་མཁན་ཚོ་ཕ་གི་ལ་སྐད་ཆ་དྲིས་ཚུར་འདྲི་གི་ཡིན་ན་ད་པོ་ཏི་ཆེན་པོ་འདི་ག་ཚོད་ཆགས་ས་རེད། ངས་ཀུན་མཁྱེན་ཆེན་པོ་ད་ང་ཚོ་བླ་མ་ཚོ་རྣམ་ཐར་འབྲི་རྒྱུ་མེད་ར་བ་ཡིན་ན་ཅི་ཤེས། འབྲི་རྒྱུ་རག་ནས་ཅིག་ཞེ་བོ་ཅིག་ད་དེང་རབས་ཀྱི་ཅིག་ལོ་རྒྱུས་ཡིན་ན་མི་རེ་རེ་ཁ་ལ་བྲིས་ནས་ཅིག་ད་དེ་ཚོ་ལ་ཅིག་དག་པོ་གང་ཚོད་ཡོད་མི་དག་གང་ཡོད་ཅིག་ཅེས་ཡང་ང་འདྲ་བོ་དེ་འདྲ་ཙར་ཙུར་མང་པོ་ཡོད་ཀྱི་རེད། ད་དེ་ཚོ་ཐམས་ཅད་ཚུར་རུག་རུག་བྱས་ནས་འབྲི་རྒྱུ་དེ་ད་ཅིག་བདག་བསྟོད་གཞན་ལ་སྨོད་པ་དང་ཟེར་མཁན་འདྲ་བོ་ཅིག་བསྟོད་པ་འདྲ་གང་ཚོད་ཡོད་ཐམས་ཅད་ཚུར་རུག་དེ་མི་འདྲ་བོ་གི་ད་ཅིག་ཕར་ཅིག་ད་དེ་ཚོ་ཅིག་ཅིག་དེ་ཚོ་ཅིག་ཆེ་ཆེ་བོ་ཆེ་བོ་ཨེ་ཡིན་བསམ་སོང་། ངས་ནི་དམ་པ་གོང་མ་རྣམས་ཀྱི་གི་ཡང་དག་པ་ཁུངས་དང་ལྡན་པའི་གི་རྣམ་ཐར་ཅིག་མེད་པ་ལ། ཡང་ན་ནི་ཁོང་རང་རང་རྣམ་ཡིན་དགོས་རེད། ཡང་ན་ཁོང་རང་སློབ་མ་ཡང་དག་པ་ཅིག་མཛད་པ་ཅིག་དགོས་རེད། ད་འདི་ཡར་དེ་ཨིན་ཊར་བིའུ་རེ་དེ་མ་གི་ཡིན་པ་རེ་རེ་དྲིས་ནས་དེ་འདྲ་ཅིག་ག་ཅིག་ད་མ་གཞི་ང་སྡུག་ཅག་ཁ་ཚོགས་མ་ས་རེད། སྐད་ཆ་འདྲ་མིན་མང་པོ་བཤད་ནས་མང་པོ་ཅིག་དགོངས་པ་འཁྲུག་འགྲོ་རྒྱུ་རེད། ད་དེང་སང་མི་མང་པོ་ཅིག་དེ་དེ་ཞེ་པོ་ཞེ་པོ་ཅིག་ཆོས་ཆེན་པོ་ཅིག་ཨ་ཡོད་དེ་ཅི་ཤེས། ད་ཡིན་ན་ཡང་ཆོས་མེད་རེད་ཟེར་ན་ཡང་ཁ་ཤས་ཁ་ཤས་རྒྱུད་ལ་ཐར་པའི་གི་ས་བོན་འདྲ་ཐེབས། དངོས་གནས་ཀྱི་བླ་མའི་ཡོན་ཏན་འདྲ་ན་ཡག་ད་ཡག་པོ་རེད་བ། ད་དེང་སང་ཐམས་ཅད་དེ་འདྲ་བྱེད་ཀྱི་ཡོད་ས་རེད། ད་ཅིག་དེ་འདྲ་ཅིག་ཅི་ཡིན་ཅིག་གང་ཡིན་ཅི་ཡིན་དེ་ཡིན། ད་དེ་ནང་བཞིན་ཅིག་དེ་འདྲ་བྱེད་མི་དགོས། དཔེར་ན་ཀུན་མཁྱེན་ཀློང་ཆེན་རབ་འབྱམས་འབྲི་གི་ཡིན། དེ་ནས་རྣམ་ཐར་ཅིག་འབྲི་གི་ཡིན་ན་ཡ་བཞི་དང་མཛུབ་སྟོན་ནང་ལ་ཡར་ལྟ་མར་ལྟ་ཅིག་ཅིག་དངོས་གནས་ཅིག་འབྲི་གི་ཡིན་ན་ཧ་ལས་པ་ཞིག་གི་རྣམ་ཐར་ཡག་པོ་ཅིག་ཆགས་འོང་རྒྱུ་རེད། ད་གཞི་རྩ་ནས་ད་འདྲ་རྣམ་ཐར་ཁོ་རང་ཡོད། ད་དེ་འདྲ་ད་དེ་འདྲ་ཅིག་ཞེ་པོ་ཅིག་མང་པོ་རྒྱ་ཆེ་བོ་ཅིག་དེ་ནས་ད་དེང་སང་འགྲིག་ཐུབ་མཁན་ཅིག་ཡོད་ཀྱི་མ་རེད་ལ། ཨོ་དེ་ད་དཔེར་ན་ད་ད་ལྟ་གི་རྣམ་ཐར་ཡག་ཟེར་ན་ད་བླ་མ་ཆོས་འབྲུག་གི་རྣམ་ཐར་ཚོ་ནང་ལྟ་གི་ཡིན་ན་འཁྲུངས་ས་ག་བ་འཁྲུངས་རེད། ག་འདྲ་ཅིག་མཛད་པ་ག་འདྲ་རེད་ཟེར་འདི་འདྲ་འདུག་བ། དེ་ཡིན་དུས་གང་ལྟར། སྐད་ཆ་དེ་ད་མདོར་བསྡུས་འདྲ་བོ་བཤད་ན་ང་རང་ཚོ་ཀུན་མཁྱེན་ཆེན་པོ་འཁྲུངས་ས་དེ་དེ་འདྲ་འཁྲུངས་པ་རེད། དེ་འཁྲུངས་དུས་མ་འཁྲུངས་དུས་གང་ལ་དངོས་གནས་ཀྱི་དེ་ནས་ལྟས་བསམ་གྱིས་མི་ཁྱབ་པ། ཨོ་ཡ་དེ་ནས་ནམ་མཁའ་འཇའ་ཚོན་གྱིས་ཁྱབ་པ་དང་དེ་ནས་ས་གཞི་དེ་ནས་དྲི་བསུང་གིས་འཐུལ་བ་ལ་སོགས་པའི་གི་དེ་འདྲ་ལྟས་བཟང་པོ་བྱུང་བ་རེད། དེ་འཁྲུངས་འོང་དུས་གང་ལ་ཡང་དེ་ནས་ཡུམ་ལ་དེ་ནས་འཁྲུངས་འོང་དུས་གང་ལ་ལྟས་བཟང་པོ་དེ་འདྲ་བྱུང་བ་མི་ཚད་ཅིག་འཁྲུངས་ཚར་ནས་དེ་ནས་ད་ང་རང་ཚོ་ད་བོད་དུ་སྙིང་རྗེ་ད་ང་རང་ཚོ་རྒྱ་གར་འདྲ་བོ་ཡིན་ན་དེང་སང་ཡིན་ན་ཅིག་སྤུ་གུ་སྐྱེས་ནས་ཟླ་བ་3་རེས་བྱེད་པར་ས་ཨ་མ། རྩ་ནས་མ་བྱུང་ན་དེ་ནས་ཀ་ར་པ་ར། ཉི་མ་20་རྩ་གྲངས་རེ་རེས་མ་བྱས་ན་ཨ་མ་གི་གཟུགས་པོ་འཁྲུག་ནས་ཡག་པོ་མེད། ད་ང་རང་ཚོ་ཨོམ་ལོ་ཁམས་པ་ཚོ་བསམ་བློ་བཏང་ན་ཕྲུ་གུ་སྐྱེས་སྤང་ལ་དེ་རིང་འདུར་རྒྱ་ཨམ་ཕྲག་ད་ཤར་ཤོལ་བྱས་ཨམ་ཕྲག་ད་ཁྱེད་རང་ད་ཨ་མ་བདེ་ལོང་མེད་ཕྲུ་གུ་བདེ་ལོང་མེད་རེད། ཨོམ་ལོ་རང་ཚོ་དེ་རེད་རླུང་ཆུ་ཆུ་སར་ཕྲུ་གུ་སྐྱེས་སོང་ཟེར། ཤིང་ཐག་ས་ལ་དེ་གྲོང་པ་ལ་ཕྲུ་གུ་སྐྱེས་སོང་ད་དེ་ན་ཅི་སྟོབས་རྗེ་ཨོ་མ་སྙིང་རྗེ་ད་རུང་དེ་བུ་མོ་རྒྱ་ཧྲང་པོ་དཔེ་མི་གི་ཧྲ་བོ་འདུག་མ་གཏོགས་ད་དེ་འདྲ་ཅན་འདང་སང་བསམ་བློ་འདང་སང་བུ་མོ་གི་མཐུན་རྐྱེན་བསམ་ད་སྔར་ཉི་མ་འོ་ཡི་མི་ཡི་མི་སུ་ད་ཤི་ཚར་འདི་འདི་འབྱོར་མི་འདུག་ད་དེ་འདྲ་རེད། དེ་ཡིན་དུས་གང་དེ་འདྲ་སྐྱོ་བོ་རེད། དེ་ང་རང་ཚོ་གི་ལུང་པ་ཁོ་རང་ཡིན་ན་སྐྱོ་བོ་དེ་འདྲ་ཅིག་རེད། དེ་དེ་དུས་གང་ལ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་མ་ཡུམ་དེ་དེ་འདྲ་བོ་ཡིན་ས་རེད་བ་ཅེ། བཞུགས་ད་ལོག་ཅེ་བ་ཟེར་སྲས་འཁྲུངས་ནས་དེ་ནི་ད་ཧབ་ཏ་གཅིག་གཉིས་ཀྱི་མ་མི་འགྲོ་གང་ལ་ཨ་མ་ཞིང་ལ་ཡུར་མ་ཡུར་ག་སོང་འདུག་ཀུན་མཁྱེན་ཀློང་ཆེན་དེ་ཨ་མ་ཁྱོད་ཡུར་མ་ཡུར་ད་ཁྱོད་ཡུར་སྤུ་གུ་དེ་མ་གི་ནས་ང་རང་ཚོ་ཤིང་གི་དེ་ནས་འོ་གྲིབ་ཚ་འོ་ལ་ཤ་ཁོང་ཡུར་མ་ཡུར་དེ་དེ་ཡུར་མ་ཡུར་ད་སྙིང་རྗེ་ལས་ཀ་དཔེ་མི་གི་བྲེལ་བོ་ད་ད་དེ་འདྲ་གི་དེ་བདེ་ལོང་མེད་ཡིན་དུས་གང་ལ་དེ་ནས་སྤུ་གུ་དེ་ལུས་ནང་ཕེབས་ས་འདུག་ཁོང་མར་ཕེབས་འོང་དུས་གང་ལ། ནང་དེ་ནང་སླེབས་ཚར་དུས་ཨ་ཁ་ངའི་སྤུ་གུ་ལྷག་སོང་དུས་ད་དཔེ་བསགས་འདུག་ས་དེ་ལམ་སང་མོ་ཨ་མ་དེ་ནས་སྤུ་གུ་དེ་ནས་ལེན་ག་འགྲོ་གི་ས་མར་ཅིག་ཕེབས་འོང་དུས་གང་ལ་མཛོད་ཁང་ནང་ནས་དེ་ནས་སྐོར་དཔེ་བུ་སྐྱེ་དམན་དཔེ་མི་གི་གཟུགས་པོ་རིང་པོ་ཅིག་ལག་པ་ལ་དེ་ནས་གྲི་ཅིག་ཁུར་ནས་སྲས་དེ་པང་ལ་དེ་ཨ་མ་དེ་ལ་དབུ་ལ་རྒྱག་འཕྲོ་བྱས་འདུག་འོ་ཡ་ཁྱོད་དེ་ནས་དཔེ་མི་གི་འདི་འདྲ་ལྟོས་དང་དེ་ནས་སངས་རྒྱས་ཀྱི་བྱང་ཆུབ་སེམས་དཔའི་སངས་རྒྱས་ཀྱི་སྤྲུལ་བ་འདི་ལྟ་བུ་ལ་ཁྱོད་ཀྱིས་བརྙས་བཅོས་བྱས་ནས་ཟེར་ནས་དབུ་ལ་རྒྱག་འཕྲོ་བྱས་ནས་སྤུ་གུ་ཁོ་རང་ཨ་མ་གི་མ་གི་ལུས་ཨེ་ཀ་ཙེ་དེ་དངོས་སུ་ཕེབས་ནས། ཀློང་ཆེན་རབ་འབྱམས་ཡར་གདན་ཞུས་ནས་ནང་དེ་འདྲ་གི་དེ་ནི་སྐོར་དཔེར་མ་དང་བུ་བཞིན་དུ་ཨེ་ཀ་ཛ་འདི་ཚོ་ལུས་དང་གྲིབ་མ་བཞིན་དུ་འབྲལ་བ་མེད་པ་དེ་འདྲ་བྱུང་བའི་ལོ་རྒྱུས་འདུག་བ། རྣམ་ཐར་ནང་དངོས་གནས་ཀྱི་ཡིན་དང་ཡིན་མིན་དང་མིན་སྐད་ཆ་བྱ་བ་མ་དེ་འདུག་གང་ཨེ་ཀ་ཛ་འདི་ཚོ་གི་སྐོར་འོ་མ་ལུག་ཀུན་མཁྱེན་ཆེན་པོ་ཚོ་ལ་ངོ་ཡ་དེ་ནི་བདག་བཟུང་མཛད། ཨོ་དེ་འདྲ་ཅན་ཆུང་དུས་དེ་འདྲ་ཡ་བྱུང་། དེ་ནི་དེའི་རྗེས་ནས་དེ་དགུང་ལོ་ཡ་ཅུང་ཟད་ཡར་ཆགས་དུས་དགུང་ལོ་6་7་ནས་ཟེར་དེ་ནི་ཅིག་ཡི་གེ་བསླབ་རྒྱུ་ལ་སོགས་པ་དང་། དེ་འདྲ་ལ་དཀའ་ཚེགས་མེད་པ་དང་སངས་རྒྱས་ཀྱི་སྤྲུལ་བ་ཡིན་དུས་གང་ལ་ཐོགས་མེད་དུ་མཁྱེན། དེ་ནས་ཕར་བསམ་ཡས་ལ་ཕེབས། བསམ་ཡས་ལ་དེ་དུས་གང་ལ་བསམ་ཡས་ང་དང་དང་ནང་བཞིན་མ་དཔེ་མི་གི་དེ་ནས་དངོས་གནས་ཀྱི་དེ་ནས་བཤད་སྒྲུབ་ཀྱི་བསྟན་པ་རྒྱ་ཆེན་པོ་དེ་འདྲ་ཡོད་དུས་དེ་དུ་རུ་ཕེབས་ནས་ལོ་མང་པོ་གི་བར་དུ་ཕྱག་དཔེ་གཟིགས། ཕྱག་དཔེ་གཟིགས་འོང་དུས་གང་ལ་དངོས་གནས་ཀྱི་ང་རང་ཚོ་གི་དེ་ནས་གར་པར་ལོ་བརྒྱད་དང་ཟླ་བརྒྱད་མ་ཁོང་ཞག་བརྒྱད་དང་དེ་འདྲ་གི་དེ་ནས་གར་པར་ཨོ་ཡ་དེ་འདྲ་གི་དེ་ནས་སྐད་ཆ་བོ་སྐྱེ་ན་མཚན་ཡང་དེ་ནས་བསམ་ཡས་ལུང་ལུང་པ་ཟེར་གི་ནས་མཁས་པ་ཆེན་པོ་བསམ་གྱིས་མི་ཁྱབ་པའི་མཚན་ཐོབ། དེའི་སྐབས་སུ་དེ་ནི་དཀའ་བ་དཔེ་མེད་མང་པོ་སྤྱད་ནས་དེ་ནི་བཞུགས་ས་ཡག་པོ་མེད་མཆོད་རྒྱུ་མེད་བཞུགས་ས་མེད་དུས་གང་ལ་ས་ཁུག་ཅིག་ལ་ང་དགེ་ཁུག་ཟེར། ས་ཁུག་ཕུག་པ་རེད་མི་འདུག་ང་ཚོ་ད་ཕུག་པ་ཡིན་ནའང་དགེ་ཁུག་ཟེར་དུས་གང་དེ་འདྲ་ཟེར་ཁྱི་ཉལ་ས་དེ་རེད་འོང་ང་། ཨོ་ཡ་ང་ཚོ་འདི་ནི་དགོན་པ་ཕ་གི་རྒྱབ་དེ་ལ་དེ་ན་ང་རང་ཚོ་རིན་ཆེན་བསམ་འཕེལ་ཁང་པ་ཚོ་དེར་བྲག་དེ་ཨོ་དེ་འདྲ་ཟེར་དགེ་ཁུག་ཟེར་གི་ན་དེ་འདྲ་ཅིག་ལ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་ཕྱག་དཔེ་ཟེར་ནས་དེ་འདྲ་བཞུགས། ཨོ་ཡ་དེ་ནས་མཚན་ལ་དེ་ནི་གར་པར་གར་གནམ་རྒྱུད་ཀྱི་ཡར་ལ་ནམ་ས་ཟེར་མཁན་འདྲ་བོ། ཨོ་ཡ་ས་ལ་གཏིང་རྒྱུ་ཟེར་མཁན་དེ་གཉིས་མེད་པ་དེ་ནི་སྒེའུ་བླ་མ་ཟེར་དེ་ནི་ང་རང་ཚོ་གི་སྟག་རྩེ་དེ་འདྲ་འོ་ད་འོ་ལོ་རུ་ང་ཚོ་སྟག་རྩེ་ཟེར་སྟག་རྩེ་དེ་འདྲ་ནང་ནས་དེ་དེ་ནང་ལ་ཡ་གཟིམ་ནས་ཨོ་ཡ་མར་ལ་གདན་དང་ཡར་ལ་གོ་ལོག་དེ་འདྲ་ཟེར་ཡང་སྟག་རྩེ་གི་ཟི་ལིང་མི་བེག་ཡིན་འགྲོ་ཟེར་ཟི་ལིང་བེག་ཅན་ཡིན་ས་མ་རེད། ཟི་ལིང་བེག་བྱ་སྤུ་གི་ཞིག་ཡོད་དེ་དྲོན་པོ་དང་དཔེ་མི་ཡང་མོ་དང་ཞི་བ་རེད། དེ་འདྲ་མ་རེད་དེ་དེའི་དུས་སུ་དེ་འདྲ་ཅིག་ནས་དཀའ་བ་སྤྱད། ཨོ་དེ་ནས་མཆོད་རྒྱུ་མེད་ནས་དཔེ་མི་གི་དཀའ་བ་མང་པོ་ཅིག་ད་དེ་འདྲའི་གི་དཀའ་བ་སྤྱད་གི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 ་ལོ་80་ཅིག་ད་ཁ་ཤས་ཅིག་གི་ནང་དེར་དེ་དངོས་གནས་ཀྱི་བསམ་གྱིས་མི་ཁྱབ་ཀྱི་མཁས་པ་ཅིག་བསམ་ཡས་ལུང་མང་བ་ཟེར་ཏེ་ཁོང་གསུང་ཚད་ཐམས་ཅད་ཐུགས་ཐོག་ལ་ཁ་ཉན་མ་གཏོགས་ཅིག་གི་མདོ་སྔགས་རིག་གནས་བཅས་པ་ཐམས་ཅད་ཐུགས་ཐོག་བྱོན་ནས་པར་དེ་འདྲ་གསུང་ཐུབ་མཁན་གྱི་མཁས་པ་ཆེན་པོ་ཅིག་དངོས་གནས་ཀྱི་དེ་འདྲ་ཆགས། ད་ཐམས་ཅད་ཀྱི་མཁས་པའི་གི་དངོས་གནས་མཁས་པ་རེད་ཟེར་རྒྱུ་དེ་ད་དེའི་སྐབས་སུ་ཡང་སྐད་ཆ་བཤད་རྒྱུ་དེར་ཁམས་པ་གི་ལར་གྲྭ་བ་ཚོ་གི་ཏོག་ཐུགས་སུན་བྱུང་ནས་ཁམས་པ་ཟེར་མཁན་དེ་ཡག་པོ་རང་ཡོད་ས་མི་འདུག་ད་ཀུན་མཁྱེན་ཆེན་པོ་ལ་ཅི་བྱས་ཁོ་ཀུན་མཁྱེན་ཆེན་པོ་དཔེ་ཐུགས་སུན་བྱུང་ནས་དེར་བར་སྐབས་ཅིག་བསམ་ཡས་ལ་བཞག་ནས་དེ་ཕེབས་སོང་འདུག་ཕེབས་དུས་སུ་གང་ལ་མོ་ཡ་ད་དེ་རྣམ་ཐར་དེ་ནང་ལ་གླང་ལ་ཆོས་དྲུག་གི་རྣམ་ཐར་ངས་དེ་དེ་གི་ཏོག་མདང་དགོང་དགོང་དག་པའི་ཆུ་ཚོད་9་པ་བར་དུ་ཨོ་རྒྱན་རིན་པོ་ཆེ་ངས་ལྟད་མོ་བལྟས་ནས་བར་དེ་སྤྲོ་སྤྲོ་བྱས་ཏེ་དེ་ནས་ཡར་སླེབས་ནས་ལམ་སང་ཉལ་དགོས་འདུག་དེ་རིང་ཞོགས་པ་ཏོག་ཙམ་ཞིག་བལྟས་ཡིན་ཏེ་ད་ཅི་ཞེ་པོ་ཅིག་བྲེལ་ཉན་གྱི་མི་འདྲ། ཕལ་ཆེར་དེ་དེ་ནས་ད་འདི་ཀུན་མཁྱེན་ཆེན་པོ་ཁོང་རང་རང་རྣམ་ནང་ལ་ཡིན་ས་ཡོད་གོ་ཕ་གི་ཡིན་ན་ན་ཡོད། དེ་དེ་ཡིན་དུས་དེ་ནི་ཁོང་དེ་ནས་ཕེབས་དུས་གང་ད་ཁོང་ཆོས་རྒྱུད་ཅིག་ག་མེད། ད་ཁོང་གི་ཅི་རུ་འཇམ་དཔལ་གཤིན་རྗེ་གཤེད་རེད། ད་འཇམ་དཔལ་གང་རེད། གཅིག་གིས་དེ་ནས་སྒྲུབ་པ་ཅིག་མཛད་དགོས་འདུག་འུ་ཐུག་དགོངས་ནས་ད་ད་རུང་ད་མཁས་པ་དེ་འདྲ་རེད་དེ་འགྲོ་དགོས་འདུག་ཟེར་ཕེབས་ནས་ས་ཆ་ཅིག་ལ་ཡར་ཕེབས་དུས་གང་ད་དེ་མིང་ཐམས་ཅད་ཡོད་ད་ངས་བརྗེད་འདུག་དེ་དེའི་གི་ས་ཆ་ཅིག་ལ་ཕེབས་ཏེ་ཁོང་སྒྲུབ་པ་མཛད་ཀྱི་ཡིན་ཟེར་དེ་ནས་ཡར་ཕེབས་འོང་དུས་གང་ལ། ལམ་ཁ་དེ་ལ་མི་གཅིག་འཕྲད་ནས། ཁྱོད་གང་ཡིན་ལབ་དེ་ང་འདི་འདྲ་འདི་འདྲ་ཡིན་ཟེར་ཁོང་གསུངས། དེ་ཁྱོད་ཅིག་ཆོ་ག་ཕྱག་ལེན་འདྲ་ཅིག་ཤེས་ཀྱི་ཡོད་པས་ཟེར་ད་དེ་ཀུན་མཁྱེན་ཆེན་པོ་ཆོ་ག་ཕྱག་ལེན་མི་ཤེས་ཅིག་གང་ཡོད་དེ། ད་ངས་ཅིག་ཐབས་ཆག་ཏུ་ཤེས་ཀྱི་ཡོད་ཟེར་ད་དེ་ད་ཆོས་བརྒྱུད་གཅིག་ག་ཡོད་ས་མ་དེ་དུས་ཟ་རྒྱུ་ཆོས་བརྒྱུད་གཅིག་ག་མེད་ཡིན་དུས་གང་ལ། དེ་ཁྱོད་ང་ས་ལ་འགྲོ་ན་ཅིག་ང་ལ་སྦྱིན་སྲེག་ཅིག་རྒྱག་དགོས་ཡོད་གང་ཡིན་ན་ཅིག་ཅིག་བྱེད་འོ་དེ་ཁྱོད་དེ་དེ་བྱེད་རོགས་བྱས་ན་ང་ལ་ཕན་ཐོགས་འོང་ས་རེད་ཟེར། དེ་ཀུན་མཁྱེན་ཆེན་པོ་གིས་ད་དངོས་གནས་ཀྱི་མཚམས་ལ་བསྡད་རྒྱུ་གི་དེ་གྲོགས་འགྲོ་གི་བྱས་ན་ཡ་ཡ་སོང་། དེ་དེའི་མི་བཟང་དེ་འོ་ཟེར་ལ་དེ་ནས་ཀུན་མཁྱེན་ཆེན་པོ་གི་ཞབས་བརྟན་ཅིག་མཛད། དེ་དེ་གི་འཕྲོ་ཚེར་ཆོས་ཚེ་ཅུང་ཟད་ཡོད་ཀྱི་དེ་རྣམས་དེ་བྲག་ཕུག་ཅིག་ཡར་ཕེབས། ཁོང་རང་གི་ད་ལྟ་ཕེབས་ས་དེ་བྲག་ཕུག་དེར་ཕེབས། དེ་ནས་སྒྲུབ་པ་དེ་ནས་ཀར་པར་འཇམ་དཔལ་གཤིན་རྗེ་གཤེད་ཡིན་ན་གང་འཇམ་དཔལ་ཅིག་གང་ཡིན་འཇམ་དཔལ་ཁྲོ་བོ་གང་ཅིག་དེ་ནས་ད་ལྟ་ཁྱེད་རྣམ་ཐར་ལྟོས་དང་ངས་ཡག་པོ་རང་དྲན་གྱི་མི་འདུག་དེ་སྒྲུབ་པ་མཛད་བཞུགས་དེ་དུས་གང་ལ། དེ་ནས་ ཉི་མ་གཅིག་ལྷོ་ལ་འདུག་ཅིག་ལྟ་དུས་སྒང་ལྷོ་ནས་སྤྲིན་དཀར་པོ་ཞིག་ནམ་མཁར་ཡར་སླེབས་འོང་དུས། དེར་ཅིག་དེ་འདྲ་ཅིག་བཏང་འོང་དུས་སྒང་ལ་དེ་ནས་བུད་མེད་ཤིན་ཏུ་མཛེས་པོ་ཅིག་ལོ་18་19་བྱས་དེ་གའི་བུད་མེད་མཛེས་པོ་རྟ་སྔོན་པོ། དེ་རྟ་སྔོན་པོ་དེ་ལ་དེ་ནས་ཁོར་གཡུ་སྒ་སྟེ་གཡུ་ཁྲབ་གཡུ་ཡི་གི་ཐུར་གཡུ་ཡི་སྒ་བྱས་དེ་གའི་དེ་ནས་སོན་དེ་འདྲ་ཅིག་ཐོག་དེའི་ཐོག་ལ་དེ་ནས་ཁོར་བུད་མེད་ཀྱི་ལོ་16་ཙམ་བྱས་དེ་གའི་ཤིན་ཏུ་ནས་དེ་ནས་ཁོར་རྣམ་པ་མཛེས་པ། ཨོ་ཡ་རྗེ་བཙུན་དེ་ནས་ཁོར་སྒྲོལ་མ་དེ་ནས། སྒྲོལ་ལྗང་ཞིག་ད་དེ་སྒྲོལ་ལྗང་ཡིན་པ་ཁོང་གིས་དགོངས་སོང་། དེ་ནས་ནམ་མཁའ་ལྡིང་ཡར་ཕེབས་འོང་དུས་དཔེ་ཀུན་མཁྱེན་ཆེན་པོ་དཔེ་མི་གི་དད་པ་ཞིག་སྐྱེས། ད་ཐེངས་དང་པོ་དེ་ནས་ཀུན་མཁྱེན་ཆེན་པོ་ལ་ལྷག་པའི་ལྷ་ཞལ་གཟིགས་དེ་ཡིན་ཟེར་བ་ཕལ་ཆེར། ད་དེ་ནས་ཅིག་ཐལ་མོ་སྦྱར་ཅིག་སྨོན་ལམ་བཏང་དེ་ལྟ་གོ་དེ་དེ་ནས་སྤྲིན་པ་དང་བཅས་ནས་སོ་ཚུར་ཀུན་མཁྱེན་ཆེན་པོ་ཁོ་རང་གི་མདུན་བར་དུ་ཕེབས་འདུག་དེ་ཕེབས་དུས་དེ་ཀུན་མཁྱེན་ཆེན་པོ་གི་ལམ་སང་དེ་ནས་དེ་རྗེ་བཙུན་སྒྲོལ་མའི་གི་དེ་ཞབས་ལ་ཐོད་པ་གཏུགས་ནས་སྨོན་ལམ་ཅིག་བཏང་འོང་དུས་སྒང་དེ་རྗེ་བཙུན་སྒྲོལ་མའི་གི་གསུང་བརྗོད་ནས་ཨོ་ད་ཁྱོད་རང་ད་རུང་མཁས་པ་དེ་ཆེན་པོ་རེད་དེ། ད་ད་རུང་ཁྱོད་རང་གི་ཚེ་རབས་ཀྱི་བླ་མ་དེ་དྲིན་མཆོག་པུ་མ་ར་ཛ་ཟེར་དེ་རེད། དེ་ཁྱོད་རང་བསྟེན་ནས་དེ་སྙིང་ཐིག་གི་ཆོས་དེ་དེར་ཉམས་ལེན་བྱེད་དགོས་འདུག་ཟེར་འདུག་དེ་དེ་མ་ཐག་ཏུ་དེ་དེ་མཚམས་ཁང་ནས་སུ་ལམ་སང་དེ་ནི་དེ་ལྟའི་བར་ཀུ་མ་ར་ཀུ་མ་ར་དེ་དུས་དཔེ་སྙིང་ཐིག་གི་བསྟན་པའི་གི་གནས་ཀྱི་བདག་པོ་ཡིན་ཟེར་མཚན་སྙན་པོ་ནམ་མཁའ་ནང་བཞིན་ཆེན་པོ་ཡོད་ས་རེད། དེ་དུ་རུ་ཕེབས། དེ་དུ་རུ་ཕེབས་དུས་སྒང་ལ་དེ་ཀུན་མཁྱེན་ཆེན་པོ་ཀུ་མ་ར་གི་ཞལ་ཟེར་དེ་ཀུ་མ་ར་རིན་པོ་ཆེ་དཔེ་ཐུགས་མཉེས་ནས་ཡ་ཡ་འགྲིག་གི་རེད་ཟེར་ལབ། ད་སང་ཉིན་དེ་ནས་ཆོས་ཞུ་རུ་དུས་སྒང་ལ། ད་དེ་དུས་གང་ཅི་ཡིན་ན་མ་ཤེས། ད་དེ་འདྲ་འོང་སྲིད་ས་མ་རེད་དེ། ཡིན་ན་ཡང་གཅིག་གདུལ་བྱ་འདུལ་བའི་ཐབས་དང་གསང་སྔགས་ཀྱི་དེ་དངོས་གནས་ཀྱི་རྟེན་འབྲེལ་ཡིན་གྱི་རེད་བ། ཡང་དག་རིན་པོ་ཆེ་གི་དུང་གུ་མཁྱེན་བརྩེ་རིན་པོ་ཆེ་སྐུ་མདུན་ལ་ཡབ་ཞུས་སོང་དུས་སྒང་ལ། གསང་ཡུམ་ཁོང་རང་གི་དེ་ནས་གང་གསང་ཡུམ་གྱི་གཡུ་བྱུ་རུ་ཐམས་ཅད་དེ་མ་འདྲ་ན་ཞག་ཕུལ་བཅུག་སོང་། དེ་འདྲ་དེ་འདྲ་གི་དགོས་པ་དེ་ཡིན་གྱི་རེད་བ། ད་ང་ཚོ་བསམ་བློ་བཏང་ན། དེ་དེ་དུས་སྒང་ལ་ཀུ་མ་ར་ཛ་སྐུ་མདུན་ཆོས་ཞུས་ན་འབྲུ་ཁལ་གཅིག་དེ་ནས་དགོས་པ་རེད། ང་རང་ཚོ་ཆོས་ཁྲལ་རྒྱག་དགོས་རེད་ཟེར་ཐམས་ཅད་ཀྱིས། དེ་སང་ཉིན་ཆོས་གསུང་རྒྱུར་དེ་ཆོས་ཁྲལ་ཁྱེར་ཡོང་ཟེར། ཐམས་ཅད་ཀྱི་ཆོས་ཀྱི་ད་ཁྲལ་ཟེར་བ་མ་ཆོས་ཀྱི་ཁྲལ་རེད། ཆོས་ཀྱི་ཕོགས་ཡིན་ན་ཅིག་ད་འདི་རྒྱག་ཅིག་བྱེད་དུས་སྐབས་ཀུན་མཁྱེན་ཆེན་པོ་ལ་སྤྲད་གང་སྤྲད་རྒྱུ་མེད། ཨ་ཁ་ད་བླ་མ་འདི་ཙམ་གྱིས་མི་ཁྱབ་རྩ་ཆེ་བ། ད་ང་ནི་འདི་བསོད་ནམས་མི་དྲང་པོ། ད་ངས་དེ་ཆོས་ཁྲལ་དེ་འདྲ་སྟོང་ཕྲག་གཅིག་དེ་གང་ཟེར་ཟེར་ན་འབྲུ་ཁལ་གཅིག་དང་དེ་འབོག་གཅིག་ཡིན་ན་ད་གང་ཡིན་གཅིག་རེད། དེ་ད་ཁྱེད་རང་རྣམ་ཐར་ད་ང་ཕུལ་བཏང་རྒྱུ་མི་འདུག་ཨ་ཁ་ད་ང་བསོད་ནམས་མེད་པ་དངོས་གནས་རྒྱུ་གཅིག་ག་མེད། ད་ངས་ཅག་ཆོས་ཞུ་རྒྱུ་སྐལ་བ་ལྡན་ས་མ་རེད་བསམ། ད་སང་ཨ་ཟེར་བ་དེ། དེ་སང་ཉིན་ཁོ་ད་ཁོང་ཚོ་གི་ཆོས་གསུང་རྒྱུ་རེད། དེ་རིང་དེ་ནས་ཆོས་ཀྱི་དེ་གང་ཟེར་ང་རང་ཚོ་ཡིན་ན་འདི་གི་དེ་ནས་ད་ང་རང་འབུལ་བ་ཟེར་ན་འགྲིག་རེད། ད་གི་ཞེ་ས་བཤད་ན་དེ་ནས་སྤྱིར་བཏང་བྱས་ན་ཆོས་ཀྱི་ཁྲལ་འདྲ་བོ་ཡིན་ས་རེད། ད་དེ་འདྲ་ཅིག་དགོས་རེད་ཟེར། ད་སློབ་མ་ཐམས་ཅད་འདུས་ཡོང་དེ་ཀུན་མཁྱེན་ཆེན་པོ་འགྲམ་ལ་སླེབས་འོང་། དེ་ཀུན་མཁྱེན་ཆེན་པོ་གི་ཐུགས་ཀ་ན་ཨ་ཁ་ད་ང་དངོས་གནས་བསོད་ནམས་མེད་པ་ད་དེ་འདྲ་ཅིག་དེ་ནས་འོང་ས་མ་རེད། ད་ངས་དེ་འདྲ་ཅིག་ཕུལ་བཏང་རྒྱུ་ང་ལ་འབྲུ་ཅིག་ཡང་ད་ངས་ཆོས་ཐོབ་ས་མ་རེད་ཟེར། ད་སང་ཉིན་སྐོར་བར་ཆོས་ཁྲལ་དེ་རིང་ཅིག་ཟླ་རེ་བཏང་མི་འདུག་ད་ཁྱེད་རང་སྐད་དེ་རེད་གོ། སང་ཉིན་དེ་བསྡུ་དགོས་རེད་ཟེར་དེ་འདྲ་ཅིག་སྐད་ཟེར་བ་རེད། ད་སང་ཉིན་ནམ་མ་ལངས་གོང་ད་ཁོང་བྲོས་འགྲོ་ན་མ་གཏོགས་ད་ཙང་ཐབས་ཤེས་མེད། མིར་བལྟས་རྒྱུ་མེད་ན་ངོ་ཚ། ད་ངས་ཆོས་ཞུ་རྒྱུ་སྐལ་བ་མི་འདུག་ཟེར། ཀུན་མཁྱེན་ཆེན་པོ་དཔེ་སྔ་བོ་ཅིག་ཡར་བཞེངས་ནས་ད་ཕེབས་འགྲོ་རྒྱུ་དེ་ནི་ད་ངས་ཅག་ཀུ་མ་ར་སྐུ་མདུན་ཆོས་ཐོབ་ས་མ་རེད། དེ་ཕེབས་འགྲོ་རྒྱུ་བྱས་ཆོས་བྱེད་དུས་སྒང་ལ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱིས་གང་ཟེར་ཀུ་མ་ར་མངོན་ཤེས་མཁྱེན་ནས་ཁོ་ཟེར་དང་ཁྱོད་འགྲོ་མི་དགོས་ཆོས་ཞུས་ན་འགྲིག་རེད། འདི་ཆོས་ཀྱི་ཕོགས་མེད་ན་འགྲིག་རེད་ཟེར་ཏེ་མངོན་ཤེས་མཁྱེན་རྒྱབ་གཞན་བླ་མ་དེ་ནས་གསུང་གི་མ་རེད་དེ། ང་དེ་མི་གཅིག་དང་ཀུན་མཁྱེན་ཆེན་པོ་ལ་དེ་བཀག་ས་ད་ཁྱོད་ལ་ནི་ཀུ་མ་ར་ཟེར་ན་ཁྱོད་ཀྱི་འདི་དགོས་མ་རེད། གང་ཟེར་ཁྱོད་ཀྱི་དེ་ཆོས་ཀྱི་དེ་ཕོགས་དེ་དགོས་མ་རེད། ད་ཁྱོད་རང་ཚོ་སང་ཉིན་གྱི་དེ་ཆོས་ཞུས་ན་འགྲིག་རེད་ཟེར་ལབ། དེ་ནས་ཁོང་ལྷག་པར་དུ་དཔེ་དད་པ་སྐྱེས་ནས་ཨ་ཙི་དངོས་གནས་ཀྱི་དེ་ཀུ་མ་ར་ཟེར་མཁན་དེ་དུས་གསུམ་མཁྱེན་པ་དེ་ནི་ང་སྤྲང་པོ་ཡིན་པ་མཁྱེན། ཁོང་སྙིང་རྗེ་གི་དེ་ནས་རྗེས་སུ་བཟུང་བ་དེ་ཡང་བླ་མ་ལ་དཔེ་མི་གི་དད་པ་ཤུགས་ཆེན་པོ་སྐྱེ་བའི་ལོ་རྒྱུས་འདུག་དེ་རེད་དེ་དེ་སང་ཉིན་ཆོས་ཞུ། ད་དེ་འདྲ་བྱས་ནས་ཀུན་མཁྱེན་ཆེན་པོ་གི་དེ་ནས་སྐོར་པར་ང་རང་ཚོའི་དེ་ནས་ཀུ་མ་ར་སྐུ་མདུན་ཆོས་མང་པོ་ཅིག་གསན་འོང་དུས་སྒང་ལ་དེ་དངོས་གནས་ཀྱི་ཅིག་སྙིང་ཐིག་བསྟན་པའི་གི་བདག་པོ་གཙོ་བོ་དེ་རེད་སོང་། ད་དེ་དུས་ཀུ་མ་ར་གི་སློབ་མ་ད་ལྟ་ཀརྨ་སྙིང་ཐིག་ཟེར་ཀློང་ཆེན་སྙིང་ཐིག་ཟེར་གཉིས་འདུག་བ། དེ་དུས་སྒང་ལ་ཀརྨ་པ་རང་བྱུང་རྡོ་རྗེ་རེད་བ། ད་གང་ཡིན་དེ་ཚོ་དེ་ནས་ཁོ་ར་དཔལ་གྱི་དེ་ཀུ་མ་ར་གི་སློབ་མ་དྲག་ཤོས་ཅིག་རེད། སྙིང་ཐིག་གི་བསྟན་པའི་གི་བདག་པོ་ཁོང་ཡིན་ཟེར་བ་རེད་དེ། ད་རྗེས་ནས་དེ་ནས་ཀློང་ཆེན་རབ་འབྱམས་ཀྱི་མ་དང་མཁའ་འགྲོ་ཐམས་ཅད་ཀྱི་ལུང་བསྟན་བྱུང་། ཨོ་ཡ་དེ་དེ་བྱུང་དུས་སྒང་ལ་ཀུ་མ་ར་གི་དེ་ནས་རྗེས་སུ་སོང་། དེ་ནས་རྗེས་སུ་དེ་ནས་ད་ཁོང་རང་གི་དེ་ནས་ཀུ་མ་ར་སྐུ་མདུན་ཆོས་ཞུ་བའི་གནས་སྐབས་སུ་དེ་ནས་གུ་རུ་རིན་པོ་ཆེ་དངོས་སུ་དེ་ནས་ཞལ་མཇལ་གསུང་ཐོས། དེ་ནས་ཡེ་ཤེས་མཚོ་རྒྱལ་དངོས་སུ་ཞལ་མཇལ། ད་པདྨ་ལེགས་འཕྲིན་སྩལ་ཟེར་མཁན་དེ་ཡེ་ཤེས་མཚོ་རྒྱལ་གྱིས་གསུངས་འདུག་ཨོ་ཡ་དེ་ནང་བཞིན་གཅིག་གི་དེ་ནས་དྲི་མེད་འོད་ཟེར་ཟེར་མཁན་དེ་སྒང་ལ། དེ་ནས་གུ་རུ་རིན་པོ་ཆེ་ཞལ་དངོས་སུ་གཟིགས་པའི་གནས་སྐབས་སུ་དེ་ཁྱོད་ལ་དྲི་མེད་འོད་ཟེར་ཟེར་ནས་མིང་འདི་གུ་རུ་རིན་པོ་ཆེ་གིས་བཏགས། ཨོ་པདྨ་ལེགས་འཕྲིན་ཟེར་རེ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ད་དེ་འདྲ་གི་ཡེ་ཤེས་ཀྱི་མཁའ་འགྲོ་དང་སངས་རྒྱས་ཚོ་དང་གཅིག་མི་དང་མི་ལབ་པ་ནང་བཞིན་གྱི་ཀུན་མཁྱེན་ཆེན་པོ་དེ་འདྲ་ཆགས། ཨོ་ད་ལྟ་ལོ་རྒྱུས་མང་པོ་མང་པོ་ཞིག་ད་རུང་མང་པོ་ཡོད་རེད། འོ་དེ་འདྲའི་ཅིག་ཡིན་ནའི་སྐབས་སུ་དེ་དངོས་གནས་ཀྱི་སངས་རྒྱས་དགོངས་པ་ནམ་མཁའ་དང་མཉམ་པ་ཆགས་ནས་ཐུགས་ཀྱི་དེ་ནས་ཁོ་རང་སློབ་པ་སློབ་ཆེན་དྲག་ཤོས་དེ་ཀུན་མཁྱེན་ཆེན་པོ་ཆགས་སོང་རེད། དེ་ནས་ཀུན་མཁྱེན་ཆེན་པོ་གི་རིམ་པ་བཞིན་དུ་ཆོས་ཀྱི་དེ་ནས་སྙིང་ཐིག་གི་བསྟན་པ་མཛད་འོང་ནས་སྐབས་སུ། ཨོ་ཡ་དེ་ནས་དངོས་གནས་དངོས་སུ་དེ་ནས་ཁོ་ཡི་དམ་གྱི་ལྷ་དེ་ནས་ཁོ་དབང་ག་རེ་བསྐུར་ན་དངོས་སུ་དེ་ལྷ་དེ་ནས་དེ་ནས་དཀྱིལ་འཁོར་ལ་དངོས་སུ་ཕེབས་པ་དང་། དེ་ནས་མ་དང་མཁའ་འགྲོ་ཐམས་ཅད་བར་སྣང་ལ་ཕེབས་པ་དང་། ནམ་མཁའ་ནས་མེ་ཏོག་གི་ཆར་བབས་པ་དང་། ལུང་པ་ཐམས་ཅད་དྲི་བསུང་དཀར་བ་སྐྱེ་བ་དང་། ཐིག་ལེ་དང་ཐིག་ཕྲན་ཙམ་ད་དེ་ལོ་རྒྱུས་མང་པོ་འདུག་བ། དངོས་གནས་དབང་བསྐུར་མཁན་ཟེར་མཁན་བླ་མ་དེ་ཀུན་མཁྱེན་ཆེན་པོ་འདྲ་ཅིག་དགོས་པ། དེ་ནས་ཁོར་དབང་དེ་ནི་ང་རང་ཚོ་བྱིན་འབེབས་བྱེད་པའི་གནས་སྐབས་སུ་ ཁོ་རང་སློབ་མ་རེ་རེ་གོང་ལ་ཡེ་ཤེས་ཀྱི་ལྷ་རེ་རེ་དངོས་སུ་དེ་ནས་ཁོ་རང་ཐིམ་འགྲོ་བ། ཀུན་མཁྱེན་ཆེན་པོའི་དགོངས་པ་མ་གཏོགས་མི་ཞུ་མཁན་ཐམས་ཅད་དེ་མཐོང་དགོས་རེད་ཟེར། ད་ལྟ་ང་རང་ཚོ་ལ་ཀུན་མཁྱེན་ཆེན་པོ་ཁོ་རང་དག་སྣང་དེ་འདྲ་ནི་ཤར་ཡིན་མ་རེད། ཀུན་མཁྱེན་ཆེན་པོ་གི་དག་སྣང་ཤར་བ་མི་ཚད་ཅིག་གིས་དབང་ཞུ་མཁན་ཐམས་ཅད་ལ་ཡང་དེ་ནི་ཁོ་རང་ང་རང་ཚོ་དབང་གི་དཀྱིལ་འཁོར་ཐམས་ཅད་ཐིག་ལེ་དང་ཐིག་ཕྲན་གྱི་རང་བཞིན་ཡེ་ཤེས་ཀྱི་ལྷ་དངོས་སུ་དེ་ནི་ཁོ་རང་ཕར་སྤྱན་འདྲེན་བྱེད་དུ་ཕེབས་འོང་མ་གཏོགས་དེ། འདི་ནི་དབང་ཞུ་མཁན་གྱི་སློབ་མ་ཐམས་ལ་ཡང་ཡེ་ཤེས་ཀྱི་ལྷ་རེ་རེ་དེ་ནི་ཁོ་རང་ཕར་ཀུན་མཁྱེན་ཆེན་པོ་གིས་དེ་འདྲ་བལྟས་པའི་དེ་འདྲའི་ལོ་རྒྱུས་དང་ད་དངོས་གནས་བསམ་གྱིས་མི་ཁྱབ། ད་དངོས་གནས་ཐུབ་པའི་བསྟན་ལ་ཐུབ་པའི་མཛད་པ་ཅན་ཐུབ་དབང་གཉིས་པ་ཟེར་མདང་དགོང་གསུངས་འདུག་སྟེ། དངོས་གནས་ཐུབ་དབང་གཉིས་པ་ཡིན་ཐག་ཆོད་རེད་བ། འོ་ཡ་དེ་འདྲའི་གི་དེ་ནས་མཛད་པ་བྱུང་བ་དེ་ནས་དེ་ནང་བཞིན་བྱས་ནས་སྙིང་ཐིག་གི་བསྟན་པ་རྒྱ་ཆེན་པོ་སྤེལ། འོ་ཡ་དེ་ནས་གུ་རུ་རིན་པོ་ཆེ་དང་དེ་ནས་ལྷག་པར་དུ་བི་མ་མི་ཏྲ་དང་གུ་རུ་རིན་པོ་ཆེ་གི་ཞལ་ཟས་དངོས་སུ་མི་དང་མི་ཡིས་ལབ་པ་ལྟ་བུ་དེ་འདྲ་བྱུང་ནས་དེ་ནས་བསྟན་འཛིན་སྟོན་ཀར་སྙིང་ཐིག་གི་བསྟན་པ་དེ་འདྲ་སྤེལ་བ་རེད། ད་དེ་ཡིན་དུས་གང་ལ། དེའི་རྗེས་སུ་ད་ནི་སྐད་ཆ་མང་པོ་མང་པོ་བཤད་ཐུབ་ན་ངས་ད་ཆ་ཅིག་དྲན་གྱི་ཡང་མི་དྲག་སྟེ། མང་པོ་མང་པོ་ལབ་དེ་ན་ཅག་འདི་འོང་གི་མ་རེད། གང་ཟེར་ཟེར་ན་དུས་ཚོད་ཀྱི་ཚང་གི་མ་རེད་ལ། མི་ཚང་ཟེར་རྒྱུ་ཅང་མི་འདུག་འདི་བདེན་མ་ཤེས་མ་མི་འདུག་ཅིག་ངས་ཐུན་གཅིག་ལ་ཚར་འགྲོ་ས་རེད། འདི་ད་ཨོ་ཡ་དེ་འདྲ་དེ་ད་དེ་མང་པོ་མང་པོ་ལབ་རྒྱུ་འདུག་ང་རང་སྐད་ཆ་དྲན་ཡང་དྲན་གྱི་ཨོ་ད་དེ་འདྲ་རེད། དེ་དུས་དུས་ཡང་བསྟོད་མི་ཤེས་ཅིག་གིས་བསྟོད་པ་ལ་སྨད་ཤེས་མི་ཤེས་ཅིག་གིས་སྨད་ནས་དགའ་ཟེར་མཁན་འདྲ་བོ། ངས་བསྟོད་མི་ཤེས་ནས་ཀུན་མཁྱེན་ཆེན་པོ་བསྟོད་ར་དེ་ཡང་སྨད་མཁན་འདྲ་བོ་ཆགས་བསྡད་ན་ཧ་གོ་གི་མ་རེད། དེ་དུས་གང་ལ། རན་ཚོད་རན་ཚོད་བྱེད་དགོས་རེད་མ་གཏོགས་འགྲིག་མ་རེད། དེ་དུས་གང་ལ་དེ་འདྲ་གི་དེ་ནི་ཀུན་མཁྱེན་ཆེན་པོ་གི་དེ་ནི་ཨོ་ཡ་ད་དེ་འདྲ་གི་མཛད་འོང་གནས་སྐབས་སུ་དེ་ནི་བར་སྐབས་ཅིག་ནི་ང་རང་ཚོ་ཡིན་ན་ཀུ་མ་ར་དེ་ནི་ཞིང་ཕེབས་འགྲོ་འདུག་ཟེར་ནས་དེ་འདྲ་ཨོ་ཡ་དེ་ནི་བརྡ་དང་རྟེན་འབྲེལ་དེ་འདྲ་བྱུང་། དེ་ནི་དེའི་ཆེད་དུ་གང་ལ་ཀུན་མཁྱེན་ཆེན་པོ་དེ་ནི་ཁོ་རང་ཕར་ཐུག་འདི་གང་ཟེར་འདིའི་སྐུ་མདུན་ལ་ཕེབས་ནས། ཀུ་མ་ར་སྐུ་མདུན་ལ་ཕེབས་འོང་དུས་དེ་ཀུ་མ་ར་ཞིང་གཤེགས། དེ་ཁོ་རང་ཀུ་མ་ར་ཞིང་གཤེགས་དུས་གང་ལ་དེ་ནི་ཁོང་གི་ཐུགས་ཡག་པོ་ཅིག་བསམ་བློ་བཏང་དུས་གང་ལ་ད་ཀུ་མ་ར་བའི་གི་ཨོ་ཡ་ཆོས་ཐམས་ཅད་དེ་མི་ཉམས་པ་དང་དེ་ཚོ་དེ་ནི་ཉམས་པ་སོར་ཆུད་པ་དང་མི་ཉམས་པ་གོང་དུ་འཕེལ་བ་དང་ད་དེ་འདྲའི་གི་ཆེད་དུ་དེ་ནི་ཁོང་གི་ཐེག་མཆོག་མཛོད་དེ་ཐེངས་དང་པོ་བརྩམས་རེ་གནང་འདུག་བ། ཨོ་ཡ་དེ་ཐེག་མཆོག་མཛོད་དེ་ད་ཐེག་མཆོག་མཛོད་དེ་དེ་ཕྱི་ནང་གསང་གསུམ། ཨོ་ཡ་ད་ཐམས་ཅད་དེ་སྙིང་ཐིག་ཐམས་ཅད་ཀྱི་དགོངས་པ་ཐམས་ཅད་དེ་དེ་ནི་ཐེག་མཆོག་མཛོད་ནང་དེ་ནས་འདུས་བསྡད་པ་ཡིན་དུས་དེ་དེའི་ཐེག་མཆོག་དེ་ཐེག་མཆོག་མཛོད་ཐམས་ལ་བཀའ་རྒྱ་ཡག་པོ་གནང་། ད་མ་འོངས་པ་ཁོང་དེ་ལ་འབྲུ་ད་ཁ་ཚིག་ང་ཚོ་ཐོན་ཚར་འབྲུ་མནན་པ་འདྲ་བོ་དང་བརྐོ་བ་དང་བརྐུ་བ་འདྲ་བོ་དང་དེ་འདྲ་བྱས་ན་མ་ཟ་དང་གསུམ་གྱི་དེ་ནི་ཀར་པར་ང་རང་ཚོའི་མ་ནས་དེ་ནི་ཀར་པར་ཨོ་ཡ་བཀའ་ཆད་བྱས་ནས་དེ་མ་ཐག་ཏུ་དེ་ནི་ཀར་སྲོག་གི་རྩ་གཅོད་ཤིག་ཟེར་དེ་འདྲ་གི་དེ་འདྲ་གསུངས་བཞག་དེ་དེ་འདྲ་བྱས་ནས་ད་དེའི་མཛད་པའི་གནས་སྐབས་སུ། བླ་མའི་དགོངས་པ་སྒྲུབ་པར་བྱེད་པའི་ཐེག་མཆོག་མཛོད་གསུངས་འོང་དུས་གང་ལ། ཨོ་ཡ་དེ་ནས་མ་ཟ་དམ་གསུམ་གྱི་ཁ་ཤས་ཀྱི་སྣག་ཚ་ཁ་ཤས་ཀྱི་ཤོག་གུ། ཨོ་ཡ་དེ་འདྲ་གི་དེ་ནས་གྲ་སྒྲིག་བྱས་ནས་ཨོ་ཡ་དེ་འདྲ་བྱས་ནས་དེ་ནས་ཀུན་གྱི་དེའི་གི་དེ་ནས་མཛད་པའི་གནས་སྐབས་སུ་ཡང་མཛད་པའི་རིང་དེ་ལ་མ་དང་མཁའ་འགྲོ་ཐམས་ཅད་ཀྱི་ཁོ་ར་པར་དངོས་གནས་ཀྱི་དེ་ནས་ཁོ་ར་པར་འདུ་འབྲལ་མེད་པའི་གི་ཐོག་ནས་དེ་ནས་མཛད་ཚར་བའི་རྗེས་སུ་ཡང་ཨོ་ཡ་མ་ཟ་དམ་གསུམ་གྱི་དེ་ནས་ཨོ་ཡ་དེ་ནས་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་འདི་ཐམས་ཅད་ལན་གསུམ་གྱི་བར་དུ་བསྐོར་ནས་ཨོ་ཡ་ལྷ་དང་བཅས་པ་ཐམས་ཅད་ཀྱི་ནམ་མཁའི་གི་ལྷ་དང་བཅས་པ་ཐམས་ཅད་ཀྱི་དེ་ནས་མཆོད་པ་རྒྱ་ཆེན་པོ་ཕུལ་བ། ཨོ་དེ་འདྲ་དེ་ད་བསྟན་བཅོས་དེ་དེ་འདྲའི་བཞིན་ཐེག་མཆོག་མཛོད་དེ་དེ་འདྲ་དེ་དེ་བཞིན་དུ་རིམ་པ་བཞིན་དུ་དེ་ནི་ང་རང་ཚོ་གནས་ལུགས་མཛོད་དང་མཛོད་བདུན་ཐམས་ཅད་རིམ་པ་བཞིན་དུ་གསུངས་ནོ་དེ་འདྲ་རེད། དེ་བསྟན་དུས་སྐབས་ཀུན་མཁྱེན་ཆེན་པོ་གི་དངོས་གནས་ཀྱི་མཛད་པ་བསམ་བསམ་ལ་བསམ་གྱིས་མི་ཁྱབ་པ། ད་དངོས་གནས་མཁས་པ་ལ་བསམ་དུ་དང་པོ་འཁོར་གྱི་སློབ་མ་ད་ངས་ད་90ཏོག་ཏོག་འཁྲུག་འགྲོ་གི་ད་འཁྲུག་ན་ཅི་སྐྱོན་གྱི་མ་རེད་བ། དེ་ནས་བསོད་ནམས་སེང་གེ་ཟེར་མཁན་བྱུང་འདུག་བ། དེ་དུས་གང་ལ་ད་ང་དེའི་དུས་ལ་དེ་ནས་སློབ་མ་དང་པོ་དེ་དེ་ཡིན་ས་རེད། དེ་དེའི་སློབ་མ་དང་པོ་དེ་ཀུན་དེ་གི་དེ་ནས་ཀུན་མཁྱེན་ཆེན་པོ་སྐུ་མདུན་ལ་ཆོས་ཞུས། དེ་འདྲ་བྱེད་དུས་གང་ལ་ཨོ་ཡ་དེ་ནས་དཀོན་གཉེར་པ་ཞུས་པ་ཡིན་ན་ཞུས་མ་ཡིན་ན་ཅི་ད་མ་ཅི་འདི་གྲྭ་པ་མང་པོ་ཁོར་དཔེ་ཆ་མང་པོ་ད་ཐམས་ཅད་འགྲོ་ངས་འདི་ནས་ནོར་དུས་གང་ཁོང་རྣམ་པ་གད་མོ་ཤོར་འགྲོ། དེ་ཡིན་དུས་གང་ལ་དེ་དེ་གི་ཁོ་ལ་དྲིས་ནས་བསོད་ནམས་སེང་གེ་ཁོ་ལ་དྲིས་ནས། དེ་ཁྱོད་ཀྱིས་ད་ཁྱོད་ནི་དཔེ་མི་གི་དེ་གནས་སྐོར་མང་པོ་འགྲོ། བླ་མ་མང་པོ་བྱོན། ད་ཁོ་རང་མདོ་ཁམས་བར་གསུམ་ཐམས་ཅད་སོང་། བླ་མ་མང་པོ་མཇལ་བ་དེ་ང་ཆོས་ཡག་པོ་ཞིག་ཞུ་དགོས་བསམ་གི་འདྲ། དེ་སུ་ལ་ཞུས་ན་དགའ་ཟེར་བ། དེང་སང་གི་དེ་ནི་ང་རང་ཚོ་དེ་ནི་བོད་གངས་ཅན་གྱི་ལྗོངས་འདི་ན་དངོས་གནས་ཀྱི་དེ་ནི་མདོ་སྔགས་རིག་གནས་ནས་བཅས་པ་མཁས་པའི་གི་དེ་ནི་མཁས་གྲུབ་གཉིས་ལྡན་གྱི་བླ་མ་ཞིག་སུ་འདུག་ཟེར་ཁོང་ལ་དྲིས་དུས་གང་ལ། ཨོ་ད་ཁོང་གིས་ཟེར་ད་རྒྱལ་བ་ཀློང་ཆེན་པ་ཟེར་མཁན་ཞིག་འདུག་ད་འདི་ནི་དེ་ནི་དངོས་གནས་ཀྱི་མདོ་སྔགས་རིག་གནས་དང་བཅས་པ་ཐམས་ཅད་མཁས་པ། མཁས་གྲུབ་གཉིས་ལྡན་གྱི་བླ་མ་ཅིག་རེད་འདུག་ཁྱོད་རང་དེ་ལ་བསྟེན་ན་ཡག་པོ་ཡོང་ས་རེད་ལབ་དུས་གང་དེ་ཁོ་གིས། ཡང་ན་ངས་དེ་བླ་མ་བསྟེན་ན་འགྲིག་གི་འདུག་དེར་ཀུན་མཁྱེན་ཆེན་པོ་གདན་ཞུས་ནས། ད་ཡང་དེ་དུས་གང་ལ་དངོས་གནས་ཅིག་དད་པ་ཟེར་ན་ཅིག་ཏོག་ཚོད་ལྟ་འདྲ་བོ་ཞིག་རེད་འདུག་བ། ཨོ་ཡ་ད་ཀུན་མཁྱེན་ཀློང་ཆེན་རྣམས་ཀྱང་ཕེབས་ཀྱི་ཡོད་ཟེར། དེ་ནས་ཁྱེད་རང་ཚོ་གིས་ད་ཨོ་ཡ་བཀའ་གདམས་པའི་གི་དེ་ནས་དགེ་བཤེས་ད་གསར་མ་པ་ཚོ་གིས་དེ་དུས་ང་རང་འདི་གསར་མ་ད་དགེ་ལུགས་ཀྱི་གསར་མ་དེ་ད་ཡོད་མ་རེད། དེ་ཡིན་དུས་གང་ལ་ད་ཁྱེད་རྣམ་པ་ཐམས་ཅད་ཀྱིས་སྒྲོ་འདོགས་མ་ཆོད་པ་ཡིན་ན་ཆོད་རྒྱུ། དེ་ནས་ཅིག་དངོས་གནས་དོགས་སློང་ཡོད་ན་རྩོད་པ་ཡོད་ན་གང་ཡོད་ན་ཡང་། དེ་ནས་ཤོག་ཤིག་ཟེར་ཏེ་མི་100འདུས་ནས་ཀུན་མཁྱེན་ཆེན་པོ་ལ་ཨོ་ཡ་དེ་ནས་ཉི་མ་མང་བོའི་བར་དུ་རྩོད་པ་བྱས་འོང་དུས་གང་དེ་དེ་ཚོ་ཐམས་ཅད་དཔེ་གི་རྩོད་པ་གི་ཁོར་རྩོད་མ་ཕོད། ཀུན་མཁྱེན་ཆེན་པོ་ལ་དཔེ་དད་པ་ཞུ་ནས་ཐམས་ཅད་དེ་ཚོ་ཀུན་མཁྱེན་ཐམས་ཅད་ ཀུན་མཁྱེན་ཆེན་པོའི་སློབ་མ་ཏག་ཏག་ཆགས་སོང་འདུག་འོ་ཡ་ད་དེ་འདྲའི་གི་ངོས་ནས་དངོས་གནས་ཀྱི་དེའི་དུས་ཚོད་ན་དེ་ནི་མཁས་པ་དེ་ནི་ལྷག་པར་དུ་ཡང་དེ་ནི་ས་ཕྱོགས་ཐམས་ཅད་ལ་མཁས་པའི་གི་གྲགས་པ་ཆེན་པོ་བྱུང་། འོ་ད་དེ་འདྲ་བྱུང་བ་རེད། དེ་ཡིན་དུས་གང་ལ་ཨང་ཡ་ད་དངོས་གནས་ཀྱི་མཁས་པའི་གི་བསམ་བློ་བཏང་ཡིན་ན་ད་རྩོམ་པ་ལ་བསམ་ན་མཛུབ་སྟོན་གཙོར་གྱུར་པའི་གི་དེ་ད་ལྟ་ང་རང་ཚོ་སྙིང་ཐིག་ཡབ་བཞི། འོ་ཡ་སྙིང་ཐིག་ཡབ་ད་ལྟ་ང་རང་ཐེག་མཆོག་མཛོད་དེ་གཙོ་བོ་དེ་གང་ཡིན་ཟེར་ན་ཁྱོད་སྙིང་ཐིག་ཡབ་བཞི་གི་རྒྱབ་ཆོས་རེད་དོ། འོ་ཡ་སྙིང་ད་མཛུབ་སྟོན་དེ་སྙིང་ཐིག་ཡབ་བཞི་དང་དེ་ཚོ་ཐམས་ཅད་ཀྱི་རྒྱབ་ཆོས་དེ་དེ་ནི་ག་རེ་བ་ད་དེ་སྙིང་ཐིག་ཡབ་བཞི་ཟེར་ན་མ་ཟེར་ན་ང་རང་ཚོ་སྙིང་ཐིག་རེད། སྙིང་ཐིག་དེ་བརྒྱུད་པ་དེ་བཤད་མཁན་ཡིན་ན། དང་ཤོས་ད་ང་རང་ཚོ་ཡིན་ན་ད་དེ་ཡར་ཡོད་པ་ཚེ་གུ་རུ་རིན་པོ་ཆེ་བར་དུ་ཡོད་ད་ཡོད་རེད། ད་མར་བཤད་བཤད་ན་ཞང་སྟོན་ཆེན་པོ་རེད། ཞང་སྟོན་ཆེན་པོ་གི་དེ་ནས་འདི་སྲས་དེ་དེ་ནས་ཞང་ཉི་མ་འབུམ་ཟེར་རེད། ཁོང་གི་སྲས་རེད། ཁ་ཅིག་ནོར་འདུག་ན་ནིང་འདི་གང་ཟེར་ང་རང་ཚོ་འདི་ནང་ལ་སྙིང་ཐིག་ནང་ལ་ཞང་ཉི་མ་འབུམ་དང་ཞང་སྟོན་ཆེན་པོ་གཉིས་དེ་ནོར་ནས་དེ་འདྲ་ཅིག་བྲིས་བཞག་འདུག་དེ་འདྲ་མ་རེད། ཞང་སྟོན་ཆེན་པོ་དེ་དེ་ནས་ཡབ་རེད། ཞང་ཉི་མ་འབུམ་ཟེར་མཁན་དེ་སྲས་རེད། ཨོ་དེ་དེ་ནས་ཞང་ཉི་མ་འབུམ་གྱི་སྲས་ཟེར་ཏེ་ཞང་ཉི་མ་འབུམ་དེ་ཡང་བསམ་གྱིས་མི་ཁྱབ་ཀྱི་དགེ་སློང་རེད་སོང་རེད། ཨོ་ཁོང་དགེ་སློང་རེད་དེ་ཁོང་ལ་སྲས་ཡོད་མ་རེད། ཨོ་ཡ་ཞང་སྟོན་ཆེན་པོ་གི་དེ་ནས་ཀོ་ར་པ་ར་གི་སྲས་ཀྱི་གཤམ་ནས་བླ་མ་ཡང་ཆགས། ཨོ་སྲས་ཀྱི་དེ་ནས་ཨ་ཁུ་ནི་ཨ་ཁུ་རང་རེད་བ། ཨོ་ཡ་དེ་འདྲ་བྱས་དུས་གང་ལ་ད་ཨོ་དེ་འདྲ་ཟེར་དེ་འདྲ་ཆགས་པ་རེད། དེ་ཡིན་དུས་གང་ལ་དེའི་གི་དེ་ནས་ང་རང་ཚོ་གི་ད་ཞང་སྟོན་ཆེན་པོ་ད་ངས་ད་ཡང་བླ་མ་པོ་འདྲེས་འགྲོ་འདུག་ཞང་སྟོན་ཆེན་པོ་གི་དེ་ནི་སྲས་དེ་ཞང་ཉི་མ་འབུམ་རེད། ཞང་ཉི་མ་འབུམ་གྱི་སློབ་མ་དེ་དེ་ནི་གུ་རུ་ཆོས་འཕེལ་རེད། གུ་རུ་ཆོས་འཕེལ་རེད། གུ་རུ་ཆོས་འཕེལ་གྱི་སློབ་མ་དེ་གྲུབ་ཆེན་མེ་ལོང་རྡོ་རྗེ་རེད། གྲུབ་ཆེན་མེ་ལོང་རྡོ་རྗེ་གི་སློབ་མ་དེ་ཀུ་མ་ར་ཛ་རེད། དེ་ཀུ་མ་ར་ཛ་གི་སློབ་མ་དེ་ཀློང་ཆེན་རབ་འབྱམས་རེད། ད་དེ་འདྲའི་བྱས་ནས་ཁོ་ར་པར་སློབ་བརྒྱུད་ད་ཀུ་མ་ར་ཛ་གི་དེ་ནི་ད་ང་ཀློང་ཆེན་རབ་འབྱམས་ཀྱི་སློབ་མ་དེ་དེ་ནི་ཁོ་ར་རྒྱལ་སྲས་བཟོད་པ་ཟེར་གྱི་འདི་རེད་དོ། གཙོ་བོ་དཔེ་མི་གི་དེ་ནི་ཁོ་ར་སློབ་མ་ནང་ནས་སློབ་མ་ཆགས་དེ་དེ་རེད། དེ་དེ་འདྲའི་བྱས་ནས་སློབ་མ་ཐམས་ཅད་ཀྱི་ད་ཁོང་རང་གི་རྩ་བའི་བླ་མ་ཡར་ཀུ་མ་ར་ཛ་ཡན་ཆོད་ཅིག་ནས་ཞང་སྟོན་ཆེན་པོ་མན་ཆོད་ཀྱི་དེ་སྙིང་ཐིག་གི་བསྟན་པ་ཐམས་ཅད་ཀྱི་དེ་ནི་ཚུར་དེ་ནི་ཁོ་ར་སྙིང་ཁུ་འདྲ་བོ་དེ་གང་དེ་རེད་ཟེར་ཕན་ཆོད་དེ་ནི་ང་རང་ཚོ་གི་དེ་སྙིང་ཐིག་ཡབ་བཞི་དེ་རེད། དེ་དེ་ཡིན་དུས་ད་དེ་ཚོ་ཐམས་ཅད་ཡང་དེ་ནི་ཁོ་ར་པར་རིང་བརྒྱུད་དང་ཉེ་བརྒྱུད་གཉིས་ཀར་དེ་ནི་ཁོ་ར་ཀུན་མཁྱེན་ཆེན་པོ་གི་དེ་ནི་གུ་རུ་རིན་པོ་ཆེ་དང་ཡེ་ཤེས་མཚོ་རྒྱལ་དང་བི་མ་མི་ཏྲ་ལ་སོགས་པ་དེ་ནི་མཇལ་བའི་གི་དག་སྣང་དེ་དང་དེའི་ཐོག་ལ་དེ་ནི་དངོས་གནས་ཀྱི་སྙིང་ཐིག་བརྒྱུད་པ་རྣམས་ཀྱི་དེ་ནི་བྱིན་རླབས་ཐམས་ཅད་གཅིག་ཏུ་དྲིལ་བཞག་རྒྱུ་དེ་ཡབ་བཞི་རེད་འདུག་ཡབ་བཞི་གི་རྒྱབ་ཆོས་དེ་ལ་དེ་མཛོད་བདུན་དུ་མཛད་པ་རེད་འདུག་ཨོ་ཡ་དེ་ནི་མཛོད་བདུན་ནང་ནས་ཡང་ཐེག་མཆོག་མཛོད་དེ་རེད། ད་ཐེག་མཆོག་མཛོད་དེ་དེ་ནི་དཔེ་མི་གི་ཐམས་ཅད་ཀྱི་དགོངས་འགྲེལ་ད་དེའི་གི་དེ་ནི་རྒྱབ་ཆོས་ལ་མཛོད་བདུན་དེ་ངལ་གསོ་སྐོར་གསུམ། མུན་སེལ་སྐོར་གསུམ། རང་གྲོལ་སྐོར་གསུམ། ཨོ་ཡ་དེ་དེ་ནང་བཞིན་བྱེད་ཀྱི་དེ་ནི་ང་རང་ཚོ་གི་འདི་སྐོར་གསུམ། ཨོ་ཡ་དེ་ནི་ཨོ་ཡ་ངལ་གསོ་སྐོར་ད་གསུམ་དེར་དེ་ལྟ་བུའི་གི་དེ་ནི་དེ་ཚོ་ཐམས་ཅད་ཀྱི་དེ་རྒྱབ་ཆོས་ཀྱི་ཚུལ་དུ་མཛད་ནས་དེ་འདྲ་མཛད། ད་ད་ལྟ་ང་རང་ཚོ་རྙིང་མ་སྐལ་བ་བཟང་པོ་ད་དེ་ཚོ་ཐམས་ཅད་ཁྲིད་རྒྱུན་གནང་གི་ན་རེ་ཡོད་རེད། ད་ད་ལྟ་ཡབ་བཞི་གི་དབང་རྒྱུན་ཡོད་རེད། མཛོད་བཞི་གི་ཁྲིད་རྒྱུན་ཡོད་རེད། དེ་ནང་བཞིན་ངལ་གསོ་སྐོར་གསུམ་དང་དེ་ནས་དེ་གང་མུན་སེལ་སྐོར་གསུམ་དང་རང་གྲོལ་སྐོར་གསུམ་དང་དེ་ཚོ་ཐམས་ཅད་ཀུན་མཁྱེན་གྱི་ཆོས་དེ་ལ་བདག་པོ་དེ་འདྲ་རྒྱབ་འདུག་ད་ང་ཐང་མདང་དགའ་སོང་། ད་ནི་ང་ཚོ་ཁོང་རྣམ་པ་སྐད་ཆ་མང་པོ་ཡིན། མདང་སང་ཅིག་དགེ་ལུགས་ཚོ་ལ་ཡང་ཁྲིད་རྒྱུན་ལུང་རྒྱུན་མང་པོ་ཅིག་ཆད་དེ་མེད་དེ་གི་འདྲ་པོ་རེད་འདུག་ཟེར། ས་སྐྱ་ལ་ཡང་མང་པོ་ཅིག་ཆད་འདུག་ཟེར། ད་བཀའ་བརྒྱུད་དེ་ཨའུ་ཚོ་བཀའ་བརྒྱུད་དེ་ཡང་རྙིང་མ་འདྲ་བོ་ཅིག་སྐད་ཆ་མེད། ད་ང་ཚོ་ཆགས་སྡང་སྐད་ཆ་རེ་མ་འདྲེས་པ་ཡིན་ན་དངོས་གནས་ཁྲིད་རྒྱུན་ལུང་རྒྱུན་ཡག་ཆེ་ཤོས་དེ་ང་རང་ཚོ་རེད་འདུག་ཟེར། དེ་དེའི་ནང་ནས་ཡང་ཁྲིད་རྒྱུན་ལུང་རྒྱུན་དེ་དངོས་གནས་ཀྱི་ཡོད་དགོས་རྒྱུ་གི་ཆ་ཀུན་མཁྱེན་ཆེན་པོ་གི་ཁྲིད་རྒྱུན་ལུང་རྒྱུན་ཟེར་དགོས་རེད། དེ་དུས་ཚོད་རིང་པོ་རེད། ད་ལོ་700་འགྲོ་དགོས་དཔེ་རིང་པོ་རེད། དེ་དེའི་བར་དུ་དེ་ཁྲིད་རྒྱུན་ལུང་རྒྱུན་ཡོད་པ་ཙམ་མ་རེད། ད་དངོས་གནས་གཅིག་ལ་གཅིག་ཀུན་མཁྱེན་ཆེན་པོ་གི་གསུང་འདི་ལ་བལྟས་དུས་གང་ལ་ཨོ་ཡ་ལྷ་བཙུན་ནམ་མཁའ་འཇིགས་མེད་ལྟ་བུ་དང་དངོས་གནས་ཀྱི་དེ་ནས་འདི་ལྟ་བུ་ང་རང་ཚོ་ཡིན་ན་དེ་ནས་རིག་འཛིན་འཇའ་ཚོན་སྙིང་པོ་ལྟ་བུ། ཨོ་ཡ་ཀུན་མཁྱེན་ཀློང་ཆེན་རབ་འབྱམས་འཇིགས་མེད་གླིང་པ་ལྟ་བུ། ཨོ་ཡ་མངའ་རིས་པཎྜི་ཏ་པདྨ་དབང་གི་རྒྱལ་པོ་འདྲ་བོ། ཨོ་ཡ་ཀུན་མཁྱེན་དེ་ནས་སྐོར་བ་ང་རང་ཚོ་ཨོ་རྒྱན་གཏེར་བདག་གླིང་པ་ལྟ་བུ། ད་དེ་འདྲ་གི་སྐྱེས་ཆེན་ཆེན་པོ་ཁོང་རང་དང་དགོན་པ་མཉམ་དུ་བའི་གི་དེ་ནས་སློབ་མ་དང་སློབ་བརྒྱུད་ཐམས་ཅད་དེ་འདྲ་བྱུང་འདུག་ད་ད་ལྟ་ང་རང་ཚོ་ཕྱིས་སུ་བསམ་བློ་བཏང་ངས་མདང་ཁ་སང་ངས་ལབ་ཚར་ཟེར་རེད། བདུད་འཇོམས་འཇིགས་བྲལ་ཡེ་ཤེས་རྡོ་རྗེ་སོགས་ཀུན་མཁྱེན་ཆེན་པོའི་གི་ཞལ་གཟིགས་ཐོབ། ཀློང་ང་རང་ཚོ་བའི་གི་དེ་ནི་དུང་མཁྱེན་བརྩེ་རིན་པོ་ཆེ་ཐམས་ཅད་ཡང་ཀུན་མཁྱེན་ཆེན་པོའི་གི་ཞལ་གཟིགས་ལུང་བསྟན་ཐོབ། དེ་འདྲ་གི་དེ་ད་ལྟ་བར་དུ་ང་རང་ཚ་དེ་གི་ད་ང་ཚོ་རྡོ་རུས་རིན་པོ་ཆེ་ཅག་ང་རྣམ་ཐར་གོ་མ་སོང་ལབ་ན་སྐྱག་རྫུན་འདྲ་བོ་ཅིག་པད་ནོར་རིན་པོ་ཆེ་བྱུང་ཡོད་ཀྱི་རེད། ཨོ་ཡ་དེ་དེ་ནང་བཞིན་གྱི་ང་རང་ཚོ་ཁྲི་ཆེན་རིན་པོ་ཆེ་ཚོ་དེ་བས་བྱུང་ཡོད་འགྲོ། དེ་དེ་ནང་བཞིན་གྱི་རྩེ་སྤྲུལ་རིན་པོ་ཆེ་ཚོ་པད་ནོར་དེ་བས་ཐམས་ཅད་ཞལ་གཟིགས་མང་པོ་ཐོབ་ཡོད་ཀྱི། ད་ཁོང་རང་རྣམ་པ་གསང་བའི་རྣམ་ཐར་ཚོར་ལྟ་རྒྱུ་བྱུང་ན་ཡོད་ཏག་ཏག་ཡོད་ཀྱི་རེད། དེ་ཡིན་དུས་ད་ད་ལྟ་ང་རང་ཚོ་རྩ་བའི་བླ་མའི་བར་དུ་ཡང་དེ་ལྟ་བུའི་གི་དེ་ཀུན་མཁྱེན་ཆེན་པོའི་གི་ཐུགས་རྒྱུད་ཀྱི་བྱིན་རླབས་ཀྱིས་ཟིན་བསྡད་མཁན་བླ་མ་དེ་འདྲ་ཅིག་བྱུང་བ་རེད། དེ་འདྲའི་ཁྲིད་རྒྱུན་ལུང་རྒྱུན་ཙམ་ཁྲིད་རྒྱུན་ལུང་རྒྱུན་དེ་མེད་ན་ད་དེ་རྐྱང་སྐྱོ་བོ་རེད་བ། ཁྲིད་རྒྱུན་ལུང་རྒྱུན་ཡོད་པ་ཙམ་གྱིས་ཧ་ལས་རྒྱུ་མི་འདུག་ཁྲིད་རྒྱུན་ལུང་རྒྱུན་ཡོད་པ་མ་ཟད་ས་ལམ་འདི་ལ་བརྟེན་ནས་གྲུབ་པ་ཐོབ་པའི་གི་དེ་ད་ད་ལྟ་བར་དུ་ང་རང་ཚོ་འཇའ་ལུས་འགྲོ་མཁན་དང་ཨོ་ཡ་དེ་ནས་ལུས་དུར་ཁྲོད་དུ་བསྟེན་མཁན་དང་སྐུ་འཇའ་ལུས་སུ་འགྲོ་མཁན་མང་པོ་ཅིག་དེ་ནས་ཀུན་མཁྱེན་ཆེན་པོའི་གི་ཆོས་འདི་ལ་བརྟེན་ནས་དེ་བྱུང་གི་ཡོད་རེད། དེ་དེ་ཡིན་དུས་གང་དེ་ཚོ་བསམ་བློ་ཡག་པོ་བཏང་ན་དངོས་གནས་ང་རང་ཚོ་སྐལ་བ་བཟང་པོ་བསམ་གྱིས་མི་ཁྱབ་པ་མ་རེད་པས། ཨོ་ཡ་དེ་དེ་ལྟ་བུ་རེད། ད་དེ་ལྟ་བུ་ཅིག་རེད། དེ་ཀུན་མཁྱེན་ཆེན་པོ་གི་ད་མཛད་པ་མང་པོ་ཞིག་འདུག་དེ་ནས་ཀུན་མཁྱེན་ཆེན་པོ་གི་གཏེར་མང་པོ་བླངས་འདུག་ཨོ་ཡ་དེ་ནས་དགོངས་གཏེར་མང་པོ་བླངས། འོ་ཡ་དེ་ནས་རྫས་གཏེར་ཐུགས་གཏེར་མང་པོ་ཅིག་བྱིན་རླབས་དང་དབང་གི་གཏེར་མང་པོ་ཅིག་དེ་ནས་ཀུན་མཁྱེན་ཆེན་པོས་བླངས་པ་རེད། ད་མ་འོངས་དེ་སྤྱིར་བཏང་གི་ཀུན་མཁྱེན་ཆེན་པོའི་འགྲོ་དོན་དེ་དབུས་གཙང་ཕྱོགས་རེད། དེ་ནས་ཡང་དེ་འབྲུག་ཕྱོགས་ལ་དེ་འབྲུག་ཕྱོགས་ལ་དཔེ་འབྲུག་ཐར་པ་གླིང་ཟེར་ནས་ང་དེ་རུ་ཟླ་བ་8་9་ཅིག་བསྡད་རྒྱུ་བྱུང་། མཁན་པོ་ཟླ་ཟེར་རིན་པོ་ཆེ་དེ་རུ་ལོ་9་བཞུགས་རེད། ཐར་པ་གླིང་ད་མཁན་པོ་ཟླ་ཟེར་རིན་པོ་ཆེ་དེ་ཀློང་ཆེན་རབ་འབྱམས་ལ་ཅིག་དད་པ་ཅིག་ཡོད་ཟེར་དེ་གང་བསམ་གྱིས་མི་ཁྱབ། ཨ་ཡ། དེ་འདྲ་རེད། དེ་ཡིན་དུས་གང་ལ། ཀུན་མཁྱེན་ཆེན་པོའི་གི་རྣམ་ཐར་དེ་འདྲ་གསུངས་ན་ཁོ་རང་རང་སོང་གི་གཞུང་བཞག་པ་རེད། དེ་འདྲ་གི་དེ་ནི་དཔེ་མི་གི་དད་པ་དང་དག་སྣང་ཡོད། ད་དེ་གི་བྱིན་རླབས་དེ་འཇུག་པ་ཡོད་ཡིན་གྱི་རེད་བ། དེ་ནས་འདི་ད་ལྟ་ཐར་པ་གླིང་ས་ལོ་9་བཞུགས་པ་རེད། དེ་དུས་གང་ལ་ཀྲོང་གསར་དང་ད་དེ་འབྲུག་གི་ཡིན་ཤར་ཕྱོགས་ནུབ་ཕྱོགས་དེ་ཚོ་བྱེད་དུས་གང་ལ་ཅིག་གྲྭ་པ་100་དང་མང་དུས་150་ཉུང་དུས་དེ་ནས་བརྒྱད་ཅུ་60 70 80་ནས་ཟེར་ལོ་9་ཡི་བར་དུ་ཆོས་གསུངས་པ་རེད། མཁན་རིན་པོ་ཆེ་དེ་འདྲ་ཅིག་གནང་ནས། ཀུན་མཁྱེན་ཆེན་པོ་གི་གདན་ས་ལ་དེ་འདྲ་རྩ་ཆེ། འདི་ནས་མར་ཕེབས་དུས་གང་ལ་ཡང་གངས་རི་ཐོད་དཀར་ཕེབས་ཡང་ཟླ་བ་3་བཞུགས་པ་རེད། འོ་ད་དེ་དུས་སྤྲུལ་སྐུ་ཀར་ཀ་གི་མགྱོགས་པ་ཤོག་མགྱོགས་པ་ཤོག་སོང་ནས་ཁོང་མར་ཕེབས་དགོས་རེད་མ་གཏོགས་གཞན་གངས་རི་ཐོད་དཀར་དེར་ཕལ་ཆེར་ལོ་རེ་ཙམ་བཞུགས་རྒྱུ་གི་འཆར་གཞི་ཡོད་ཡིན་ས་རེད། དེ་འདྲ་གི་ཀུན་མཁྱེན་ཆེན་པོ་ལ་དངོས་གནས་ཀྱི་ཅིག་ཁ་གདོང་པ་གི་ཅིག་ཀུན་མཁྱེན་ཀུན་མཁྱེན་ཟེར་མཁན་འདྲ་བོ་དང་། ཨ་ཡ་དེ་གར་ཁ་རོག་གི་མིག་གི་གཡོ་སྒྱུ་ནང་བཞིན་ཅིག་གི་མིག་ནས་མཆི་མ་བཏང་གི་དེ་འདྲ་མ་རེད། གཏིང་ལྟ་བུའི་གི་ངེས་ཤེས་དང་དད་པ་འཁྲུངས་ནས། ཀུན་མཁྱེན་ཆེན་པོ་ལ་དེ་འདྲ་གི་དངོས་གནས་ཀྱི་གསུང་ཐམས་ཅད་ལ་དད་པ་དང་དེ་འདྲ་གི་དེ་ནས་དངོས་གནས་མཁན་པོ་ཟླ་ཟེར་རིན་པོ་ཆེ་ནང་མཐོང་རྒྱུ་ཕལ་ཆེར་མི་འདུག་ངས་མཐོང་མ་སོང་། འོ་ཡ་དེ་དེ་འདྲ་རེད། དེ་དེ་ཡིན་དུས་གང་ལྟར་འབྲུག་ཐར་པ་གླིང་ཟེར་མཁན་དེ་ལ་དེ་ནས་དངོས་གནས་ཀྱི་ཀུན་མཁྱེན་ཆེན་པོ་གི་དུ་རུ་ཆོས་ཀྱི་རྒྱལ་ས་བཙུགས། དངོས་གནས་ཆོས་ཀྱི་འཁོར་དུ་ཐར་པ་གླིང་ཟེར་ཐོགས་རྒྱུ་དེ་འབུམ་ཕྲག་མང་པོ་ཁྲི་ཕྲག་མང་པོ་ཅིག་དུ་རུ་དེ་ནས་ཁོ་ར་པར་ཐར་པ་ཐོབ་སོང་ཟེར། ཁྲི་ཕྲག་མང་པོ་ཅིག་དེ་ནས་དུ་རུ་རབ་ཏུ་བྱུང་། དེ་ནས་མི་ས་ཆ་ཁོ་རང་ལ་ཐར་པ་གླིང་ཟེར། ད་ལྟ་དཔེ་འབྲུག་དེ་བུམ་ཐང་དང་ཐར་པ་གླིང་དེ་དཔེ་མི་གི་རྩ་ཆེ་བོ། ད་ང་ཚོ་ཅིག་དྭངས་གཙང་པ་སེ་རག་གི་མ་རེད་པ། འགྲོ་ས་འོ་མ་རེད་པ། དེ་དེ་འདྲ་ཡིན་མ་གཏོགས་ཅིག་དངོས་གནས་བྱས་ནས་འབྲུག་ཐར་པ་གླིང་ཚོ་འགྲོ་ནས་གྲྭ་པ་བླ་མ་ཚོ་ཟླ་བ་རེ་རེ་གཉིས་རེ་ཆོས་འབྲེལ་བཞག་སམ་དེ་ནས་དུ་རུ་ཅིག་གནས་འབྲེལ་བཞག་གི་ཡིན་ན་དངོས་གནས་བསམ་གྱིས་མི་ཁྱབ་པ་རྩ་ཆེན་པོ་རེད། ད་ང་རང་ནི་སྨོན་ལམ་མ་བཏབ་དུ་རུ་སླེབས་སོང་། མཁན་པོ་ཟླ་ཟེར་དུ་རུ་བཞུགས་ཏེ་ང་དུ་རུ་སླེབས་སོང་། ངས་ཀུན་མཁྱེན་ཆེན་པོ་སྐུ་མདུན་དུ་སླེབས་སོང་། དེ་ངས་ད་དེ་རིང་ཡང་ཟོབ་ཏོ་བཤད་མཁན་འདྲ་བོ་ཞིག་འདུག་ང་རྨི་ལམ་ཁྱད་མཚར་བོ་ཞུ་བྱུང་། དེ་དུས་མཁན་པོ་ཟླ་ཟེར་རིན་པོ་ཆེ་གིས་མཛུབ་སྟོན་འདི་གང་དེ་གསུང་དགོས་རེད། མཁས་འཇུག་གསུང་དགོས་རེད་ང་ལ། མཁས་འཇུག་གསུངས་འདུག་དེ་ང་དཔེ་ཆ་ངས་འདི་གྲྭ་པ་ཚོ་དང་ལྷན་མ་མོ་དེ་རིང་ཁྱེད་ཚོ་འགྲམ་ལ་ཡང་གསར་པ་བཤད་རྒྱུ་ཚོ་ཅང་མིན་ཏེ་རྨི་ལམ་ཁྱད་མཚར་བོ་ཅིག་མི་ཡོང་། ཀུན་མཁྱེན་ཆེན་པོ་དང་ཏོག་ཙམ་འབྲེལ་བ་ཅིག་ཡོད་ན་བསམ་བསམ་འདྲ་ཅིག་དེ་དེ་རུ་སླེབས་དུས་ང་ཀུན་མཁྱེན་ཆེན་པོ་དེ་དུས་གོ་གི་མེད། ད་གོ་ད་གོ་གི་འདྲ་ཅིག་ཞེ་པོ་ཅིག་དེ་འདྲ་གི་གཏིང་ཟབ་པོ་གོ་གི་མ་རེད། དེ་ནས་ཆོས་ཞུས་དེ་དུས་གང་ནས་མཁས་འཇུག་ད་དེ་མཁས་འཇུག་དེ་དཔེ་གྱོང་པོ་རེད། དཔེ་ཆ་གསར་པ་ཅིག་ལ་མཁས་འཇུག་དེ་དཔེ་མི་གི་གྱོང་པོ་ཧ་མི་གོ་དཀའ་ལས་དེ་ཉིན་གུང་ཞེ་པོ་ཡུག་ཚོ་རྒྱ་ཅིག་ད་བར་སྐབས་ཅིག་ནས་ཅིག་ཐང་ཆད་ཟེར་གཉིད་འཕྲོག་སོང་ང་། གཉིད་འཕྲོག་འོང་དུས་གང་དེ་འདྲ་ཅིག་ནས་ཅིག་འདི་འདྲ་ཅིག་ཡོད་རེད། གང་ཟེར་སྐར་ཁུང་རེད། དེ་འདྲ་གཉིད་དེ་འདྲ་ཅིག་འགྲོ་གཉིད་འགྲོ་དུས་ངས་དེ་མཚམས་ཁང་དེ་གསུང་སྤྲུལ་རིན་པོ་ཆེ་མཚམས་ཁང་རེད། ཉི་མ་ད་ང་ཚོ་འབྲུག་པ་གསུང་སྤྲུལ་ཁོང་གིས་དེ་ནས་དུ་རུ་ཡི་གེ་བསླབ་ནས་བཞུགས་རེད་ཟེར་དོ། ཀཿཐོག་རིན་པོ་ཆེ་སྐུ་མདུན་ལ། ང་དེ་ནའང་དེ་ཁོང་དེ་བཞུགས་མི་འདུག་དེ་ང་དུ་རུ་ཟླ་བ་8་9་ཅིག་དེ་དེ་འདྲ་ཅིག་ནས་ཅིག་གཉིད་འདྲ་བོ་ཅིག་དང་ཅིག་མངོན་སུམ་འདྲ་བོ་ཅིག་ནང་ཅིག་སྒོ་དེ་དཔེ་སྐྲ་བོ་སྒོ་གར་གར་ཟེར་མཁན་ཅིག་དེ་འདྲ་འོང་བ་དེ་འདྲ་ཅིག་རེད་འདུག་སྒོ་དེ་ཧར་སེ་ཅིག་མ་ཅིག་དཔེ་མཁན་འདྲ་བོ་བྱས་སོ། ད་ཅིག་མི་ཞིག་ནས་ཡར་བལྟས་དུས་གང་ལ་མི་ཅིག་ཁམས་པ་འདྲ་བོ་ཅིག་བླ་མ་རེད། རྡོ་དུལ་ཞིག་མགོ་བོ་ལ་སྐྲ་མེད་བསྡད་མཁན་ཅིག་གང་སེང་ལ་སྐྲ་བྲེགས་ཤིག་གི་གྲྭ་པ་ནང་བཞིན་ཅིག་ཡིན། ཁོ་རྒྱུ་གོན་ན་སློག་པ་འདྲ་བོ་ཅིག་གོན་ནས་སློག་པ་སྲམ་དེ་མ་གི་འོག་ནས་སློག་པ་དེ་མ་གི་འོག་ནས་ངར་ཅི་ཟེར་སྲམ་དེ་དམར་བོ་འདྲ་བོ་ཆོན་ཆོན་ཆོན་ཟེར་ཆོན་དམར་བོ་རྒྱབ་ཤག་རྒྱབ་ཤག་བླ་མ་ཅིག་སླེབས་སོང་། གྲོག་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 ངའི་མདུན་སླེབས་སོང་། ང་འདི་ལ་བལྟས་ཏེ། ཡ། ཁྱོད་དཔེ་ཆ་ལྟ་བསམ་གི་ཡོད་པས་ཟེར་ང་ལ། ང་ནི་ད་ང་རང་དངོས་གནས་ཅིག་དཔེ་ཆ་མི་ཤེས་ཀྱི་འདུག་ང་ལ་བ་རེད་དེ་དེ་ལ་ཅིག་ཡར་ཅིག་ཡར་ལངས་གཏོང་རོགས་བྱེད་དགོས་ཁོ། ང་དཔེ་ཆ་ལྟ་བསམ་གི་ཡོད་ཟེར་ལ། ཡ་ད་ཁྱོད་རང་དཔེ་ཆ་ལོ་3་མ་ལྟ་མ་གོ་གཅིག་གཉིས་གསུམ་གསུམ་མ་ལྟ་མ་ཁྱོད་དཔེ་ཆ་ཤེས་འགྲོ་གི་རེད་གསུངས། དེ་དེ་འདྲ་ཅིག་ཕིར་གྱིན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 ་ཟེར་དེ་གང་ལ་དེ་ནི་སྒོ་དེ་ཧར་ཡར་རྒྱབ་མཁན་རེད་ཟེར། དེ་གཉིད་སད་དེ་འདུག་གཉིད་སད་དེ་གང་གཉིད་ནི་གཉིད་མེད་མཁན་མངོན་སུམ་མངོན་སུམ་མ་མཁན་འདྲ་བོ་དེ་དེ་འདྲ་ཅིག་འདུག་དེ་དེའི་དུས་སྐབས་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཐུར་ཕེབས་ཧ་གོ་མ་མྱོང་ངས། དེ་ནས་མཁན་པོ་ཟླ་ཟེར་རིན་པོ་ཆེ་ལ་དེ་ངས་ཞུས་ཡིན། ང་དེ་རིང་ང་ནི་ཉིན་གུང་རེད་ད་དེ་མཚན་ལ་མ་རེད། དེ་ཡང་གཉིད་འདྲ་བོ་རྨི་ལམ་འདྲ་བོ་དེ་འདྲ་ཟིག་གི་ནང་དེ་འདྲ་བྱུང་ལ་ད་ཧ་སོང་ད་དེ་ཅི་ཟེར་མི་གང་འདྲ་ཞིག་འདུག་མི་རྡོ་ལོ་ཞིག་འདུག་དེ་འདྲ་ཁམས་པ་བླ་མ་རྡོ་ལོ་ཞིག་འདུག་སློག་པ་གོན་གྱི་ད་རུང་སློག་པ་གོན་ཆོན་དེ་དེ་ན་དམར་པོ་བྱེད་ཀྱིན་དེ་བོད་ལུང་པ་གི་བླ་མ་ཚོ་ཐམས་ཅད་དེ་ཆོན་དམར་པོ་བརྒྱབ་བསྡད་ཡོད་རེད། ཨོ་དེ་དེ་རེད་འདུག་དེ་ནས་བླ་མ་ཞལ་ཐང་ཅིག་འདྲ་ད་ཞལ་མདོག་སྨུག་སང་ཅིག་གིན་ཤ་སྐུ་ཤ་རྒྱགས་པ་ཅིག་གིན་ཅིག་དེ་ནས་སྐུ་ས་ཅིག་རིང་ཐུང་ཚོ་པོ་ཅིག་ཅིག་འདི་རེད་འདུག་ད་ཡག་པོ་ཡག་པོ་རེད། ཨ་ན་ར་བོ་ཆོས་གྲགས་ཡིན་འགྲོ། ར་བོ་ཆོས་གྲགས་དེ་ཡ་ལ་བཞུགས་ནས་ཕེབས་འདི་བྱས་རེད། ར་བོ་ཆོས་གྲགས་ཡིན་གྱི་རེད། ཡང་ན་ཀློང་ཆེན་ཡིན་གྱི་རེད། ཀློང་ཆེན་རབ་འབྱམས་དེ་དེ་ནས་དེ་ཡ་ལ་ཕེབས་མི་བཞུགས་ནས་ཁོང་དུ་ཐར་པ་གླིང་ཟེར་དེ་དེ་རེད་དེ་གསུངས་སོང་། ཨོ་ཡ་དེ་འདི་ད་ཁྱོད་དེ་ལོ་3་མ་གཏོགས་དཔེ་ཆ་མ་ལྟ་ཟེར་ན་དེ་ཡག་པོ་ཅིག་རེད་མི་དྲག་གསུངས་འདུག་ལོ་3་མ་གཏོགས་དཔེ་ཆ་ལྟ་མ་དགོས་ཁྱོད་ཤེས་འགྲོ་གི་རེད་ཟེར་གི་འདུག་ལ། དེ་ཧ་ཧ་ཁྱོད་ད་ཤེས་ན་ད་ཡག་པོ་རེད་གསུངས་འདུག་དེ་འདི་གང་ལོ་3་མ་གཏོགས་དཔེ་ཆ་ལྟ་མ་དགོས་ཁྱོད་ཤེས་འགྲོ་གི་རེད་ཟེར་དེ་རེད་གསུངས་འདུག་ཟེར་ལ། ད་ཡ་མཚན། ད་ན་ཁྱེད་རང་ལས་འབྲེལ་གྱི་འོས་ས་རེད། ཁྱེད་རང་ཁ་ནས་ང་གཏེར་གསར་ཡིན་གཏེར་གསར་ཡིན་ཟེར་ལས་འབྲེལ་དེ་སྙིང་ཐིག་ལ་འདུག་ཨ་གསུངས་འདུག་ཁྱེད་རང་ང་ལ་བླ་མ་ཁོ་སྙིང་ཐིག་ལ་བྱས་ཆོས་ཁོ་ཡི་གདན་ས་ཁོ་ཀློང་ཆེན་སྙིང་ཐིག་སྔོན་འགྲོ་ཁོ་དང་པོ་ཀློང་ཆེན་སྙིང་ཐིག་དང་། ཁྱེད་རང་གིས་ད་ང་ད་ཟེར་གི་ཡོད་ཀྱི་རེད། དེ་ག་ཧ་གོ་མེད། ཅིག་བདུན་ཅུ་མིན་པའི་ཅིག་ཡིན། གཏེར་གསར་དེ་ག་རེ་ཡིན་མང་པོ་ལབ་དེ་འོ་ཟེར་བ། ཁྱེད་རང་གཏེར་གསར་ཡིན་ས་ཅིག་ཡིན་ཅིག་དགོས་རེད། ཁྱོད་རང་ལས་འགྲོ་ད་སྙིང་ཐིག་རེད་འདུག་ང་ལ་མཁན་རིན་པོ་ཆེ་གིས་ཁྱོད་སྙིང་ཐིག་བྱེད་དེ་ནས་པས་འདི་གང་ཟེར་ཟེར་ན་གཏེར་གསར་མ་བྱེད་དེ་རེད་ཙང་སོང་བ། མཁན་རིན་པོ་ཆེ་ལ་ཆགས་རིགས་ཆགས་སྟངས་རྩ་ནས་ཡོད་མ་རེད། བླ་མ་དེ་ལ་ཡ་མཚན་ཅིག་ལ་དངོས་གནས་དགེ་ལུགས་ས་སྐྱ་བཀའ་བརྒྱུད་ཐམས་ཅད་ལ་དག་སྣང་ཡོད་རེད་ད། གོང་མ་རྣམ་རྒྱལ་དཔེ་རྩ་ཆེན་པོ་རེད་གསུང་བ་རེད། ས་པཎ་ད་དཔེ་ཐུབ་རེད། དེ་རྗེ་རིན་པོ་ཆེ་ལ་དཔེ་རྩ་ཆེན་པོ་རེད་གསུང་བ་རེད། དེ་མར་མི་དྭགས་གསུམ་ད་ལོས་ཡིན་ལོས་ཡིན་རེད། དེ་རྙིང་མ་ད་བཤད་མི་དགོས། ཅི་འདྲའི་བླ་མ་དངོས་གནས་ཁྱད་ཆོས་དེ་དེ་མཁན་པོ་ཟླ་ཟེར་རིན་པོ་ཆེ་ནང་ཡོད་ཀྱི་མ་རེད། ངོ་ཡ་བླ་མ་ཆེན་པོ་ཚོ་ཅིག་མ་ཅིག་མ་ཅིག་ཟུར་ཟ་རེ་བྱེད་ཀྱི་འདུག་ཅེས་སེམས་གཏིང་ལ་ལྟ་ཡོད་ཀྱི་མ་རེད། མཁན་པོ་ཆོས་སྐྱབས་ཚོ་བཀའ་བཀྱོན་མང་པོ་གནང་རེད། གདུང་སྲས་རིན་པོ་ཆེ་ཚོ་བཀའ་བཀྱོན་གནང་གི་འདུག་ཨོ་ཡ་དེ་ཡིན་དུས་གང་མང་པོ་ཡོད། མཁན་པོ་ཟླ་ཟེར་རིན་པོ་ཆེ་རྩ་ནས་དེ་འདྲ་ཡོད་མ་རེད། དཔེ་ཐམས་ཅད་ལ་དག་སྣང་ཡང་དག་སྣང་རེད་ཟེར་དུས་གང་ལ་ཅི་ཅི་སྐད་ཆ་མི་ཐམས་ཅད་རྐུབ་ལ་འགྲོ་དེ་འདྲ་རྩ་བ་ཉིད་ནས་མ་རེད། ད་ཡང་གཞུང་གཅིག་བཤད་འོང་ནས་ག་དེ་གང་ལ་དངོས་གནས་ཀྱི་ཨ་བོ་མཁན་རིན་པོ་ཆེ་ཟེར་གོ་ཕོད་པ་ལ་བསམ་བསམ་འདྲ་ཞིག་དངོས་གནས་ཀྱི་ཏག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 ་ཕེབས་པ་གསུང་འགྲོ་མཁན་དེ་འདྲའི་བླ་མའི་ཁྱད་ཆོས་ཡོད། དེ་ཡིན་དུས་གང་ལྟར་དེ་འདྲ་གི་དེ་ནས་ང་རང་ཚོ་ང་ལ་ཁྱོད་ཡིན་གཅིག་མིན་གཅིག་སྙིང་ཐིག་བྱེད་རྒྱུ་མེད་གཏེར་གསར་བྱེད་དགོས་དེ་འདྲ་རྩ་བ་ཉིད་ནས་གསུངས་མ་བྱུང་། དེ་ཡིན་དུས་གང་ད་ལྟ་ང་གཏེར་གསར་ཡང་བྱེད་དགོས། སྙིང་ཐིག་ཡང་བྱེད་དགོས། ལྷག་པར་དུ་ཡང་སྙིང་ཐིག་གི་བསྟན་པ་ལ་ངས་བྱ་བ་མང་བྱས་འདུག་བསམ་བློ་བཏང་ན་ཡ་ད་ཀུན་མཁྱེན་ད་ལྟ་དེ་འདྲ་ཁྲིད་མཁན་ཕལ་ཆེར་ཡོད་རེད། ད་བོད་ཚོ་ལ་རེ་རེ་གཉིས་རེ་དཀའ་ལས་ཁག་པོ་འདི་གཉིས་ཤིང་ད་ངས་འདི་གྲྭ་པ་ཚོ་ལ་ཁྲིད་རྒྱབ་སྟེ། ཨོ་ཡ་ཨ་ལགས་ཤ་བའི་འགྲེལ་བ་ཚར་གཉིས་འདོན་ཡིན། ཨོ་འདི་ནང་བཞིན་གཅིག་གི་དེ་ནས་ད་ལྟ་མཁན་པོ་ཡོན་དགའ་གི་འགྲེལ་བ་ཚོ་ཚར་གཅིག་འདོན། འདི་ཚོ་ད་ནི་པོ་ཏི་ཆེན་པོ་འདི་ག་འདི་ག་རེད། ད་དེ་ཡ་ལུང་མ་རེད། ད་ཁྲིད་རྒྱབ་ནས་ཟླ་བ་བདུན་བརྒྱད་ཟླ་བ་བདུན་བརྒྱད་ཕྱིན་དེ་འདྲ་ཕྱིན་ལོ་ཁ་ཤས་ཤིག་རིང་ངས་འདི་གྲྭ་པ་ཚོ་ལ་ཁྲིད། དེ་ཀུན་མཁྱེན་ཆེན་པོ་ལ་ཞབས་ཏོག་རེད་འདུག་དེ་ང་ལས་འབྲེལ་མཁན་པོ་ཟླ་ཟེར་རིན་པོ་གསུང་མཁན་ནང་བཞིན་བྱེད་མཁན་ཀུན་མཁྱེན་ཆེན་པོ་ལ་ཞབས་ཏོག་ཏོག་ཙམ་ཐོན་འདུག་ད་ད་ལན་ད་དེ་བས་ཀྱང་དེ་ནི་མཛོད་བདུན་ཡོངས་སུ་རྫོགས་པ་དེ་ངས་རྣམ་པ་ལ་ད་ཕུལ་རྒྱུ་བྱུང་བ་རེད། དེ་ནང་བཞིན་གཅིག་གི་ཡབ་གཞིས་ཀྱི་ལུང་ཡོངས་སུ་རྫོགས་པ་འདོན་རྒྱུ་བྱུང་། དེ་ནས་མཁན་རིན་པོ་ཆེ་བཞུགས་བསྡད་ཡོད་ན་ཡང་འདི་ངའི་སློབ་མ་དེ་གོ་ཆོད་མཁན་ཅིག་རེད་འདུག་བ། ཏོག་ཙམ་ཅིག་ཀུན་མཁྱེན་ལ་ཞབས་ཏོག་ཞུས་བསྡད་ཡོད་བསམ་ས་ཡོད། ད་ད་ལྟ་ཟངས་མདོག་དཔལ་རི་བཞུགས་བསྡད་ཡོད་ན་ཤར་ཕྱོགས་མི་བསྐྱོད་མི་བསྐྱོད་བདེ་བའི་ཞི་ཁྲོ་བཞུགས་བསྡད་ན་དེ་འདྲ་རེད། དེ་ཡིན་དུས་ང་ད་ངས་ཀྱི་ཅིག་ཡ་ང་རང་གི་དེ་ནས་དཔག་ཚོད་ཀྱི་ཞབས་ཕྱི་དེ་འདྲ་རེ་བྱས་པ་དེ་ཡིན་དུས་ད་སྐད་ཆ་གང་བཤད་ན་མཁན་པོ་ཟླ་ཟེར་རིན་པོ་ཆེ་དེ་འདྲ་བླ་མ་རེད། ང་རང་ལ་ཡིན་ན་སྙིང་ཐིག་གི་འབྲེལ་བ་འོང་སྟངས་དེ་དེ་འདྲ་ཡིན་ས་རེད། ད་དེ་རིང་འདི་ལབ་དུས་གང་འདི་སྐད་ཆ་ནང་ཞོར་ཐོན་ཡོང་ར་མ་གཏོགས། འོ་ཡ་དེ་འདྲ་དེ་ར་ཧོ་ཆོས་གྲགས་ཡིན་གྱི་རེད་ཟེར། ཡང་ན་མཁན་པོ་ཀློང་ཆེན་རབ་འབྱམས་ཡིན་གྱི་ད་དེ་འདྲ་ཡིན་འགྲོ་སོང་། ཁོང་ང་ལ་ཅིག་བརྩེ་མི་སོང་ཡིན་ན་གང་ཟེར་ན་ད་ངས་དེ་དུས་ཀུན་མཁྱེན་ཀློང་ཆེན་རབ་འབྱམས་དུར་ཞུགས་གི་ཧ་གོ་བ་མ་རེད། ཁམས་པའི་གི་བླ་མ་ཚོ་ཀློག་པ་ནང་ལ་ཆོས་དམར་རུ་རྒྱག་པ་ངས་གོ་བ་མ་རེད། འོ་ཡ་དེ་དུས་གང་ལ་ནི་འབྲུག་པ་ཁ་རྐྱང་དེ་ཉབ་རིས་མཛད་དེ་གི་ཁ་རྐྱང་ལ་ཅི་ག་མ་དེ་དུས་གང་ལོག་ལོག་གོ་དེ་གི་དུར་ནི་ཁ་པ་ནི་ཟེར་ད་དང་ས་པ་ནི་ཟེར་འབྲུག་པ་དེ་པ་ནི་ཁ་རྐྱང་ཟེར་ཆོག་ག་རེ་རྩ་ས་དེ་གི་ནང་བཞིན་ཟེར་ནི། ཉབ་རིས་སུ་དེ་ག་ཚོད་འགྲིམ་དེ་ག་དེ་འདྲ་ག་རྐྱང་མ་གཏོགས་རྨི་ལམ་མེད་ན་དེ་ཉབ་རིས་དེ་ཡར་བཏོན་དེ་ག་དེ་མི་རྒྱུ་མ་མི་རྒྱུ་མེད་རེད། དེ་དེ་གང་དེ་འདྲ་རྨི་ལམ་གྱི་མི་ཆོག་འོ་དེ་རེད། དེ་ཡིན་དུས་ད་ཀུན་མཁྱེན་ཆེན་པོ་གི་མཛད་པ་དེ་དངོས་གནས་ཀྱི་དེ་ནས་འབྲུག་ལ་གང་མ་མཛད་པའི་གུ་རུ་རིན་པོ་ཆེ་དང་། ཨོ་དེ་ནས་ཀློང་ཆེན་རབ་འབྱམས་ཀྱི་མཛད་པ་བསམ་གྱིས་མི་ཁྱབ་པའི་འབྲུག་ལ་དེ་ནས་བྱུང་ཡོད་རེད། ཨོ་ད་དེའི་དུས་གང་དེ་སྐུ་ཚེ་སྨད་ལ་དེ་ནས་ཀུན་མཁྱེན་ཀློང་ཆེན་རབ་འབྱམས་མ་ཡང་འདི་ཤོང་མ་དབུས་གཙང་ཕྱོགས་ལ་ཕེབས་འདུག་ཞིང་གཤེགས་ས་དེ་བསམ་ཡས་ལ་ཞིང་གཤེགས་རེད། ད་དེ་ལོ་རྒྱུས་དེ་དུས་བཤད་བཞག་རེད་བ། དེ་ནས་དེ་ཞིང་གཤེགས་ས་མ་གི་ལ་ཞིང་གཤེགས་དུས་གང་ལ་ག་འདྲ་ཞིག་ཞིང་གཤེགས་འདུག་ཟེར་དུས་གང་ལ་ཁོང་རང་གི་རྒྱལ་སྲས་བཟོད་པ་ལ་ད་དེའི་ལུང་བསྟན་དེ་ང་ཉི་མ་བློ་འགྲོ་གི་འདུག་ད་དེ་རིང་ང་བརྗེད་ཐུབ་མཁན་འདྲ་ཞིག་འདུག་དེ་ནི་ཀུན་མཁྱེན་ཆེན་པོ་གིས་ཅིག་ཆོས་གསུངས་ནས་གང་གསུངས་ན་ད་ཐེག་མཆོག་མཛོད་འགྲེལ་གསུངས་ཡིན་ན་ཅི་ཅི་གསུངས་ཡིན་ན་ཀུན་མཁྱེན་ཆེན་པོ་ཆོས་གསུངས་དེའི་ཨར་སྐབས་ཅིག་ད་མ་མཇུག་རྫོགས་རན་དུས་གང་ལ་དེ་ཉི་མ་ཅིག་རྒྱལ་སྲས་བཟོད་པ་དེ་ཀློང་ཆེན་རབ་འབྱམས་ཀྱིས་ཅིག་བཀའ་འདྲ་བོ་ཅིག་གསུང་འདྲ་བོ་ཡི་གེ་ཕབ་ནས་བཞུགས་སྡོད་ཟེར། དེ་ནི་ཀུན་མཁྱེན་ཆེན་པོ་དུ་རུ་ཕེབས་ནས་དེ་ཀུན་མཁྱེན་ཆེན་པོ་དེ་ཤིང་ཅིག་འདི་ཤོག་གུ་ཅིག་ལ་ཤོག་དྲིལ་ཟེར་ད་སྔ་མ་ཤོག་དྲིལ་ཟེར་འདི་དེ་འདུག་ཅིང་འདི་གང་ཟེར་ཟེར་ན་རྒྱལ་སྲས་བཟོད་པ་གི་ཨ་མཆོག་ལ་ཕར་ལབ་ནས་ཨོ་ཡ། ཨ་ལས་ད་དྲན་སོང་། ད་དྲན་སོང་། ཁོ་ནི་དེ་ཚིག་ད་གིན་དྲན་མེད་སོང་། ངས་ཉི་མ་རྒྱ་མཚན་ཁོ་ལ་ཤོད་རྒྱུ་མི་འདུག་ཨ་ལས། ཡང་ཚིག་དེ་ཡང་དེ་རེད་མི་འདྲ། ཡ་ད་མདོ་ཅིག་ནས་མ་ཚིག་ཅིག་དྲན་ཡོང་། གཞན་ཁྱེད་རང་ཚོ་རྣམ་ཐར་ནང་ལྟོས་ད་ཡོད་རེད་ད། དེ་འདྲ་གང་དེ་ནི་ཁོང་གི་ཨ་མཆོག་ལ་ཤོག་གུ་ཤོག་དྲིལ་ཟེར་ནས། ད་ནི་མི་སྡོད་པད་མ་ལས་འབྲེལ་ཟེར་ལ། འཆི་མེད་གཉུག་མའི་བཙན་ས་ཟིན་དུ་འགྲོ། ཚེ་ཟད་ལས་ཟད། ཡ་དེ་ནི་ཕྲིན་ལས་འཇུག་པ་ཟད། ཟེར་དེ་འདྲ་གསུངས། ད་ལྟར་འོག་ཚིག་གཅིག་ལ་ད་ངས་དེ་གསུངས་དུས་གང་དེ་ལམ་སང་ང་རང་ཚོ་རྒྱལ་སྲས་བཟོད་པ་ཧ་འདྲ་ཡིན་ལ་ཅི་གསུང་གི་འདུག་ཟེར་ན་ད་ཁོང་བཞུགས་ཀྱི་མེད། ད་ནི་ཁོང་ཞིང་གཤེགས་ཀྱི་ཡིན་ཟེར། འཆི་མེད་གཉུག་ས་བཙན་ས་ཟིན་དུ་འགྲོ་ཟེར། སྐུ་ལ་ན་ཚ་ཟེར་གཅིག་ག་མེད་པ། སྙུང་གཞི་ཟེར་གཅིག་ག་མེད་པའི་ཐོག་ལ་དེ་འདྲ་ཟེར། དེ་ནི་རྒྱལ་སྲས་བཟོད་པ་ཡར་ཕྱག་འཚལ། ད་དེ་འདྲ་རྩ་ནས་མ་སོང་ཟེར། ད་ལྟ་དེ་ནས་དངོས་གནས་ཀྱི་བསྟན་པ་མང་པོ་ཅིག་བསྐྱང་དགོས་རྒྱུ་དེ་འདྲ་གི་དེ་ནས་གནང་བ་ཁྱེད་འདི་འདྲ་ཞིང་གཤེགས་དང་འགྲིག་མ་དེ་ད་ལྟ་དེ་སོང་། ད་ཁོང་གི་ཚེ་ཡ་ཟད་པ་ཡིན། དེ་དགུང་ལོ་56་རེད་འདུག་དེ་དགུང་ལོ་ཆུང་ཆུང་རེད། ད་རྙིང་མ་དེ་བསོད་ནམས་མེད་པ་ད་མི་ཚེ་གོ། ཀུན་མཁྱེན་ཆེན་པོ་དགུང་ལོ་56་གི་ཞིང་གཤེགས་སོང་རེད། ཨོ་ཡ་ད་དེའི་ཐོག་ལ་56་གི་བར་དུ་དཔེ་མེད་ཀྱི་འགྲོ་དོན་ནམ་མཁའ་དང་མཉམ་པ་ཅིག་ཆགས་ས་འདུག་ཨོ་ཡ་ད་ངའི་ཚེ་ཟད་པ་རེད་ཟེར། ད་ལོ་རྒས་པོ་ཡིན་ཟེར། དེ་ནས་ད་ལས་ཀ་རྫོགས་སོང་ཟེར། དེ་ནས་འཕྲིན་ལས་ཀྱི་ད་ཁོང་གི་དངོས་སུ་འཕྲིན་ལས་ཀྱི་གདུལ་བྱ་ཐམས་ཅད་ཡང་ད་རྫོགས་པ་རེད། ད་ཁོང་ནི་ཞིང་ཕེབས་འགྲོ་གི་ཡིན་ལ་ད། རྩ་ནས་མ་འགྲིག་ནས་རྒྱལ་སྲས་ཚོགས་པ་ཚོགས་པའི་དཔེ་བརྟན་བཞུགས་ཕུལ་གི་ཡིན། གཅིག་གཅིག་གསོལ་འདེབས་ཕུལ་མཁན་མང་པོ་ཞུས་ཡོད་ས། ད་ག་བ་ད་འོང་མ་ད་ང་ཞིང་གི་ད་ང་ཞིང་གཤེགས་རྒྱུ་དེ་འདིར་ཞིང་གཤེགས་གི་མིན། བསམ་ཡས་ལ་ཕར་ནས་ཞིང་སོང་ནས་བསམ་ཡས་ཟེར་མཁན་དེ་རྒྱ་གར་གྱི་རྡོ་རྗེ་གདན་དང་གཉིས་སུ་མེད་པ་རེད་གསུངས་སོང་རེད། དེ་དེ་དུས་གང་གྲུབ་ཆེན་མང་པོ་གུ་རུ་རིན་པོ་ཆེ་དང་མཁན་སློབ་ཆོས་གསུམ་གྱི་ཞལ་འཛོམས་སོང་། ད་འདི་ཡིན། དེ་ནི་དུ་རུ་དེ་ནི་ཁོ་ར་པར་གདུང་ཁང་ཐམས་ཅད་ཡང་དངོས་གནས་ཀྱི་དེ་ནི་ཁོ་ར་པར་སངས་རྒྱས་ཀྱི་འཇའ་ལུས་སོང་འགྲོ་མགྱོགས་ཀྱི་སྐྱེ་བོ་ཐར་པའི་གི་དེ་རེད། ང་དེ་ཤི་སོང་ན་དེ་ནི་གདུང་ཁང་དེ་གསར་བ་བཟོ་མ་དགོས། གདུང་ཁང་རྙིང་པ་ནང་ལ་དེ་ནི་སྐུ་གདུང་དེ་མེ་ཕུལ་ཤོག་ཟེར་ཏེ་ཕུལ་སྟངས་ཐམས་ཅད་མར་གསུངས། དེ་ནས་མར་ཕེབས་ནས་དེ་ནས་གང་ཟེར་བསམ་ཡས་ལ་ཕེབས་འདུག་བསམ་ཡས་ན་མ་ཐང་ཟེར་མཁན་ཅིག་བྱུང་ཡོད་ས། དེ་ན་མ་ཐང་ཡིན་ན་ཅི་རུ་ཅིག་ཡོད་ས། དེ་དུ་རུ་ཕེབས་འགྲོ་དུས་གང་ལ་ཡང་སློབ་མ་མང་པོ་ཅིག་དུ་རུ་བསྐྱལ་ཏེ་དེ་ནས་ཕར་ལོག་ད་ཁྱེད་རང་ཚོ་དུ་རུ་འོང་མ་དགོས་ཕར་ལོག་འགྲོ། དེ་སློབ་མ་མང་པོ་ཅིག་དེ་ནས་ཕར་བཏང་། དེ་དེར་བཞུགས། དེ་དེར་བཞུགས་དུས་གང་དེ་མི་རྟག་འཆི་བ་མང་པོ་ཅིག་གསུངས་ནས་མི་རྟག་ད་ཚེ་མི་རྟག་པ་རེད། ཁྱེད་རང་ཚོ་ཆོས་ཡག་པོ་སྒྲུབ། ཨོ་ཡ་ད་འཇིག་རྟེན་གྱི་བྱ་བ་ལ་ཆོས་ཡོད་མ་རེད། ད་རྒྱུ་མི་འདྲ་གཏམ་མི་འདྲ། མི་རྟག་པ་ཁོ་རང་དེ་བདེན་པ་མང་པོ་ཅིག་གསུངས་འདུག་ད་མི་ཐམས་ཅད་མི་རྟག་པ་རེད། ཁྱེད་རང་ཚོ་ཐམས་ཅད་ཆོས་སྒྲུབ་རུ་མ་གཏོགས་ཀྱི་ཚིག་མིག་གི་དོན་བྱེད་དགོས་མ་གཏོགས་ད་ལྟའི་ཚེ་འདི་གི་བྱ་བཞག་ཐམས་ཅད་ཕན་པ་སྤུ་ཡི་ཙམ་མ་བྱེད་ཡོད་མ་རེད། སྐབས་དེར་སློབ་མ་ཐམས་ཅད་ལ་བཀའ་ཅི་ཟེར་ད་བཀའ་སློབ་ཟེར་ན་འདྲ་གདམས་ངག་ནན་ཏན་དུ་གནང་ནས། དེ་འདྲ་མཛད། དེ་ནས་བསམ་ཡས་ལ་ཕེབས། དེ་བསམ་ཡས་ལ་དེ་ཉི་མ་ཁ་ཤས་ད་དེ་དུས་བར་དུ་ད་རུང་ཀུན་མཁྱེན་ཆེན་པོ་ཅི་ཅི་ག་སྙུང་དགོས་བ་མ་རེད། ད་སྐུ་ལུས་ཐང་ཐག་ཆོད་ཁོ་ར་པ་ཅི་ཅི་ག་གི་སྙུང་དགོས་བ་མ་རེད། ད་ཁོ་རང་ཚོ་བླ་མ་ཐམས་ཅད་དེ་དངོས་གནས་ཀྱི་དེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་དད་པ་ཡོད་རེད། བསམ་གྱིས་མི་ཁྱབ་པ་དད་པ་ཡོད་དུས་སྐད་ཅིག་ལ་རང་དབང་ཡོད་པ་སྐད་ད་ཐམས་ཅད་ཀྱི་དེ་ཧ་གོ་གི་རེད་བ། ཨོ་དེ་འདྲ་རེད། ཡ་ད་དེ་ཡར་སྐབས་དེ་ཡང་ལོ་རྒྱུས་ཆུང་ཆུང་བརྗེད་སོང་རེད། ཨོ་ཀུན་མཁྱེན་ཆེན་པོ་ལོ་7་གྱི་བར་དུ་དེ་ནས་སྐུ་མཚམས་བཞུགས་འདུག་བ། དེ་ནས་ཆོས་ཅིག་སྒྲུབ་མི་སྒྲུབ་ཅིག་ལ་དངོས་གནས་དགུང་ལོ་7་གྱི་བར་དུ་དེ་ནས་ཁོ་ར་པར་འདི་གང་ཟེར་ཟེར་ན་གཙོ་བོ་དེ་ནས་ཐོད་རྒལ་དང་ཁྲེགས་ཆོད་གཉིས་ཀྱི་སྒང་འོང་དུས་གང་ལ་ཨོ་ཡ་དེ་ནས་ཁོ་ར་པར་ང་རང་ཚོ་གི་ཡིན་ན་ཨོ་ཡ་དེ་ནས་གང་ཟེར་ཟེར་ན་ཨོ་དེ་སྣང་བཞི་དེ་ཚོ་ཅིག་ཅར་དུ་རྫོགས་ནས་ཨོ་ཡ་ཆོས་ཉིད་ཟད་སར་གྱི་དགོངས་པ་ལ་ཉེ་བའི་གི་རྟགས་དཔེ་མེད་ཀྱི་དེ་ནས་ཀུན་མཁྱེན་ཆེན་པོ་བྱུང་ནས། ཐོད་རྒལ་ཁོ་རང་ཡང་ཁོང་རང་མཛད་པ་ཙམ་མ་རེད། ཁོང་རང་གི་ལོ་7་གྱི་བར་དུ་ཐོད་རྒལ་བསྒོམ། ཨོ་ཡ་དེ་ཡིན་དུས་གང་ལ་སྣང་བ་བཞི་དང་ཨོ་ཡ་དེ་ནས་ཉམས་གོང་འཕེལ་གྱི་སྣང་བ་རིག་པ་ཚེ་རབས་དང་ཆོས་ཉིད་ཟད་སར་གྱི་སྣང་བ་བཞི་ཆ་ཚང་དེ་ནས་ཁོ་ར་མར་ཆོས་ཉིད་ཟད་སར་གྱི་ཀློང་དུ་སྐྱེ་བའི་བར་དུ་དེ་ལྟ་བུའི་གི་དེ་ནས་ཀུན་མཁྱེན་ཆེན་པོ་དེ་འདྲའི་གི་གྲུབ་པ་ཟེར། ད་དེ་འདྲའི་གི་མཁས་པ་དང་ད་མཁས་པའི་བཤད་ཚར་རེད། དཀའ་བ་སྤྱད་པའི་ལོ་རྒྱུས་བསྡུས་བསྡུས་བཤད་སོང་། ད་མཁས་པའི་ལོ་རྒྱུས་བཤད་འཁོར་སློབ་མ་བསྐྱངས་པའི་ལོ་རྒྱུས་བཤད་ཚར་སོང་། ད་གྲུབ་པ་ཐོབ་ཚར་ནས་ཁོ་ར་ཀུན་མཁྱེན་ཆེན་པོ་དེ་ནས་ཁོ་ར་བར། ཡ་དེ་ནས་ཆོས་ཉིད་ཟད་སར་གྱི་དགོངས་པ་བརྙེས་པའི་གི་རྟགས་སུ་དེ་ནས་ཁོ་ཐིག་ལེ་དང་ཐིག་ཕྲན། ཨོ་ཡ་དེ་འདྲའི་གི་དེ་ནས་ཁོ་ར་པར་ནམ་མཁའ་གང་ནས་ཨོ་ཡ་དེ་འདྲ་བྱུང་བ་རེད། དེའི་རྗེས་ལ་ད་ཞིང་ཕེབས་མཁན་ས་ད་ཞིང་ཕེབས་འགྲོ་བའི་གནས་སྐབས་སུ་དེ་བསམ་ཡས་ལ་ཕེབས། བསམ་ཡས་ལ་ཕེབས་འགྲོ་དུས་གང་ལ། རྒྱལ་སྲས་བཟོད་པ་ལ་ཡང་ཀུན་དགའ་ཟེར་མཁན་ཅིག་འདུག་ཁོང་གི་སློབ་མ་དཔེ་མེད་ཀྱི་རྩ་བ་ད་དེ་ཚོ་ཁ་ཤས་ཡོད་ས་རེད། ཡ་ད་ང་དེ་ནས་ཅིག་རྣམ་ཐར་ཅིག་ནང་ལ་ཏོག་ཙེ་ཅིག་ད་ཞིང་གཤེགས་རྒྱུ་གི་ཉི་མ་གཅིག་གཉིས་ཀྱི་སྔོན་དེ་ལ་ཅིག་སྐུ་འཆམ་འགྲོ་བ་ཡིན་ན་འདྲ་ཅིག་ཏོག་ཙེ་ཅིག་གི་ཅིག་སྙུང་གཞི་གི་རྣམ་པ་འདྲ་ཉུང་ཉུང་ཙེ་ནས་ད་དེ་ཚོ་ཐམས་ཅད་ང་རང་ཚོ་ཐམས་ཅད་ལ་ད་མི་རྟག་པ་བསྐུལ་རྒྱུ་གི་དོན་གྱི་རེད་བ། ཨོ་ཡ་དེ་འདྲའི་ཏོག་ཙེ་ཅིག་གི་དེ་ནས་ཉམས་ཙམ་ད་ང་ཞིང་ཕེབས་ཀྱི་ཡིན་ཟེར། ད་ང་འགྲོ་རན་སོང་། དེ་ཁྱེད་རང་ཚོ་ཐམས་ཅད་ད་འདི་ནས་ཕར་སོང་། ཁོ་སྒྱུ་ལུས་གོག་པོ་དེ་གཡུག་རན་ཚར་ཡིན། ད་ཁྱེད་རང་ཚོ་ཐམས་ཅད་དེ་ནས་ཁོ་ར་ཕར་རྒྱུགས་ཟེར། དེ་སློབ་མ་ཐམས་ཅད་རྒྱལ་སྲས་བཟོད་པ་གི་ཕྱག་ལ་སྐུ་གྱིས་ང་ཚོ་འགྲོ་མི་དགོས། ཁྱེད་ཞིང་གཤེགས་དུས་གང་ལ་གཤེགས་ས་དེ་ང་ཚོ་བསྡད་ཆོག་ག་ཅིག་དེ་ནས་དཔེ་འུ་ཐུག་ཆེ་བོ་རྒྱབ་དུས་གང་ལ་ཡ་ཡ་ཨ་ན་ཁྱེད་རང་ཚོ་སྡོད། ཁྱེད་རང་ཚོ་མཉམ་པར་ཞོག་ཉམས་ལེན་དེ་ནས་སེམས་ལ་བཞག་ནས་མཉམ་པར་བཞག་ནས་དེ་ནས་སྡོད་ཤོག་ད་དེ་ངའི་སྒྱུ་ལུས་གོག་པོ་ཁྱེད་རང་ཚོ་ང་ལ་སྐྲག་དགོས་རྒྱུ་ཅི་ག་མེད། ཁྱེད་རང་ཚོ་ཞེད་དགོས་རྒྱུ་མེད། ཨོ་ཡ་དེ་ནས་ཁྱེད་རང་མ་དང་ཁྱེད་རང་ཐམས་ཅད་མཉམ་པར་ཞོག་ནས་སྡོད། དེ་ནས་ཁོང་སྐད་མ་རྒྱག་ཨ་ཏྲ་འོ་ཏྲི་མ་རྒྱབ་ཟེར། ཁྱེད་རང་ཐམས་ཅད་དེ་མཉམ་པར་ཞོག་ཨོ་ཡ་དེ་ནས་ཁོང་དེ་ནས་སྒྱུ་ལུས་གོག་པོ་དེ་བོར་གིན་ཟེར། འདི་འདྲ་ཅིག་ནས་ཅིག་བཞུགས་གསོལ་བྱས། དེ་ནས་ངས་ད་ལྟ་གང་དུ་བསམ་གཏན་ང་ཚོ་ད་ཁོ་པར་ལྐོག་ཟ་དང་ཅི་ཅི་གང་བ་དེ། དེ་གང་ཅི་གང་། ཨིན་ཇི་ཅུ་ཀུ་ཀོ་དང་། ཨ་ལེ་ཨོ་ཡ་ཡ་དེ་ཀུ་པར་རུ་ཆག་པ་རེད། ད་ལྟ་མ་ཚར་གོང་གོང་རེད་ཤང་། ཨོ་ཡ་དེ་དེ་འདི་གང་དེ་ཀུན་མཁྱེན་ཆེན་པོ་ད་ལྟ་འདི་སེམས་ཉིད་ངལ་གསོ་འདི་གང་ཟེར་བསམ་གཏན་གྱི་འདི་སེམས་ཉིད་ངལ་གསོ་གི་བཞུགས་སྟངས་དང་དེ་འདྲ་བྱས་ནས་དེ་ནི་ད་ལྟ་བསམ་གཏན་ངལ་གསོ་རེད། ཨོ་ད་དེ་འདྲ་བྱས་བཞུགས་ནས། དེ་དེ་འདྲ་ཅིག་བཞུགས། ད་ད་ལྟ་སྐུ་པར་སུ་ལ་ཕྱག་གཉིས་འདི་ར་མ་བཞག་དུས་གང་ལ། ཨོ་ཡ་སེམས་ཉིད་ངལ་གསོ་གི་དེ་ནས་བཞུགས་སྟངས་དེ་རེད་འདུག་དེ་དེ་འདུག་གང་ལ་སྤྱན་འདི་ར་བར་སྣང་གི་ནས་ཅུང་ཟད་ཅིག་ཞལ་ཡར་གདངས་ཀྱི་འདུག་དེ་ར་དེ་གང་དེ་ཐག་སེ་ཞིང་བཞག་པ་འདུག་ཨོ་ཡ་དེ་ནས་ཁོང་ཚོ་ཐམས་ཅད་གནམ་རྡིབ་མཁན་ནང་བཞིན་གྱི་སྡུག་བསྔལ་ས་སྐྱེས་འགྲོ་བའི་གི་དེ་ནས་དངོས་གནས་ཀྱི་དེ་འདྲ་འདུག་དེ་མ་ཐག་ཏུ་དེ་ནས་ཀ་རབ་ང་རང་ཚོ་ཡིན་ན། ཁོང་གིས་དེ་ནས་སངས་རྒྱས་ཀྱི་བའི་དེ་ནས་དཀར་ཕྱོགས་ཀྱི་ལྷ་ཐམས་ཅད་མ་བཟོད་ནས་ས་ལེབ་མ་དེ་ཡོམ་ནས་ང་རང་ས་འགུལ་བརྒྱབ་འདུག་ཨོ་ཡ་དེ་ནས་ནམ་མཁའ་ནས་ཆར་བབས། ཨོ་ཡ་དེ་ནས་མེ་ཏོག་གི་ཆར་བབས། འཇའ་ཚོན་གྱི་དེ་ནས་སྐུར་པ་གུར་ཕུབ། བསམ་གྱིས་མི་ཁྱབ། དེ་ནས་དགུན་ཁ་ཟླ་བ་12་པ་ཟེར་དུས་གང་ལ་དཔེ་མི་གི་གྲང་མོ་གྲང་མོ་རེད་བ། བསམ་ཡས་སོགས་ལ་དཔེ་གྲང་མོ་ཁོ་ཟླ་བ་གཉིས་པ་གསུམ་པ་ལ་ད་རུང་རྩྭ་སྐྱེས་ཡོད། དེང་སང་རྩྭ་ཡང་སྐྱེས་ཡོད་མེད་དེ་འདྲ་བྱས། དེ་འདྲ་གི་དུས་སུ་དེ་ནི་འཁྱག་ཐམས་ཅད་ཞི། རྩྭ་ཡར་སྐྱེས། ཤིང་ཏོག་ཐམས་ཅད་ལོ་མ་སྐྱེས། དེ་འདྲ་གི་རྟེན་འབྲེལ་ཆེ་བ་བྱུང་རེད། དེ་ནས་སྐུ་གདུང་དེ་ད་ཁོང་རང་གསུང་མཁན་ནང་བཞིན་བྱས་ནས་དེ་ནས་བླ་མ་གང་སོང་དེ་ནས་སྐུ་གདུང་དེ་སྔོན་མ་གི་རྒྱལ་བ་གོང་མ་རྣམས་ཀྱི་ཞིང་གཤེགས་ས་གི་དེ་སྐུ་ཐང་ནང་ལ་ཡར་གདུང་ཕུལ་འོང་དུས་སྐབས་གདུང་ལྔ་ཆ་ཚང་བྱུང་འདུག་བ། ཤ་རི་རམ་དང་བ་རི་རམ་ཉ་རི་རམ། གདུང་འབྱུང་ས། ད་དེ་ཚོ་དངོས་གནས་བསམ་ན་ང་ཚོ་དཔེ་གོ་དགོས་འདུག་བ། བླ་མ་གྲྭ་པ་ཚོ་དངོས་གནས་ཀྱི་ཐོད་རྒལ་ཟེར་མཁན་གྱི་ལམ་ཡག་པོ་ཞིག་ཁྲེགས་ཆོད་ལམ་ཡག་པོ་བསྟེན་ན། བཤད་པ་ནང་བཞིན་གཞུང་གི་བཤད་པ་ནང་བཞིན་དངོས་སུ་དེ་ནི་འབྱུང་གི་ཡོད་ལ། ཀུན་མཁྱེན་ཆེན་པོ་གདུང་ལྔ་ཐམས་ཅད་བྱོན། བྱོན་ས་ཐམས་ཅད་དབུ་ནས་བྱོན་རྒྱུ། སྙིང་ཁ་ནས་བྱོན་རྒྱུ། མཁལ་མ་ནས་བྱོན་རྒྱུ། སྒོང་ཚིགས་ནས་བྱོན་རྒྱུ། དེ་ཚོ་ཐམས་ཅད་ཀྱི་རྟགས་དེ་གཅིག་ལ་མ་ནོར་བ་ཆ་ཚང་ཀུན་མཁྱེན་ཆེན་པོ་དེ་འདྲ་བྱུང་བ་དེ། དེ་ཡིན་དུས་གང་ད་ལྟ་བར་དུ་ཡང་ཀུན་མཁྱེན་ཆེན་པོ་གི་དབུ་ཀླད་ཀྱི་རིལ་བུ། ད་ལྟ་བར་དུ་ཡང་ཀུན་མཁྱེན་ཆེན་པོ་གི་རིང་བསྲེལ་ང་རང་ཚོ་མཇལ་རྒྱུ་ཡོད་པ་རེད། ཨོ་ཡ། དེ་ནས་ད་ལྷག་པར་དུ་ཀུན་མཁྱེན་ཆེན་པོ་གི་བྱིན་རླབས་མང་པོ་ཅིག་འབྲུག་ལ་ཡོད་རེད། ད་ཐང་བུམ་ཐང་ལ་ད་ལྟ་གང་དེ་དེ་བུམ་ཐང་གི་དེ་ཀུན་མཁྱེན་ཆེན་པོ་དགོན་པ་དེ་རྒྱལ་ས་དགོན་པ་དེ་མིང་གང་ཟེར་རེད། བུམ་ཐང་མ་འོག་དེ་ལ་དགོན་པ་ཅིག་ཡོད། ཨོ་དེ་དགོན་པ་ནང་ལ་ཡོད། ད་ལྟ་ཀུན་མཁྱེན་ཆེན་པོ་གི་ཕྱག་གི་ཕྱག་དམ་ཡོད་རེད། ཀུན་མཁྱེན་ཆེན་པོ་གི་འདམ་སྒྲུབ་ཀྱི་པར་ཡོད། ད་དེ་ནང་དཔེ་མཇལ་རྒྱུ་རེད། ང་ཐུར་མཇལ་འགྲོ་ཡིན། མཁན་པོ་ཟླ་ཟེར་པོ་ཅིག་བཏང་སོང་། ཨོ་ཡ། ད་དེ་ལ་ཡོད། མ་གཞི་དེ་འབྲུག་དེ་ལ་དཔེ་མི་གི་དེ་ནས་སྐོར་པད་མ་གླིང་པ་ལ་སོགས་པ་དང་དེ་ཚོ་གི་དེ་ནས་གཏེར་བུམ་དང་དེ་བསམ་གྱིས་མི་ཁྱབ་མཇལ་རྒྱུ་ཡོད། ད་དེང་སང་ང་རང་ཚོ་བོད་དེ་དཔེ་མི་ཆག་ཉམས་ཆེན་པོ་བྱུང་རེད་བ། འབྲུག་དེ་མངའ་བདག་རིན་པོ་ཆེ་བཀའ་དྲིན་གྱིས་ད་ལྟ་བར་དུ་ཅིག་ཆག་ཉམས་ཞུ་མ་བྱུང་རེད་བ། དེ་ཡིན་དུས་གང་ལ་དེ་འདྲ་གི་དེ་ནས་སྐོར་དཔེ་མི་གི་གནས་རྩ་ཆེན། གནས་མ་ཉམས་པ། རྟེན་མ་ཉམས་པ། ཨོ་གཏེར་རྫས་མ་ཉམས་པ། ད་ལྟ་ང་ཚོ་ལྷ་ལུང་ལ་དཔེ་མང་པོ་ཡོད་རེད་ཟེར། ཡང་པད་ཚལ་གླིང་སྤྲུལ་སྐུ་ཟེར་གྱི་ཁོང་ཚོར་པད་མ་གླིང་སྤྲུལ་སྐུ་རེད་པས། པད་ཚལ་གླིང་ཟེར་མཁན་ཅིག་སྐུ་ཞབས་རྒྱགས་པ་ཅིག་བ། འབྲུག་པ། སུ་རེད། རེད་ལ། ད་ཁོང་ལ་གཏེར་བུམ། གཏེར་གྱི་རྟེན་རྫས་ཧ་ལས་པ་འདུག་དེ་བླ་མ་ཡག་པོ་ཞེ་པོ་ཅིག་འདུག་དགེ་སློང་དཀར་པོ་ངེད་གཉིས་ལ་ཐམས་ཅད་མར་ཀློག་ནས་བསྟན་ཟེར། ཁྱེད་ཚང་ཧ་གོ་བས། ཨོ་བསྟན་འཛིན་གུ་རུ་དེ་ཚོ་བྱིན་རླབས་ཆེན་པོ་མ་འདྲ་བ་དེ་འདྲ་འདུག་ཨོ་ཡ། དེ་ཡིན་དུས་གང་ད་དེང་སང་དངོས་གནས་གཏེར་ཆེན་དངོས་གནས་ཀྱི་དེ་ནི་ཕུར་པ་ཚོ་ད་ལྟ་དབྱངས་ཐང་རིན་པོ་ཆེ་ཁོ་རང་གི་མདོ་མང་གཏེར་ཆེན་གྱི་གཏེར་ཕུར་བསམ་གྱིས་མི་ཁྱབ། གུ་རུ་རིན་པོ་ཆེ་གི་དེ་འདྲ་ཅིག་ད་དེ་ན་ཡང་འབྲུག་པ་དེ་འདྲ་མང་པོ་ཡོད། ཨོ་ད་དེ་ཡིན་དུས་དེ་ནི་ད་ངའི་སྐད་ཆ་གང་རེད། ད་ཡང་འདི་འདྲ་མི་འདྲ་ཅིག་སྐད་ཆ་དེ་འཆོལ་འགྲོ་འདུག་ད་ཆང་ནི་ཙམ་འཐུང་མེད་དེ་སྐད་ཆ་དེ་ཆང་འཐུང་གི་ན་ཡིན་ཆགས་འདུག་ད་རང་ཡང་། ཡ་ད་དེ་འདྲ་རེད། དེ་ཡིན་དུས་ཨོ་ཡ་དེ་ད་ང་ཀུན་མཁྱེན་ཆེན་པོ་གི་དེ་ནས་ད་གང་ཟག་གདུང་ཚོ་ནང་ལ་ཡང་དངོས་གནས་ཀྱི་ད་ལྟ་ང་རང་ཚོ་གི་སྐུ་གདུང་འབར་བ་ནང་ལ་གསུངས་པ་ནང་བཞིན་དང་རྫོགས་པ་ཆེན་པོ་རྩལ་རྫོགས་དང་སྐུ་གདུང་འབར་བ་ནང་ལ་གསུངས་ཀྱི་རུང་ལྷག་པར་དུ་སྐུ་གདུང་འབར་བ་ནང་གསུངས་པ་ནང་བཞིན་ཅིག་གི་གདུང་གི་རྟགས་ཆ་ཚང་བ་ཅིག་དེ་འདྲ་བྱུང་ཡོད། དེ་དུས་གང་དེ་འདི་ད་ལྟ་བར་དུ་དེ་ནས་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་དངོས་གནས་ཀྱི་དེ་ནས་ང་རང་ཚོ་ཨོ་ཡ་དེ་ནས་མཛད་པ་དང་འཕྲིན་ལས་དང་ད་ལྟ་རྒྱུན་མ་ཆད་པ་དེ་འདྲ་ཡོད། ད་ཀུན་མཁྱེན་ཆེན་པོའི་གི་དེ་ནས་དངོས་གནས་ཁོང་རང་གི་ཡོན་ཏན་བཤད་དུས་གང་ལ་འདི་གི་དེ་ནས་འདི་ད་ང་བློ་ལ་འགྲོ་གི་མེད། ངས་དེ་ནས་ཡི་གེ་ཅིག་བྲིས་བཞག་ཡིན། དེ་ཚོ་མ་ཡག་ག་མི་འགྲོ། འདི་ད་ལྟ་ང་རང་ཨ་ལགས་བླ་ཆོས་གྲུབ་ཀྱི་དེ་ནས་ཁོང་གི་ནང་ད་ལ་དོན་དམ་དགོངས་པའི་གསང་མཛོད་ནང་ནས་བརྡོལ། ཀུན་རྫོབ་འཁྲུལ་སྣང་རྫུན་ཕུག་ཕྱི་ནས་རྡིབ། བློས་བྱས་གཉིས་འཛིན་རི་མོ་དབྱིངས་སུ་ནུབ། བློ་འདས་གཉུག་མའི་རིག་པ་དེ་ནས་ཤི་ཐོག་ལེན་གསུངས་འདུག་ད་དེ་དངོས་གནས་ཀྱི་དཔེ་བྱིན་རླབས་ཆེ་བོ་འདུག་ཀུན་མཁྱེན་ཆེན་པོའི་གི་ད་ང་རང་དབྱིན་ཇི་སྐད་ན་ཀོ་ལི་ཊི་འདྲ་བོ། ཀུན་མཁྱེན་ཆེན་པོའི་གི་ཅིག་མཚན་ཉིད་འདྲ་བོ་ཞིག་ག་འདྲ་རེད་ཟེར་ན། དོན་དམ་དགོངས་པའི་གསང་མཛོད་ནང་ནས་བརྡོལ། དངོས་གནས་ཀ་དག་ཁྲེགས་ཆོད་དང་ལྷུན་གྲུབ་ཐོད་རྒལ་གྱི་དེ་ནས་ཉམས་ལེན་གནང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 ་འོང་དུས་གང་ལ། ཨོ་ཡ་དེ་ནས་དེ་ཨོ་ཡ་དེ་ནས་ཀ་དག་དང་ལྷུན་གྲུབ་ཀྱི་དེ་ནས་སྐོར་ཉམས་ལེན་གྱི་བྱེད་འོང་དུས་གང་ལ་རིག་པ་རང་གི་དེ་ནས་ནང་ནས་དེ་ནས་ཀློང་རྡོལ་དུ་སོང་ནས། དོན་དམ་དགོངས་པའི་གསང་མཛོད་ནང་ནས་བརྡོལ་ཟེར་ཏེ། དངོས་གནས་ཀྱི་ཆོས་ཐམས་ཅད་མཛོད་བདུན་ལ་སོགས་པ་ཡབ་བཞི་ལ་སོགས་པ། ཨོ་ཡ་དེ་འདྲ་ཐམས་ཅད་དེ་དེ་ནི་ཁོ་ར་པ་ཀུན་མཁྱེན་ཆེན་པོ་གི་དགོངས་གཏེར་གྱི་ཚུལ་དུ་ཨོ་ཡ་དེ་འདྲ་གི་དེ་ནི་ཐོལ་རེད་ཟེར། ཀུན་རྫོབ་འཁྲུལ་སྣང་རྫུན་ཕུག་དབྱིངས་སུ་རྡིབ། ད་འཇིག་རྟེན་ཚེ་འདིའི་བྱ་བཞག་རྒྱུ་ནོར་ལོངས་སྤྱོད་གཏམ་སྙན་གྲགས་ལ་སོགས་པ་ཐམས་ཅད་ལ་ནི་ཆུ་མིག་གི་ཐལ་བ་ནང་བཞིན་དོར་བྱས་ཏེ་ཅི་ཅི་ག་བརྩི་གི་མ་རེད་ཟེར། ཡ་ད་རུང་རྣམ་ཐར་སྙན་པོ་གཅིག་ཡོད། ང་ཡང་དེ་ཀུན་མཁྱེན་ཆེན་པོ་འདི་འདྲ་རེད་ཟེར་དོ། ང་རང་བྱེད་རབས་བཏང་རབས་མ་ཡིན་ཏེ། ང་རང་མི་དེ་སྐོར་འཛེམ་བྱེད། སྐོར་ལ་དགའ་བོ་ཡོད། དེ་ཡིན་དུས་གང་ལྷག་པར་དུ་ཡང་སྐོར་དེ་ཅི་འདྲ་འདུག་ཟེར་ན། གཅིག་དངོས་གནས་ཀྱི་མི་དཔལ་འབྱོར་ཡོད་མཁན་ཕྱུག་པོ་འདྲ་བོ་ད་ཕྱི་རྒྱལ་ཚོ་ཡིན་ན་རེད། འདས་ཚོ་ཡིན་ན་ཅིག་ཕྱུག་པོ་ཚོ་གི་ཅིག་བལྟས་ན་དགའ་སྣང་རེ་ཡོང་། ད་དེ་ཅིག་དངོས་གནས་ཅིག་བལྟས་ན་ཁོ་རང་འགྲོ་ས་བཟང་པོ་རེད། ང་ཕན་ཐོགས་ས་རེད། ཅིག་བལྟས་ན་ཡང་འགྲིག་ས་རེད། དུས་རྒྱུན་ཏོག་ལ་ཏོག་ཏོག་ཤར་གི་འདུག་མི་སྤྲང་པོ་འདྲ་བོ་དང་ང་རང་ཚོ་སྤྱི་བཏང་གི་སྐྱེ་བོ་ལ་དེ་བལྟས་ན་དཔེ་སྡུག་པོ་འོང་འདུག་ང་ཁ་ད་དེ་ངས་མང་པོ་ཀློག་ཡིན། ད་མཛོ་དེ་ང་བློ་རང་ཆགས་ཡོད་རེད། མཛོ་མོ་ད་མང་པོ་ཅིག་ཀློག་ཡིན། གསེར་གྱི་ཨ་ལོང་ཀློག་ཡིན། ད་མང་པོ་ཅིག་ཀློག་ཀློག་ཡིན། ཡང་ཁ་ཤས་ཨུ་ཚུགས་བརྒྱབ་ཡིན་གཅིག་མིན་གཅིག་བྱེད་ཟེར་ཏེ་ཉར་བསྡད་མ་དེ་སྐྱིད་པོ་མི་འདུག་ལྷག་པར་དུ་ཡང་ང་རང་ཚོ་འོམ་ལོ་རོང་ཚོ་མི་ཚོ་དཔེ་དཀའ་ལས་བརྒྱབ་ནས་ད་དངོས་གནས་དེ་རིང་འདིར་ཁྱེད་ཚོ་ལས་ཀ་མང་པོ་བཏགས་ཅན་འདིར་སླེབས་བསྡད་ཡོད་རེད། ཨོ་ཡ་དེ་ནས་གྲོང་པ་གཅིག་ལ་ང་རང་ཚོ་ཡི་དུད་འགྲོའང་ཡོད་རེད། ཞིང་ཁའང་ཡོད་རེད། ད་ཅིག་དངོས་གནས་ར་ནི་དེ་ཡང་ཅིག་ཚོང་རྒྱག་དེ་ནི་མི་ཐམས་ཅད་ལས་ཀ་གི་བྲེལ་བོ་བྲེལ་བོ་བྲེལ་བོ། དེ་ནི་ཡོང་ཁུངས་ནས་འདུག་སྟེ་ཉིན་གང་ལས་ཀ་བྱས་ནས་སྒོར་མོ་600 700ནི་མ་ལག་པ་ཐམས་ཅད་འབར་ཤག་སྒོར་ཤག་སོང་། དེ་ནང་བཞིན་དབྱར་རྩྭ་གང་ཟེར་འདི་ང་རང་ཚོ་ཡ་གི་ནི་ཀ་ཀྲུ་ཀེ་ཏ་ས་ཏུ་ཀེ་ཏ་ད་གང་རོ། སྤང་གོས་ལ་སོགས་པ་འཐུ་དུས་སྒང་ལ་དེ་ནས་ཆུ་ཆར་པ་ནང་ལ་དཀའ་ངལ་རྒྱབ་ལ་དེ་ནས་ཉི་མ་རེ་ལ་སྒོར་མོ་སྟོང་ཕྲག་རེ་རེ་ཙམ་མ་མ། དེ་ཚོ་ཐམས་ཅད་ང་ཚོ་ཅིག་སྤྲད་སྟོང་རེ་རེ་ལྔ་རེ་དྲུག་རེ་དེ་ང་ནི་དངོས་གནས་སྐྱིད་པོ་རྩ་ནས་མི་འདུག་ལྷག་པར་དུ་མདང་ས་འདུར་དེ་ནས་རྒན་གོག་ཚོ་ཐམས་ཅད་ལ་བ་ཏ་ཟེར་གི་ཅིག་ཟླ་བ་ལོ་རེ་རེ་ལ་སྟོང་ཕྲག་20་30་རེ་རག་གི་ཡོད་ས་རེད། དེ་ནང་ལ་ཡང་ང་ལ་སྟོང་90་དེ་འདྲ་འདུག་ང་རྩ་ནས་རང་སྐྱིད་པོ་མི་རྩ་ནས་མི་དགོས་ལབ་ནས་རྩ་ནས་ཁ་ཉན་པོ་ཁ་ཤས་དེ་ངས་མང་ཆེ་ཀློག་གི་ཡོད། དེ་ཡིན་དུས་གང་ལ་ང་ཚོ་ནི་ང་རང་འདྲ་བོ་ཡིན་ན་དེ་འདྲ་རེད། ཕྱུག་པོ་ཆེ་བོ་ཅིག་གིས་བལྟས་ན་བསམ་མཁན་འདྲ་བོ་ཅིག་རེ་བ་བྱེད་ཡག་ཡོང་གི་འདུག་ཨོ་ཡ་ཅིག་སྐྱོ་བོ་དང་མེད་པོ་འདྲ་བོ་དེ་འདྲ་དང་ད་མེད་མཁན་ཚོ་བལྟས་ན་རྩ་ནས་དགའ་གི་མི་འདུག་ད་དེ་ཕར་ཀློག་དགོས་རེད་བསམ་གྱི་མ་གཏོགས་དེ་འདྲ་ཡོང་གི་མི་འདུག་དེ་ཅིག་ཅི་ཟེར་དགོས་རེད། ལྟོགས་ལ་བྱེད་ས་ཅིག་ནས་སྤྲད་ཀྱི་མི་འདུག་མི་དགོས་ཟེར་མཁན་ཅིག་ལ་ཨུ་ཚུགས་སྤྲད་གི་ད་དེ་འདྲ་ཞིག་འདུག་བ། ང་རང་ཚོ་ལུང་པ་ཁོ་རང་དེ་འདྲ་རེད། ད་ཀུན་མཁྱེན་ཆེན་པོ་དེ་ཡ་མཚན་ཞེ་པོ་ཅིག་རེད་འདུག་ཀུན་མཁྱེན་ཆེན་པོའི་མཛད་པ་ང་དེ་ལྟ་དུས་སྒང་ལ་ཨ་ཡ་མཚན་བསམ། ཀུན་མཁྱེན་ཆེན་པོ་གི་མཛད་པ་ཅི་རེད་ཟེར་ན་ཕྱུག་པོ་གཅིག་གིས་རྟ་དང་མཛོ་དང་གསེར་དང་དངུལ་ཟངས་ལྕགས་ཕུལ་ན་ཡང་འོ་ཡ་ཡ་ཟེར་བཞེས་བཞག་རེད། ཀུན་མཁྱེན་ཆེན་པོ་ད་སྐུ་ཚེ་འདི་དཔེ་འདྲེ་སྟོན་ཆེ་བོ་ཡོད། ཡ་ཡ་ལས་བྱ་བར་དེ་ཐུགས་རྗེ་ཆེ་ཟེར་མཁན་འདྲ་བོ། དེ་ལ་ཕར་ལ་བསྙེན་པ་གནང་མཁན་འདྲ་བོ། འབྲུག་པ་ཆོས་སྐད་ཅིག་དྲག་ཤོས་ཆེན་པོ་ཟེར་ན་ཅི་ཟེར། ཕྱག་རྒྱ་ཟེར་ཡག་ཅིག་ཕུལ་དགོས་རེད། ཕྱག་རྒྱ་ཅིག་མར་ལ་ཕབ་ན་གསོལ་རས་ཟེར་མར་ཅིག་གནང་བ་རེད་བ། འབྲུག་པ་སོགས་ཡིན་ན་རྒྱལ་པོ་ས་འགྲོ་ན་བླ་མ་ཅིག་ཡང་ཉེ་ཉེ་ཞིག་ཡིག་གོག་ཅིག་ལ་བླུགས་མར་ཅིག་སྤྲད་ག་ཅིག་དེ་དུས་འདྲ་སེ་འདྲ་རླུང་རྟ་མ་རྒྱུག་དུས་རླུང་རྟ་ཡག་པོ་རྒྱུག་དུས་ཡང་ཏོག་ཙམ་མང་རེད། དེ་ཀུན་མཁྱེན་ཆེན་པོ་དེ་འདྲ་ལུགས་སྲོལ་རྩ་ནས་མ་རེད། རྩ་ནས་ཕྱུག་པོ་ཆེན་པོ་རྟ་མཛོ་གསེར་དངུལ་ལབ་ན་ཐུགས་རྗེ་ཆེ་གསུང་རྒྱུ་ལོ་རྒྱུས་མེད་རེད་ཟེར། ཨོ་ཡ་བསྙེན་པ་གནང་རྒྱུ་ད་ག་ཅི་ག་ལོ་རྒྱུས་ཁོ་རང་ཚོགས་བསགས་པ་རེད། ངའི་དོན་དག་མ་རེད། ཁོ་རང་ཚོགས་བསགས་པ་རེད། རྡོ་རུས་རིན་པོ་ཆེ་འདྲ་བོ་ཅིག་ཡོད་ས་རེད། ད་མི་སྤྲང་པོ་རྩ་ནས་མེད་མཁན་གྱི་ཟ་རྒྱུ་མེད་འཐུང་རྒྱུ་མེད་གོན་རྒྱུ་མེད་མཁན་དབྱིབས་པའི་རྒན་མོ་མེད་རྒན་པོ་སྐོར་དཔེ་སྤྲང་ད་འདི་ལག་པ་ལ་ད་ཅིག་ཟ་ཕོད་ས་རེད་བས་འཐུང་ཅིག་ཕོད་ས་རེད་བསམ་རྒྱུ་འདྲ་ཅིག་ཡོད་ན། དེ་གི་ཅིག་ཞལ་ལག་ཅིག་ཕུལ་བྱུང་ན་དགའ་དགའ་ཅིག་མཆོད་བཞག་རེད། ཁོས་ཚོགས་བསགས་པ་རེད། ངས་མ་ཟས་ན་འགྲིག་གི་མ་ཁོས་ཚོགས་མི་བསགས་ངས་བསགས་པ་རེད་བསམ། ཀུན་མཁྱེན་ཆེན་པོ་དེ་རེད། ད་ལྟ་དགོངས་པ་ཆེན་པོ་དངོས་གནས་ནམ་མཁའ་དང་གཏོགས་པ་ཀུན་རྫོབ་འཁྲུལ་སྣང་རྫུན་རིས་ཕྱི་ནས་རྡིབ་ཟེར་གི་རྒྱུ་མཚན་དེ་འདྲ་རེད་དོ། ཀུན་མཁྱེན་ཆེན་པོའི་དགོངས་ང་ཚོ་དེ་འདྲ་མི་འདུག་བ། མི་མེད་མཁན་ཅིག་བལྟས་ན་དཔེ་སྐྱིད་པོ་མི་འདུག་མཚན་གཉིད་ཡ་བྲོ་ས་མ་རེད་བསམ་བསམ་འགྲོ། ཨོ་ཡ་ཁོར་ཕར་ལོག་དགོས་ཀྱི་རེད་མ་གཏོགས་དེ་ཡང་ང་རང་ཚོ་རེ་དོགས་རེད། ཨོ་ཡ་ཕྱུག་པོ་ཆེན་པོ་འདྲ་བོ་དང་རྫིག་པོ་ཚོ་ཅིག་མ་རོགས་པ་བྱས་ན་འགྲིག་ས་རེད། ང་ལ་དགོན་པ་དང་གྲྭ་པ་དང་ཕན་ཐོགས་འོང་ས་རེད། ཁོ་ཚོ་ནི་སྟེར་རོགས་བྱེད་ཀྱི་མ་རེད། ཁོ་ཚོ་ནི་ང་ཚོ་འདི་བྱེད་ཀྱི་མ་རེད། ལྷག་པར་དུ་རྒྱ་མི་ཚོ་ལྟོགས་པ་བཤད་ན་དེ་སྒོར་ཏོག་ཅིག་རག་གི་མ་རེད། ཡིན་ན་མ་ཡིན་ལྟོགས་པ་བཤད་མ་མྱོང་ཨ། རྒྱུ་འབྲས་ཐོག་ནས་སྐད་ཆ་རྩ་བ་ཉིད་ནས་བཤད་མ་མྱོང་། ཨོ་ཡ་མི་གཅིག་ལ་ཡིན་ན་ཡང་ཅིག་རྒྱུ་འབྲས་ད་ལྟ་ང་ལ་སློབ་མ་50་20་ཞིག་ཁྱེད་རང་ཚོ་ངོ་ཤེས་རེད། ད་ད་ལྟ་རང་ཁ་པར་རྒྱབ་མི་གཅིག་ལ་ཁྱོད་ང་སྒོར་མོ་སྤྲད་རོགས་ཟེར་གི་ལབ་མ་ནས་ཁོ་རང་ཚོ་སྤྲད་ན་སྤྲད་རེད། ཡིན་ན་ཡང་སེམས་ནང་ཟེར་བ་ད། འདི་ལྟ་ཅིག་ཕྱུག་པོ་དེ་གཅིག་ལ་སྤྲད་ན་ཕན་ས་རེད་ཨ་བསམ་གྱི་འདྲ་བོ་ཅིག་ག་བ་ག་བ་ཁོ་ཚོ་དེ་ཡང་སྤྲད་རོགས་བྱེད་མི་འདུག་ཁ་ཚ་རེ་རྐུབ་དེ་ལ་མི་བྱེད་དེ་ཁོ་ཚོ་གི། ད་དེ་མི་དགོས་བསམ་གྱི་ཚུལ་སྤྲད་ཀྱི་འདུག་དེ་ཀུན་མཁྱེན་ཆེན་པོ་དེ་ང་ཚོ་དེ་དཔེ་དགོངས་འཇུག་ལོག་རེད་འདུག་ཕྱུག་པོ་ཆེན་པོ་ལ་ཡང་ངོ་སོ་མི་མཛད། སྤྲང་པོ་ལ་ཡང་དེ་ནས་ཁུར་པར་འདི་མི་མཛད་ནས་དེ་ཚོ་དངོས་གནས་ཕན་ཐོགས་ཡོད་རེད། ད་ང་ཚོ་དེ་ལེན་ན་ཡིན་ན་ཕན་ཐོགས་བྱེད་ཐུབ་ས་མེད་ཡིན་གྱི་རེད་བ། རང་བློ་ཡིས་མི་ལྕོགས་རེད་བ། མི་དགོས་བསམ་གི་འོ་ད་དེ་རེད། དེ་ནས་བློས་བྱས་གཉིས་འཛིན་རི་མོ་དབྱིངས་སུ་འགྲོ་ཟེར། ད་བློ་ཡིས་བྱས་པའི་གི་དེ་ནས་གཉིས་འཛིན་གྲུབ་མཐའི་གི་རྟོག་པ་ཐམས་ཅད་དེ་དབྱིངས་སུ་གྲོལ། ཨོ་ཡ་བློ་འདས་གཉུག་མའི་རིག་པ་གཤིས་ཐོག་ཕྱིན་ཟེར། ད་ཁོ་རང་ཡང་ཆོས་ཉིད་ཟད་སར་གི་ཀློང་ལ་ཐེབས་སོང་རེད་ཟེར། ད་ནི་ཀློག་པ་ཆོས་གྲུབ་ཀྱིས་དེ་འདྲའི་གི་ཀུན་མཁྱེན་ཆེན་པོ་ལ་བསྟོད་ར་ཞིག་དང་ད་འདི་ང་དཔེ་ཅིག་དངོས་གནས་ཧ་ལས་པ་ཅིག་དེ་འདྲ་རེད། དེ་ལྟ་བ་ཡས་བབས་ཐེག་པའི་ཡང་རྩེར་ཕྱིན། ཨོ། སྤྱོད་པ་མི་འཛེག་དེ་ནས་སོ་ཐར་བསླབ་གསུམ་ལྡན་གསུངས་འདུག་ཀུན་མཁྱེན་ཀློང་ཆེན་ལ་ལྟ་བ་མཐོ་མི་མཐོ་ནམ་མཁའ་ནང་བཞིན་དུ་མར་བབས་འོང་གི་འདྲ་ཅིག་མ་གཏོགས་རེད་རེད་བ། མཛུབ་མདུན་ཚོ་གཅིག་བལྟས་དུས་གང་དངོས་གནས་བར་སྣང་གི་ནི་མར་བབས་འོང་གི་འདྲ་ཅིག་མ་མི་འདུག་བ། བསམ་གྱིས་མི་ཁྱབ་པའི་གི་དངོས་གནས་ཀྱི་དེ་ནས་བྱིན་རླབས་ཆེན་པོ་དེ་འདྲ་རེད། སྤྱོད་པ་ནི་དེ་ནས་དངོས་གནས་ཕྱི་སོ་ཐར་ནང་བྱང་སེམས་གསང་བ་སྔགས་ཀྱི་དེ་ནས་བསླབ་པ་གསུམ། འདུལ་བ་མདོ་སྡེ་མངོན་པ་ལ་སོགས་པའི་གི་སྡེ་སྣོད་གསུམ་དང་དེ་ནས་ཕྱི་ཚུལ་ཁྲིམས་ཀྱི་བསླབ་པ། ཡ་དེ་ནས་བསམ་གཏན་གྱི་བསླབ་པ་ཤེས་རབ་ཀྱི་བསླབ་པ་གསུམ་ལ་རྒྱུད་ལ་དེ་ནས་ཀུན་མཁྱེན་ཆེན་པོ་དངོས་གནས་ཀྱི་དེ་ནས་བསམ་གྱིས་མི་ཁྱབ་པ་དེ། ཨོ་དེ་ཡིན་དུས་གང་སྤྱོད་པ་མི་འཛེག་དེ་དག་འདི་ཚོ་ཐམས་ཅད་དངོས་གནས་ཀྱི་དེ་ནས་ཀུན་མཁྱེན་ཆེན་པོ་ལ་ང་རང་ཚོའི་སྒྲོ་བཏགས་འདྲ་བོ་དང་དེ་འདྲ་མེད་པར་རང་བཞིན་བརྗོད་པའི་གི་དཔེ་དེ་འདྲ་རེད། དེ་དེ་ཡིན་དུས་ཀུན་མཁྱེན་ཆེན་པོ་གི་དེ་འདྲ་བྱས་ནས་ད་ང་རང་ཚོ་དགོངས་པ་མྱ་ངན་ལས་འདས་ནས་ད་དེའི་གི་དེ་ནས་སློབ་བརྒྱུད་སློབ་ཐོན་མང་པོ་ཅིག་ད་ལྟ་བར་དུ་ཀུན་མཁྱེན་ཆེན་པོ་ནས་མར་བརྒྱུད་དེ་མཛུབ་སྟོན་གྱི་སྐོར་བར། ཨོ་ཡ་དེ་ནས་ད་རྡོ་གྲུབ་རིན་པོ་ཆེ་དང་རྐྱང་ཐང་རིན་པོ་ཆེ་མ་ཐུག་བར་དུ་ན་རེ་འདུག་བ། ཨོ་ཡ་དེ་ཡིན་དུས་གང་དེ་ཚོ་ཐམས་ཅད་ཆོས་བརྒྱུད་ཀྱི་རྒྱུད་མ་ཉམས་པ་དངོས་གནས་ཀྱི་དེ་ནས་སྐལ་བ་བཟང་པོ་དེ་ང་རང་ཚོ་བར་དུ་དེ་འདྲ་ཐོབ་འདུག་དེ་ད་ལྟ་འདི་ཡ་ཆོས་ང་སྙིང་གཏམ་གསུམ་གྱི་དེ་དང་དེ་བཞིན་དུ་རེད་ན། དེ་དེ་འདྲ་འདུག་ད་དེ་འདྲ་བོའི་སྐལ་བ་བཟང་པོ་ང་རང་ཚོ་ཆགས་ཡོད་རེད་ཟེར་རེད། ཡ་ད། ཨོ་ཡ་དེ་འདྲ་རེད། དེ་དེ་དུས་གང་ལ་ཨོ་ཡ་དེ་ཀུན་མཛད་པ་པོ་ནི་ད་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཁོང་གིས་མཛད་པ་རེད། ཡ་ད་འདི་དེ་ནས་གང་ཟེར་ད་ང་རང་ཚོ་གི་དབུས་ནས་ཞབས་སུ་བསྡུས་པའི་དོན་གང་ཡིན་ཟེར་བ་ཅིན་དེ་སྐྱེ་བོ་གཅིག་དེ་ནས་ཀ་ར་པ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་འདོད་པའི་གི་ཆེད་དུ། ཨོ་ཡ་དེ་ནས་ཀ་ར་པ་ལམ་ངེས་འབྱུང་རྣམ་པ་བཞི་ལ་བརྟེན་ནས་ཟེར། དེ་ནས་ད་ཡིན་དུས་གང་ལ་མཐར་ཐུག་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་བསྟན་རྒྱུ་དེ་དེ་དབུས་ནས་ཞབས་སུ་བསྡུས་པའི་དོན་དེ་རེད། ད་ལུང་གང་ནས་བཏུས་ཟེར་བ་ཅིག་ད་ཅི་ནས་མདོ་རྒྱུད་མན་ངག་ཐམས་ཅད་ཐུགས་རྟོགས་ལ་ཆུད་བསྡད་པ་རེད་ཅེས་བཀའ་པ་ཐམས་ཅད་ནས་ལྷག་པར་དུ་ཡང་དེ་ནས་ང་རང་ཚོ་གསང་སྔགས་རྫོགས་པ་ཆེན་པོ། ཨོ་ཡ་དེ་ནས་ཀ་ར་བ་ར། དེ་འདྲ་གི་དེ་ནས་གནད་ཐམས་ཅད་དེ་རྫོགས་པ་ཆེན་པོ་སེམས་ཀློང་མན་ངག་གི་སྡེ་གི་གནད་དེ་ཚུར་བསྡུས་ནས་གསུང་རྒྱུ་ཡིན་གྱི། ཨོ་ཡ་དེ་ནས་དགོས་ཆེད་གང་རེད་ཟེར་བ་ཅིག་ཁོང་རང་གི་དེའི་སྐབས་སུ་དེ་ནས་སློབ་མ་ཚོ་ལ་ཨོ་ཡ་གནས་སྐབས་ཀྱི་དགོས་ཆེད་སློབ་མ་དེ་དག་ཐམས་ཅད་ཀྱིས་དེ་ནས་ཀ་ར་བ་ར་རྗེས་སུ་འཛིན་པར་བྱ་བའི་ཕྱིར་བ་དང་། ང་རང་ཚོ་ནང་བཞིན་ཆོས་ལོག་དང་ང་རང་ཚོ་ལམ་ལོག་འགྲོ་བསྡད་མཁན། ད་ང་རང་ཚོ་བླ་མ་ཡིན་ན་ཡང་ལམ་ལོག་འགྲོ་བསྡད་མཁན་མང་། ཆོས་པ་ཡིན་ན་ལམ་ལོག་མང་པོ་འགྲོ་གིན་འདུག་སྤྲུལ་སྐུ་ཡིན་ན་ཡང་ལམ་ལོག་འགྲོ། འཇིག་རྟེན་ཐ་མལ་པ་ཡིན་ན་ཆོས་བྱེད་མཁན་ལག་པར་ཕྲེང་བ་ཁྱེར་ན་དེ་ནས་ཀ་ར་བ་ར། དེ་ནས་རྒྱུག་པ་ཁྱེར་ནས་དུད་འགྲོ་བརྡུངས་ནས་འགྲོ་བསྡད་པ་རེད། དེ་ནས་ཅིག་ཆོས་བྱེད་མཁན་ཡིན་ལབ་ག་བྱེད་ར། ད་མདོར་ན་ཆོས་མིན་གྱི་བྱ་བ་མང་པོ་བྱེད་བསྡད་པ་དེ། དེ་ཚོ་ཐམས་ཅད་ཆོས་མིན་བྱེད་མཁན་བླ་མ་གཙོ་བོ་འདི་ཀ་སྙིང་གཏམ་30་པ་དེ་བླ་མ་གྲྭ་པ་ཚོ་ལ་རེད་འདུག་སྤྲུལ་སྐུ་ཚོ་ལ་རེད་འདུག་བླ་མ་ཚོ་ལ་རྒན་པོ་དང་དགེ་བཤེས་ཚོ་ལ་རེད་འདུག་ད་དེའི་ཞོར་ལ་ང་རང་ཚོ་འཇིག་རྟེན་ཐ་མལ་པ་ཐམས་ཅད་ལ་ཡང་བསླབ་བྱ་མཛད་པ་རེད། དེ་ཡིན་དུས་གང་དེ་ལྟ་བུ་རེད་ཡ། ད་མཛད་པ་པོ་སུ་ཡིན་ཏེ་ཕྱོགས་གང་སུ་གཏོགས། དབུས་ནས་ཞབས་སུ་བསྡུས་པའི་གང་ཡིན། ཨོ་ཡ་དེ་ནི་དགོས་ཆེད་གང་ཞེས་བརྗོད། ཨོ་ཡ་ད་དགོས་ཆེད་ནི་དེ་མཐར་ཐུག་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ། མཐར་ཐུག་གི་དགོས་ཆེད་ནི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་ཆེད་དེ་ལྟ་བུ་རེད། དེ་ཡིན་དུས་གང་ལ་ཡ་ད་དེ་ཆེ། ཡ་ད་དེ་འདྲ་ཅིག་ཚར་བྱས་ཤག་མ་རེད་པ། དེ་ནི་སྙིང་གཏམ་30་པ་ཞེས་བྱ་བ་བཞུགས་སོ་ཟེར། ད་སྙིང་གཏམ་30་པ་ཟེར་ན་གང་ཟེར་རེད་ཟེར་ན། སྙིང་གཏམ་ཟེར་མཁན་དེ། སྙིང་གཏམ་ཟེར་མཁན་བརྩེ་བའི་གཏམ་རེད། ང་རང་ཚོ་ཤ་ཚ་གི་གཏམ། སྙིང་གཏམ་ཟེར་མཁན་དེ་སྐྱག་རྫུན་མེད་པ། ཨོ་ཡ་དེ་གི་དྲང་པོ། ཨོ་ཡ་ཕར་ཕྱོགས་ཁོ་ན་ལ་ལྟོས་པའི་སྐད་ཆ་དེ་ལ་སྙིང་གཏམ་ཟེར། ཨོ་ཡ་སྙིང་གི་གཏམ་ཟེར། ད་མདོར་ཕར་ཕྱོགས་ཀྱི་མི་ལ་ཕན་ཐབས་ཡོང་རྒྱུ་དང་། ཕར་ཕྱོགས་ཀྱི་མི་ལ་དེ་ཡང་དེ་ནས་ང་རང་ཚོ་ཁ་ཡག་འདྲ་བོ་དང་ཅིག་མི་ལ་ཅིག་ངོ་བསྟོད་འདྲ་བོ་དེ་འདྲ་མ་ཡིན་པ། ཨོ་ཡ་དེ་ནས་གདུང་སྲས་རིན་པོ་ཆེས་གསུངས་འདུག་དེ་ནས་ཨོ་ཡ་ཤ་ཚིག་གི་སྐད་ཆ་དེ་སྙིང་ལ་གཟན་ཡིན་ན་ཅིག་ཟེར་གི་རེད། ཤ་ཚིག་གི་སྙིང་ལ་གཟན་པོར་བཀའ་བཀྱོན་བཏང་། ཁྱོད་འདི་འགྲིག་གི་མི་འདུག་ཁྱོད་བྱེད་སྟངས་འགྲིག་གི་མི་འདུག་ཁྱོད་ལོག་འགྲིག་མི་ཟེར་གི་རེད་བ། ཨོ་དེ་ཟེར་མཁན་སྙིང་གཏམ་ཟེར་མཁན་དེ་རེད། ཨོ་ཡ་དེ་ཡིན་དུས་གང་སྙིང་གཏམ་ད་དེ་ཚོ་ཐམས་ཅད་དེ་སེམས་ཅན་གཅིག་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་བ་ལ་ཚུར་བསྡུ་བཞག་གི་ཡིན་ན་གང་ཟེར་ན། དེ་ནས་ཚིག་ཤོ་ལོ་ཀ་30་ཐམ་པ་ནང་ལ་བསྡུ་ཡིན་དུས་གང་30་པ་ཟེར་མཁན་དེ་ཟེར། ང་རང་རྒྱལ་སྲས་ལག་ལེན་37་མ་ཟེར། ཚིག་ཤོ་ལོ་ཀ་37་ལ་རྒྱལ་སྲས་37་ཟེར་བ། ཨོ་ཡ་དེ་ཡང་དེ་ནས་སྙིང་གཏམ་དེ་ད་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱིས་ད་དངོས་གནས་ཀྱི་ང་རང་ཚོ་ཐམས་ཅད་ལ་ཨ་ཕ་ཨ་མ་གིས་སྤུ་གུ་ལ་བསླབ་བྱ་བྱས་པ་ནང་བཞིན་གྱི། ཨོ་ཡ་དེ་འདྲའི་གི་དེ་ནས་གར་པར་སྙིང་གཏམ་དེ་ཚུར་བསྡུ་བཞག་པ་ཡིན་ན་30་ཐམ་པ་ཚིག་ཤོ་ལོ་ཀ་30་ཐམ་པ་ནང་ལ་བསྡུ་གི་རེད་ཟེར། ད་ང་རང་ཚོ་ཐམས་ཅད་འདི་ཚིག་ཤོ་ལོ་ཀ་30་ཐམ་པ་དེ་སེམས་ཐོག་ལ་ཡར་བཞག་ནས་ཉམས་ལེན་ཞིག་བྱས་བཞག་ཡོད་གང་ཆོག་ད་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་འགྲོ་བ་ལ་ཐེ་ཚོམ་རྩ་ནས་ཡོད་མ་རེད། ཚེ་འདིའི་གི་བྱ་གཞག་ཐམས་ཅད་མི་ནོར་བ་ལ་ཐེ་ཚོམ་རྩ་ནས་ཡོད་མ་རེད། ཆོས་ཡང་དག་པ་ལམ་དུ་འགྲོ་བ་ལ་ཐེ་ཚོམ་ཡོད་མ་རེད། སྤྲུལ་སྐུ་ཡིན་ན་སྤྲུལ་སྐུ་ཡང་དག་པ་ཞིག་འོང་རྒྱུ་ལ་ཐེ་ཚོམ་རྩ་ནས་ཡོད་མ་རེད། མཁན་པོ་ཡིན་ན་འདྲ། དགེ་བཤེས་ཡིན་ན་འདྲ། སློབ་དཔོན་ཡིན་ན་འདྲ། གྲྭ་པ་ཡིན་ན་འདྲ། ལམ་ཡང་དག་པ་ལ་འགྲོ་བ་ལ་ད་རྩ་བ་ཡིན། ད་ཁྱད་པར་ཁས་ལེན་ཆོག་དེ་དུས་གང་ལ་སྙིང་གཏམ་30་པ་དེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་གསུང་མགྱོགས་ཀྱི་དེ་ཡག་པོ་ཁྱེད་རང་གི་སེམས་ལ་ཡག་པོ་བཞག་ནས། དེ་ནས་དེ་ནང་བཞིན་ཅིག་ཉམས་སུ་བླང་བ་ཡིན་ན་དེ་འགྲིག་གི་རེད་གསུངས་རེད། ཡ་ད་འདི་མཆོད་བརྗོད་དེ་འདོན། དེ་ནི་ང་ཚོ་གྲོལ་བཞག་ན་ག་མི་འགྲོ། ཡ་ད་མཆོད་པར་བརྗོད་པ་རེད། བསྟན་བཅོས་བྱེད་པོས་བསྟན་པ་ལ་ཟེར། མཆོད་པར་བརྗོད་པ་སྒྲོན་མེ་མིན། བསྟན་པ་ཉིད་དང་བསྟན་བཅོས་ལ། དད་འདུན་བསྐྱེད་པར་བྱ་ཕྱིར་རོ་གསུངས་རེད། དེ་ཡིན་དུས་གང་ལ་རྣམ་བཤད་རིག་པ་ནི་ཡིན་ན་གཅིག་རེད། དེ་ཡིན་དུས་གང་ད་གང་དངོས་གནས་ཀྱི་མཆོད་པར་བརྗོད་པ་ཡིན་ན་དེ་ནི་དོན་དང་ལྡན་པ་རེད་ལབ་རེད། དེ་ནི་གང་ལ་བརྩམས་པ་མཐར་ཕྱིན་པ་དང་རྒྱུད་ལ་བྱིན་རླབས་འཇུག་པ་དང་། ཆོས་ཡང་དག་པ་ཡིན་པའི་གི་དེ་ནི་ཁུངས་བསྟན་རྒྱུ་ལ་སོགས་པའི་གི་དགོས་པ་དུ་མ་ཞིག་ཡོད་རེད། ད་འདི་ན་གང་གསུངས་ཟེར་ན། ཆོས་དབྱིངས་མཁའ་ཁྱབ་ཡེ་ཤེས་སྨོན་ལམ་སྤྲིན་ཆེན་ལས། ཐུགས་རྗེའི་ཚ་ཟེར་བདུད་རྩིའི་ཆུ་རྒྱུན་ལེགས་ཕབ་ནས། གདུལ་བྱའི་ཞིང་དུ་སྐུ་གསུམ་མྱུ་གུ་སྨིན་མཛད་པའི། སྐྱབས་སེམས་མཆོག་གྱུར་སྐྱབས་མཛད་བླ་མའི་ཞབས་ལ་འདུད་ཟེར། ད་དེ་ནི་མཆོད་པར་བརྗོད་པ་རེད། ཡ་ད་འདི་གང་གསུངས་རེད་ཟེར་བ་ཅིན། ཆོས་དབྱིངས་མཁའ་ཁྱབ་ཟེར། ད་འདི་གཟུགས་ཅན་རྒྱན་དུ་བཀོད་པ་རེད། ཆོས་དབྱིངས་ཟེར་ན་རང་བྱུང་གི་ཡེ་ཤེས་རེད། ད་ཁ་སང་ཆོས་དབྱིངས་མཛོད་ཟེར་ལབ་ཚར་བ། ཨོ་ཡ་ཆོས་དབྱིངས་ཟེར་ན་རང་བྱུང་གི་ཡེ་ཤེས། འཁོར་འདས་གཉིས་ཀྱི་བརྗོད་བྱ་རང་བྱུང་གི་རིག་པ་རེད། གང་ལ་སྲིད་དང་མྱ་ངན་འདས་བྱ་བ། ཨོ་ཡ་དེ་ནི་ཀར་པ་ཡིད་བཞིན་ནོར་འཁྲུལ་སེམས་ལ་ཕྱག་འཚལ་ལོ་ཟེར་གྱི་ཆོས་དབྱིངས་ཟེར་ནི་འབྱུང་ཁུངས་རེད། ཡང་དབྱིངས་རང་བྱུང་གི་ཡེ་ཤེས་རེད། ད་དེ་ནི་གཅིག་རིགས་མཐོན་པོ་ལ་ཡོད་རེད། རིགས་དམའ་བོ་ལ་ཡོད་མ་རེད། ཕྱུག་པོ་ལ་ཡོད་རེད། ཕྱུག་པོ་ལ་མེད་མཁན་ལ་མེད། སྤྲང་པོ་ལ་མེད་རེད། མཁས་པ་ལ་ཡོད་རེད། མཁས་པ་མེད་མཁན་ལ་ཡོད་མ་རེད། ས་དང་བྱང་ཆུབ་སེམས་དཔའ། ས་ལ་གནས་པའི་བྱང་ཆུབ་སེམས་དཔའ་རྣམས་ལ་ཡོད་རེད། དེ་ནས་སོ་སོ་སྐྱེ་བོ་ལ་མེད་པ་དེ་འདྲ་མ་རེད། ཐམས་ཅད་ལ་རིགས་དེ། དེ་ནི་ག་རེ་ང་རང་ཚོ་རྒྱུད་བླ་མ་ནས་གསུངས་པ་ནང་བཞིན། རྫོགས་སངས་ཀུན་ནས་མཆོད་ཕྱིར་དང་། དེ་བཞིན་ཉིད་རིགས་ཡོད་ཕྱིར་ན་ལུས་ཅན། རྟག་ཏུ་སངས་རྒྱས་སྙིང་པོ་ཅན་ཟེར། བྱང་ཆུབ་ཀྱི་སེམས་ནི་སྲིད་ཞི་ཀུན་ཁྱབ་ཀྱི་ཡེ་ཤེས་ཡིན་པའི་ཕྱིར་ན། ཆོས་དབྱིངས་མཁའ་ཁྱབ་ཟེར་ལབ་རེད། ད་འདི་ཆོས་དབྱིངས་ཟེར་མཁན་དེ་ནམ་མཁའ་ལ་དཔེ་བཞག་ད་དཔེ་དོན་གཉིས་ཀར་བརྩི་བ་ཡིན་ན་ཆོས་དབྱིངས་ཟེར་ན་ནམ་མཁའ་ཟེར། ཨོ་ཡ་དེ་ནས་ཆོས་དབྱིངས་དེ་དེ་ནས་ནམ་མཁའ་ལ་དཔེ་བྱས་ཟུར་དུ་བཀོད་ནས་གསུངས་པ་རེད། ཆོས་དབྱིངས་མཁའ་ཁྱབ་ཟེར། ཡེ་ཤེས་སྨོན་ལམ་སྤྲིན་ཆེན་ལས་ཟེར། ད་ཡེ་ཤེས་ཟེར་དུས་གང་ལ་ད་ལོངས་སྐུ་ལ་གོ་བ་རེད། ང་རང་ཚོ་གི་བཤད་དུས་གང་རྫིག་པོ་བཤད་ཀྱི་ཡིན་ན། ཨོ་ཡ་དེ་ནི། འདི་རེད་པ། དེ་ནས་ང་རང་ཚོ་འདི་བཤད་ན། ངོ་བོ་སྟོང་པ་ཆོས་སྐུ། རང་བཞིན་གསལ་བ་ལོངས་སྐུ། ཐུགས་རྗེ་ཀུན་ཁྱབ་སྤྲུལ་སྐུ་ཟེར་ལབ་དགོས་རེད་པ། ད་ངོ་བོ་སྟོང་པའི་གི་ཆ་དེ་ཆོས་དབྱིངས་ཟེར་ལབ་རེད། རང་བཞིན་དེ་ཡེ་ཤེས་སྨོན་ལམ་ཟེར་མཁན་འདི་དེ་གང་ཟེར། ཡེ་ཤེས་ཟེར་མཁན་དེ་གང་རེད་ཟེར་ཕན་ཆོད་རང་བཞིན་འོད་གསལ་བའི་གི་དབྱིངས་དེ་རེད། དེ་ནས་ཁོ་ར་སྨོན་ལམ་ལ་དེ་ནས་ཁོ་ར་ཕར་སྨོན་ལམ་དེ་ཡེ་ཤེས་ཀྱི་སྨོན་ལམ་དེ་དེ་ནས་སྤྲིན་ཆེན་པོ་ལ་གཟུགས་ཅན་དུ་བཀོད་པ་རེད། ཡེ་ཤེས་སྨོན་ལམ་ཟེར། ཨ་ཅག་སྨོན་ལམ་ཟེར་མཁན་དེ་ཡང་སྨོན་པ་མ་རེད་པས་ཟེར་ན། ད་མ་གཞི་དེ་སྨོན་ལམ་མཐར་ཐུག་པ་དེ་སྨོན་ལམ་ཆེན་པོ་10་ཟེར། བྱང་སེམས་སྨོན་ལམ་ཆེན་པོ་10་ཟེར་གྱི་བྱེད་པ་དེ་ཚོ་སྨོན་ལམ་དེ་སངས་རྒྱས་ཀྱི་སྨོན་ལམ་རེད། ད་མཐར་ཐུག་ཨོ་ཡ། དེ་འདྲའི་གི་ལ་ང་ཚོ་བྱང་ཆུབ་འདི་ནང་ལ་སྨོན་ལམ་ཟེར་མཁན་དེ་སྤྱིར་བཏང་གི་སྨོན་པ་སྐད་ཆ་དེ་རེད། ད་རེད་དེ། ཡིན་ན་ཡང་དོན་ལ་རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར་མོས་ལབ་སོ། རྡུལ་གཅིག་སྟེང་རྡུལ་སྙེད་སངས་རྒྱས་འོ་སྐྱབས་རྩ་ནས་འོ་མ་རེད། ང་འཇིག་རྟེན་པའི་ང་ཚུར་མཐོང་ཚད་མ་གི་སྟེང་ནས་སྒྲུབ་ཐུབ་ཀྱི་ཅིག་ཡོད་མ་རེད་དེ། ཡིན་ན་ཡང་སངས་རྒྱས་ཀྱི་ཇི་སྙེད་པའི་གི་གཟིགས་པའི་ངོས་ནས་ཟེར་བ་ན་རྡུལ་གཅིག་སྟེང་ལ་རྡུལ་སྙེད་ཀྱི་སངས་རྒྱས་ཡོང་ཆོག་གི་ཡོད་རེད། སྐྲ་ཡི་རྩེ་མོ་རྩེ་ན་ཞིང་ཁམས་དབྱེ་བ་ཐ་དད་པ། ཡ་དེ་ནས་ཀྱི་སྣ་ཚོགས་དབྱིབས་ཀྱང་ཐ་དད་དོ། ཡིན་ན་ཅིག་གསུངས་ཡོད་པ། ང་རང་ཏིང་འཛིན་རྒྱལ་པོའི་མདོ་ནང་ལ། སྐྲ་ཡི་རྩེ་མོ་རྩེ་ན་ཞིང་ཁམས་ཐ་དད་པ་དེ་དེའང་གྲངས་མེད་པ་ཅིག་དེ་ནས་དེ་ཡང་དབྱིབས་དང་ཁ་དོག་མདོག་དང་མཚན་མ་ཐམས་ཅད་མ་འདྲ་བ་ཡོད་ཆོག་གི་རེད་ལབ་པ། དེ་ཡིན་དུས་ཀ་ངེས་དོན་གྱི་མདོ་ཚང་མ་དེ་འདྲ་གསུངས་བཞག་རེད། དེ་ཡིན་དུས་སྨོན་ལམ་ཟེར་མཁན་དེ་ཡང་དངོས་གནས་ཀྱི་དོན་དམ་པའི་སྨོན་ལམ་དེ་གང་རེད་ཟེར་ན། མ་གྲུབ་ཡེ་གྲུབ་ཀྱི་སྨོན་ལམ་དེ་རེད། དེ་ཡིན་དུས་གང་ལ་ཡེ་ནས་གྲུབ་བསྡད་པའི་སྨོན་ལམ་དེ་ལ་དེ་སོང་བ་རེད། ཡེ་ཤེས་སྨོན་ལམ་ཟེར་མཁན་དེ་ང་རང་ཚོ་གི་ནང་བཞིན་ཅིག་གི་འདི་འདྲ་ཅིག་བསྒྲུབས་ན་རེ་ལྟོས་ཀྱི་སྨོན་ལམ། ཁོ་དེ་འདྲ་བྱུང་ན་ཕྱུག་པོ་བྱུང་ན་རིག་པོ་བྱུང་ན་རྫིག་པོ་བྱུང་ན་ཅིག་ཅིག་དེ་འདྲ་སྨོན་ལམ་དེ་མ་རེད། འདི་ཡིན་དུས་གང་འདི་སྨོན་མེད་ཀྱི་སྨོན་ལམ་ཆེན་པོ་ཟེར་བ་རེད། ང་རང་ཚོ་གི་ནང་ལ་འདི་ནང་ལ་ཤེར་ཕྱིན་ནང་ལ་བཤད་པ་ཡིན་ན། ཕར་ཕྱིན་ཁྱད་ཆོས་བཞི་ལྡན་ཟེར་ཡོད་བ། གནས་སྐབས་སེམས་ཅན་གྱི་དེ་ནས་དོན་བྱེད་པ། ཨོ་ཡ་དེ་ནས་ཁོ་ར་ཉོན་མོངས་པ་རང་གི་འགལ་བ། མཐར་ཐུག་སེམས་ཅན་སྨིན་བྱེད་དུ་འགྲོ་བ། ཨོ་ཡ་དེ་ནས་ཁོ་ར་པ་དེ་ཟེར་ཁྱད་ཆོས་བཞི་བཤད་པ་དེ་ཟེར་མཁན་ནང་བཞིན་དེ་སྨོན་ལམ་དེ་དེ་ནང་བཞིན་རེད། འདི་སྨོན་ལམ་ཟེར་མཁན་དེ་དེ་ནས་སངས་རྒྱས་ལོངས་སྐུ་གི་ཐུགས་བསྐྱེད་དང་སྨོན་ལམ་དེ་ལ་གོ་བ་རེད། སྤྲིན་ཆེན་ལས་ཟེར། ད་དཔེར་ན་ནམ་མཁའ་ལ་སྤྲིན་ཆེན་པོ་ཅིག་ཤར་རོ། སྤྲིན་ཆེན་པོ་དེ་ལས་དེ་ཆར་བབས་ཀྱི་རེད་བ། དང་པོ་ང་རང་ཚོ་ནམ་མཁའ་ལ་དངོས་པོ་ལ་ཆར་བབས་ཀྱི་ཡོད་མ་རེད་བ། ནམ་མཁའ་ཁོ་རང་དབྱིངས་རྣམ་པར་དག་པ་དེ་ཆོས་ཀྱི་དབྱིངས་བྱས། དེ་ལ་དེ་ནས་སྤྲིན་ཚོགས་པ་དེ་སངས་རྒྱས་ཀྱི་དེ་ནས་ཁོ་ར་པར་ཐུགས་བསྐྱེད་སྨོན་ལམ། ད་ཅིག་མདོ་མཚན་ཉིད་ཐེག་པ་ལ་དེ་ན་སློབ་པ་ལམ་གྱི་སྨོན་ལམ། སྨོན་ལམ་ཆེན་པོ་500་ལྟ་བུ་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་བཟུང་ནས་སྨོན་ལམ་ཆེན་པོ་500་པད་དཀར་ལྟར་བསྔགས། མཚན་ཐོས་ཆེན་པོ་སྟོན་པ་ཐུགས་རྗེ་ཅན་ལ་ཕྱག་འཚལ་ལོ། མི་ཕམ་རིན་པོ་ཆེ་གིས་དེ་ནས་ཐོས་པའི་རྒྱ་མཚོའི་པདྨ་དཀར་པོ་ནང་དེ་གསུངས་འདུག་འོ་དེ་སྨོན་ལམ་དེ་རེད། འོ་ཡ་དེ་ནི་སྨོན་ལམ་དེ་ཡང་མཐའ་མེད་མཁན་གྱི་སྨོན་ལམ་རེད། འོ་ཡ་མཐའ་དང་སྨོན་པ་དང་ཚད་མེད་མཁན་གྱི་སྨོན་ལམ་དེ་ལ་སྨོན་ལམ་ཟེར་བ། ད་དེ་སྨོན་ལམ་དེ་འདྲ་གང་འདི་ང་རང་ཚོ་གི་དེ་ནས་སྤྲུལ་སྐུ་གོང་ལ་སྨོན་ལམ་རྒྱག་ཚེ་རིང་ང་དབང་ཤོག་ནད་མེད་པ་ཤོག་ཕྱུག་པོ་དབང་ཤོག་བཀྲ་ཤིས་པ་ཤོག་ཟེར་མཁན་དེ་འདྲ་སྨོན་ལམ་དེ་སྨོན་ལམ་དེ་མ་རེད། དེ་ཡིན་དུས་གང་ལ་ཡེ་ཤེས་སྨོན་ལམ། སྤྲིན་ཆེན་ལས་ཟེར། ད་དཔེར་ན་དེ་ནས་ནམ་མཁའ་ལ་སྤྲིན་ཆགས་ན་དེ་ཆུ་དེ་ཁྱེར་འོང་རེད། ཆུ་འདི་ལ་སྤྲིན་འདི་ལ་ཁ་ཤས་ལ་ཆུ་ཁུར་ཡང་ཟེར་རེད་མིང་ལ། ཆུ་ཁུར་འོང་མཁན་དེ་རྒྱ་མཚོ་ཆེན་པོ་གི་མཐའ་ཡས་རྒྱ་མཚོ་ཆེན་པོ་གི་ཆུ་ཁུར་འོང་མཁན་དེ་སྤྲིན་རེད། དེ་སྤྲིན་དེ་ནམ་མཁའ་འདི་ར་ཡར་སླེབས་འོང་དུས་གང་ལ་དེ་ནི་ང་རང་ཚོ་ད་མདང་སང་ང་རང་ཚོ་ས་སྐམ་པོ་ད་རྩྭ་སྐྱེ་གི་མི་འདུག་དཔེ་དཀའ་ལས་འདུག་བ། ཞིང་ཁ་ཐམས་ཅད་སྐམ་འགྲོ་གི་འདུག་བ། ཆར་པ་ཏོག་ཙམ་བརྒྱབ་ན་མདང་སང་བདུད་རྩི་ནང་བཞིན་རེད་འདུག་འདི་ཆར་པ་དེ་དཔེ་མི་གི་ཕན་ཐོགས་པོ། ནེ་པ་ལི་རྒྱལ་པོ་གི་མ་ནེ་པ་ལི་རྒྱལ་པོ་དེ་བྱ་བ་མ་རེད། ད་ནེ་པ་ལི་གཞུང་གི་ཀུན་ཊོལ་སྟོང་ཕྲག་མང་པོ་འབྲས་སྟོང་ཕྲག་མང་པོ་བསྐྱལ་ལ་རེད་ཀྱང་འདིར་ཆར་པ་ཉི་མ་རེ་རེ་ཙམ་བརྒྱབ་རྒྱུ་དེ་དེ་ནི་ཕན་ཐབས་ཆགས་ཡོད། དེ་ཡིན་དུས་གང་ལྟར་དཔེ་དེ་དང་དེ་ནི་སངས་རྒྱས་རྣམས་ཀྱི་སྨོན་ལམ་དེ་གིས་སེམས་ཅན་གྱི་དོན་བྱེད་ཀྱི་རེད་བ། ད་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་སྨོན་ལམ་དེ་གིས་ད་ལྟ་བར་དུ་ལོ་700་སོང་ན་ཡང་ད་རུང་གི་དེ་གི་མཛད་པ་དེ་བྱེད་བཞིན་པ་འདུག་བ། ད་འདི་ཙང་ང་ཚོ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་མཛད་པ་དང་སྨོན་ལམ་ཁོང་གི་དེ་ནི་བཀོད་པ་རྣམ་ཐར་ལ་བརྟེན་ད་ལྟ་ང་རང་ཚོ་ངུ་བཞིན་པ་རེད་བ། མིག་ཆུ་བཏང་བཞིན་པ་རེད་བ། དེ་གི་ཚིག་མཛད་པ་འཕྲིན་ལས་བཞིན་འདུག་བ། དེའི་གང་ལ་ཆོས་སམ་སློབ་པ་ལམ་གྱི་སྨོན་ལམ་དང་། མདོར་ན་དེ་ནས་ཡེ་ཤེས་ཀྱི་དེ་ནས་ཁོ་རང་བཞིན་ལྷུན་གྱིས་གྲུབ་པའི་གི་སྨོན་ལམ། ཨོ་ཡ་དེ་འདྲ་དེ་ནས་བྱུང་བ་ཡིན་རེད་བསམ། ཡེ་ཤེས་སྨོན་ལམ་སྤྲིན་ཆེན་ལས་ཟེར་ད། དངོས་གནས་ཀྱི་སངས་རྒྱས་ཆོས་ཀྱི་སྐུ་ཡི་གི་དེ་ནས་སྨོན་ལམ་ལས། ཐུགས་རྗེ་ཆར་སེལ་བདུད་རྩིའི་ཆུ་རྒྱུན་ལེགས་ཕབ་ནས་ཟེར། ད་ཐུགས་རྗེ་ཟེར་དེ་གང་ད་འདི་རེད། ངོ་བོ་སྟོང་པ་ཆོས་སྐུ། རང་བཞིན་གསལ་བ་ལོངས་སྐུ། ཐུགས་རྗེ་ཀུན་ཁྱབ་སྤྲུལ་སྐུ་ཟེར་ན་འགྲིག་གི་རེད། དེ་ལྟ་བུའི་གི་དེ་ནས་ཆོས་ཀྱི་དབྱིངས་དེ་དང་ཡེ་ཤེས་གཉིས་དེ་ཚུར་འགྲོ་འོང་དེ་དེ་ཐུགས་རྗེ་སྨོན་ལམ་འགག་པ་མེད་པ་སེམས་ཅན་གྱི་དོན་དུ་ཤར་འོང་བ་རེད། འོ་ད་དེ་དེ་ག་འདྲ་རེད་ཟེར་ན་ཚ་ཟེར་ཟེར་ན་ཉི་མ་ཟེར། ཚ་ཟེར་ཟེར་ན་ཉི་མའི་གི་མིང་རེད། ཐུགས་རྗེ་ཚ་ཟེར་ཟེར། ད་ཐུགས་རྗེ་ཆར་སེལ་དེ་གི་དེ་ནས་དཔེར་ན་ཉི་མ་ཤར་འོང་དུས་གང་ལ། ཡ་ཉི་མ་ཤར་འོང་དུས་གང་དེ་སྤྲིན་དེ་གི་ཆར་བབས་འོང་རེད་བ། ཉི་མ་དེ་མ་ཤར་ཉི་མ་དེ་འོ་རང་དུ་ཤར་གི་མི་འདུག་སྤྲིན། ཁྲོད་ལ་ཉི་མ་ཤར་དུས་རེད། འདུར་སྤྲིན་སླེབས་ཡ་གིན་སྐོར་ཉི་མ་ཤར་དེ་ཉི་མའི་གི་འོད་དེ་གི་དེ་ནི་ཆུ་ཡི་གི་ཐམས་ཅད་དེ་སྤྲིན་པ་ཐམས་ཅད་དེ་དེ་ཆུར་གྱུར་འགྲོ་རེད། ང་རང་ཚོ་ཡིན་ན་རླངས་པ་ནང་བཞིན། ཡ་ད་འདི་ལ་དེ་ཚན་རིག་པའི་བཤད་རྒྱུ་ཁྱེད་སྙིང་རྗེ་བོ་བཤད་ཀྱི་འདུག་ད་ཡ་ཅེ་དེ་ཙར་ཙར་ངས་ཤེས་ས་མ་རེད། འདུར་ཚན་རིག་ཤེས་མཁན་མང་པོ་རེད། ཡང་ང་ལ་འདུར་དགག་པ་བཏང་། ཨོ་ཡ་དེ་ང་རང་མགོ་བདེ་བོ་ཅན་སྤྱང་པོ་ཅན་འགའ་རེད། དེ་ཡིན་དུས་གང་ཆུ་དེ་སྒྲུབ་སྟངས་ག་འདྲས་སྒྲུབ་དགོས་རེད། དེ་ཆུ་དེ་ལྟར་ང་ཆར་པ་བབས་སྟངས་ད་དེ་ལྟ་བུའི་ཐུགས་རྗེ་ཚ་ཟེར་ཟེར། དེ་ནས་ཐུགས་རྗེའི་ཚ་ཟེར་དེ་ལ་བརྟེན་དུས་སྒང་ལ་དེ་བདུད་རྩིའི་ཆུ་རྒྱུན་ལེགས་ཕབ་ནས་ཟེར། ད་བདུད་རྩི་ཟེར་ད་འདི་ཐུགས་རྗེ་ཁོ་དེ་གི་དེ་ནས་འགག་པ་མེད་པ་དེ་ཚ་ཟེར་ལ་ཉི་མ་ལ་དཔེ་བཞག་ཨོ་ཡ་བྱིན་རླབས་བམ་དེ་ནི་འདི་ནི་དེ་ནི་བདུད་རྩི་དེ་ནི་ཆུ་རྒྱུན་ལ་དཔེ་བཞག་ཨོ་ཡ་ད་དེ་ནི་ཡིན་པ་གི་ནི་ཆར་པ་ཅིག་ཕབ་འོང་དུས་སྒང་དེ་ནི་རི་ལུང་ཐམས་ཅད་ཁ་གིས་ཁྱབ། རྩྭ་དང་ཤིང་ཐམས་ཅད་ཀྱི་རིའི་མགོ་ལ་གངས་ཕབ། རིའི་མགོ་ལ་གངས་ཕབ་རྒྱུ་དེ་གི་གངས་མང་པོ་བསགས། དེ་དབྱར་ཁ་ཉི་མ་བསྟན་འོང་དུས་དེ་ཆུ་ཕབ་ནས་ང་རང་ཚོ་འདི་ཁ་འབབ་ཀྱི་ཆུ་བོ་ཆེན་པོ་ཅིག་རྒྱ་ལ་ད་གདམས་ས་ང་རང་ཚོ་བོད་དེ་ཆུ་ཡི་མཛོད་ཆེན་པོ་ཡིན། འཛམ་བུ་གླིང་ཨེ་ཤི་ཡ་གི་ཅིག་གསུམ་ཆ་གཅིག་ཡིན་ན་གཅིག་དེ་དེ་ནས་ཆུ་དེ་བོད་གངས་ཅན་ལྗོངས་ནས་མར་ལ་བོད་བབས་ཀྱོག་གི་ཆུ་དེ་ཚོ་ཐམས་ཅད་སི་ཏཱ་ད་ང་རང་ཚོ་གླང་ཆེན་ཁ་འབབ་རྨ་བྱའི་ཁ་འབབ་གང་གི་དེ་གི་དེ་ནས་འཚོ་བ་རྒྱག་རེད་རེད་བ། འཛམ་བུ་གླིང་ལ་མི་མང་ཤོས་རྒྱ་གར་དང་རྒྱ་ནག་གཉིས་རེད། རྒྱ་གར་དང་རྒྱ་ནག་གཉིས་ཀྱི་ཆུ་ཐམས་ཅད་བོད་ཀྱི་ཆུ་དེ་འཐུང་དགོས། དཔེ་དེ་དེའི་ཆུ་འཐུང་རྒྱུ་གི་ཡང་སོར་སི་བར་བ་དེའི་འབྱུང་ཁུངས་དེ་ག་ལ་ཁ་བ་རེད། གནམ་རྒྱག་པ་རེད། གནམ་མ་རྒྱབ་ན་ཆུ་དེ་མེད་པ་ཆགས་འགྲོ་རེད། དེ་ཡིན་དུས་སྒང་ལ་བདུད་རྩིའི་ཆུ་རྒྱུན་ལེགས་ཕབ་ནས་ད་དེ་ཕབ་པ་ཡིན་ན་འཛམ་བུ་གླིང་གི་གསུམ་ཆ་གཉིས་ཀྱི་དེ་ནས་བསྐོར་བ་ཟ་རྒྱུ་དང་འཐུང་རྒྱུ་དེ་ཚང་ཡོད་ལ། དེ་ནང་བཞིན་སངས་རྒྱས་ཀྱི་ཡང་དེ་ཐུགས་ཀྱི་ཐུགས་རྗེ་གི་དེ་ནས་ཚ་ཟེར་དེ་ཕབ་འོང་དུས་སྒང་ལ་སེམས་ཅན་ཐམས་ཅད་འཁོར་བ་ངན་སོང་གི་གནས་ལ་ཐར་རྒྱུ་གི་ལམ་དེ་བྱེད་དགོས་རེད། རྒྱལ་བ་ཀློང་ཆེན་རབ་འབྱམས་ཀྱི་ཆོས་འདི་ལ་བརྟེན་ནས་ད་ལྟ་བར་དུ་ཡང་དངོས་གནས་ཀྱི་སྐྱེ་བོ་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོ་ཅིག་དེ་ནི་དངོས་གནས་ཀྱི་དེ་ནི་ག་ར་འཇའ་ལུས་ཐོབ་པ་དང་ཨོ་ཡ་དེ་ནི་ག་ར་བ་སངས་རྒྱས་ཀྱི་གོ་འཕང་ཐོབ་པ་དེ་འདྲ་བྱུང་བསྡད་རེད། ད་རུང་ཡང་བྱུང་དང་འབྱུང་བཞིན་པ་དེ་རེད། དེ་ཡིན་དུས་སངས་རྒྱས་ཀྱི་མཛད་པ་དེ་སེམས་ཅན་ལ་བརྟེན་ནས་འབྱུང་དགོས་པ་རེད། ང་རང་ཚོ་མཁན་པོ་ཟླ་ཟེར་རིན་པོ་ཆེས་ཅིག་གསུང་རྒྱུ་དེ་བྱེད་པ་པོ་ལ་ཡོད་པའི་ཕྲིན་ལས། བྱ་བ་ཡུལ་ལ་ཡོད་པའི་ཕྲིན་ལས་ཟེར་ཕྲིན་ལས་གཉིས་ཡོད་རེད་ཟེར། བྱེད་པ་པོ་ལ་ཡོད་པའི་ཕྲིན་ལས་སངས་རྒྱས་རེད། སངས་དེ་ནས་དེ་འདུལ་བར་བྱ་བའི་སེམས་ཅན་ལ་སངས་རྒྱས་དུས་ལས་གཡོལ་མི་བྲི་ཟེར། རྒྱ་མཚོ་རླབས་ལས་གཡོལ་བྲིས་ཀྱང་། ཨོ་ཡ་དེ་ནས་ག་རེ་བར། ཨོ་ཡ་དེ་ནས་འདུལ་བར་བྱ་བའི་སེམས་ཅན་ལ། འདུལ་བར་བྱ་བའི་སེམས་ཅན་ལ་སངས་རྒྱས་དུས་ལས་གཡོལ་མི་བྲི་ཟེར། ང་རང་ཚོ་འདུལ་མདོ་ནང་དེ་གསུངས་འདུག་བ། དེ་ཟེར་མཁན་ནང་བཞིན་ཅིག་གི་སེམས་ཅན་གྱི་སྣོད་དུ་ཡོད་ཡོང་དུས་སངས་རྒྱས་དེ་རང་བཞིན་གྱིས་དེ་ནས་ག་རེ་བར་འཁྲུངས། སངས་རྒྱས་གངས་ཅན་མཚོ། ཨོ་ལ་སོགས་པའི་གི་སངས་རྒྱས་ཤཱཀྱ་ཐུབ་པ་ལ་སོགས་པ་གུ་རུ་རིན་པོ་ཆེ་ལ་སོགས་པ་ཐམས་ཅད་གདུལ་ཞིང་བོད་ཀྱི་གདུལ་ཞིང་དང་དེ་འདྲ་ལ་གཟིགས་འོང་དུས་སྒང་ལ་དེ་ནས་སངས་རྒྱས་ཚོ་ཐམས་ཅད་ཀྱི་དེ་ལྟ་བུའི་གི་དེ་ནས་སྤྲུལ་པ་དེ་ཡང་དེ་ནས་འབྱུང་འོང་གི་རེད་གསུངས་རེད། ཡ་ད་དེ་རེད། དེ་ཡིན་དུས་སྒང་ལ་ཐུགས་རྗེ་ཚ་ཟེར་བདུད་རྩིའི་ཆུ་རྒྱུན་ལེགས་ཕབ་ནས་ཟེར། གདུལ་བྱའི་ཞིང་དུ་སྐུ་གསུམ་མྱུ་གུ་སྨིན་མཛད་པ་ཟེར། ད་གདུལ་བྱ་དེ་གང་རེད་ཟེར་བ་ཅིན་ང་རང་ཚོ་སེམས་ཅན་ཚོ་རེད། ཨོ་ཡ་ཁོ་དེའི་གདུལ་བྱའི་ཞིང་དུ་སྐུ་གསུམ་མྱུ་གུ་སྨིན་མཛད་པ་ཟེར། ཆོས་སྐུ་དང་ལོངས་སྐུ་སྤྲུལ་སྐུ་གསུམ་དེ་གཞི་དེ་ལ་བརྟེན་ནས་འབྲས་བུ་ཆོས་སྐུ་སྐུ་དང་ལོངས་སྐུ་དང་སྤྲུལ་སྐུ་གསུམ་དེ་དཔེར་ན་མྱུ་གུ་ལ་དཔེ་བཞག་པ། ད་ནམ་མཁའ་ནས་ཆར་བབས། ཆར་བབས་དུས་སྒང་ལ་ས་གཞི་གི་ཡར་ཐམས་ཅད་ཀྱི་དེ་ནས་རྩི་ཤིང་ཡན་ལག་ཐམས་ཅད་ཀྱང་རྒྱས་འོང་རེད་བ། སྐུ་གསུམ་མྱུ་གུ་སྨིན་མཛད་པའི་ཟེར། ད་དེ་ཡར་སྨིན་མཛད་མཁན་དེ་སྐྱབས་མཆོག་གྱུར། སྐྱབས་སེམས་མཆོག་གྱུར། སྐྱོབ་མཛད་བླ་མའི་ཞབས་ལ་འདུད་ཟེར་ལ། ད་བྱ་ཞུ་རེ་ཡིན་ས་རེད། མ་བྱན་ཐམས་ཅད་ཐོན་འགྲོ་འགྲོ་འདུག་ད་ཁོས་ཀྱང་ཡང་ཆོས་འཆད་འགྲོ་ར། ཡ་ད་དེ་དུས་སྐབས་ད་འདི་གི་ཟེར། གདུལ་བྱའི་ཞིང་དུ་སྐུ་གསུམ་མྱུ་གུ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་གྱིས་སྨིན་པར་མཛད་པའི་སྐྱབས་སེམས་ཟེར། ད་འདི་སྨིན་མཁན་དེ་གང་རེད་ཟེར་ན་སྐྱབས་འགྲོ་དང་སེམས་བསྐྱེད་ལ། ད་སྐྱབས་འགྲོ་དེ་ཡང་མང་པོ་རེད། ཕྱི་ཡི་སྐྱབས་འགྲོ། ནང་གི་སྐྱབས་འགྲོ། གསང་བའི་སྐྱབས་འགྲོ་ཟེར། ཕྱི་ཡི་སྐྱབས་འགྲོ་ཟེར་ན་བླ་མ་དཀོན་མཆོག་སངས་རྒྱས་དཀོན་མཆོག་སངས་རྒྱས་དཀོན་མཆོག་ཆོས་ཀྱི་དགེ་འདུན་དཀོན་མཆོག་རེད། ནང་གི་སྐྱབས་འགྲོ་དེ་བླ་མ་ཡི་དམ་མཁའ་འགྲོ་རེད། གསང་བའི་སྐྱབས་འགྲོ་དེ་གང་རེད་ཟེར་ན་རྩ་རླུང་ཐིག་ལེ་གསུམ་དེ་རེད། ཡང་གསང་བླ་ན་མེད་པའི་སྐྱབས་འགྲོ་དེ་ངོ་བོ་རང་བཞིན་ཐུགས་རྗེ་གསུམ་གྱི་རེད་ཟེར། ད་དེ་ལྟ་བུའི་སྐྱབས་འགྲོ་ཐམས་ཅད་ཀྱི་མཐར་ཐུག་དེ་རེད། ང་རང་ཚོ་བདུད་འཇོམས་རིན་པོ་ཆེ་གི་མཚོ་རྒྱལ་ཐུགས་ཐིག་ནང་ག་འདྲ་ཡག་པོ་སྐྱབས་འགྲོ་དཔེ་མི་བྱིན་རླབས་ཆེན་པོ་ཡོད་བ། གདོད་མའི་གནས་ལུགས་མི་ཤིགས་པ། འོད་གསལ་རྡོ་རྗེ། གདོད་མའི་གནས་ལུགས་མི་འོད་གསལ། རང་བབས་ངང་ནས་སྐྱབས་སུ་མཆི་ཟེར། གདོད་མའི་གནས་ལུགས་མི་ཤིགས་འོད་གསལ་ཐིག་ལེ་ཅན། འཕོ་འགྱུར་བྲལ་བ་གཉུག་མའི་ལམ། འཕོ་འགྱུར་བྲལ་བ་གཉུག་མ་རང་བབས་ངང་ནས་སྐྱབས་སུ་མཆི་གསུངས་ཡོད། ད་དེ་སྐྱབས་འགྲོ་དོན་གྱི་སྐྱབས་འགྲོ་དེ་རེད། རྫོགས་པ་ཆེན་པོའི་སྐྱབས་འགྲོ་དེ། གདོད་མའི་གནས་ལུགས་མི་ཤིགས་འོད་གསལ་ཐིག་ལེ་ཆེན་པོ་ཡིན། ཨོ་ཡ་དེ་ནས་འཕོ་འགྱུར་བྲལ་བ་གཉུག་མའི་ལམ། འཕོ་འགྱུར་བྲལ་བ་གཉུག་མའི་ལམ་ཟེར། རིག་པའི་སྐུ་ཟེར་རེད། ཡང་རང་བབས་ངང་ནས་སྐྱབས་སུ་མཆི་ཟེར། ད་སྐྱབས་འགྲོ་དངོས་གནས་དེ་དེ་རེད། ད་འདི་ནི་གང་རེད། ཁོས་དེ་འདྲ་དཔེ་རྫོགས་ཆེན་ཐམས་ཅད་སྦྱར་དགོས་རྒྱུ་མཚན་གང་རེད། འདི་རྫོགས་ཆེན་གྱི་བླ་མ་གིས་གསུང་དགོས་རེད། རྫོགས་ཆེན་གྱི་བླ་མ་སྦྱར་དགོས་རེད། ད་སེམས་བསྐྱེད་ལབ་རེད། སེམས་ཟེར་མཁན་སེམས་བསྐྱེད་དེ་ལ་མང་པོ་ཅིག་ཡོད་རེད། སྨོན་པ་བྱང་ཆུབ་ཀྱི་སེམས་དང་འཇུག་པ་བྱང་ཆུབ་ཀྱི་སེམས་ཟེར། སྨོན་པ་བྱང་ཆུབ་ཀྱི་སེམས་དང་ད་དེ་འཇུག་པ་བྱང་ཆུབ་སེམས་ལ་ཡང་ཕར་ཕྱིན་དྲུག་གི་བསླབ་བྱ་བྱུང་། སྨོན་པ་བྱང་ཆུབ་སེམས་ལ་བསླབ་བྱ་དེ་ནི་ཚད་མེད་བཞི་ལ་སོགས་པ་མང་པོ་ཡོད། ད་དེ་རེད། དེ་ཡིན་དུས་ད་རུང་དེ་ལས་ཡར་ཐོན་ཤེས་ས་དོན་དམ་བྱང་ཆུབ་ཀྱི་སེམས་ཟེར། ད་བསམ་པ་སྐྱེ་ཚུལ་གྱི་སྒོ་ནས་རྒྱ་ལོ་ལྟ་བུའི་སེམས་བསྐྱེད། སྨོན་པ་ལྟ་བུའི་སེམས་བསྐྱེད་དང་དེ་ནས་ག་རེ་བར་ང་རང་རྫི་བོ་ལྟ་བུའི་སེམས་བསྐྱེད། སེམས་བསྐྱེད་སེམས་བླང་དོར་གྱི་སྒོ་ནས་བྱས་ན་ཁྱད་པར་མང་པོ་ཡོད་རེད། དེ་ཡིན་དུས་སེམས་བསྐྱེད་ཐམས་ཅད་སུ་ཚུར་བསྡུས་བཞག་ཡིན་ན་ག་འདྲ་རེད་ཟེར་ན། ཨོ་ཡ་དེ་ནས་ང་རང་ཚོ་རྒྱལ་བ་འདི་གི་དེ་ནས་ག་རེ་བ་རྒྱལ་ཚབ་བྱམས་པ་མགོན་པོས་གསུངས་པ་ནང་བཞིན་གྱི་སེམས་བསྐྱེད་པ་ནི་གཞན་ཚུལ་ཡང་དག་རྫོགས་ནས་བྱང་ཆུབ་འདོད་ཟེར། ད་ཟུར་གཉིས་ཀྱིས་མཚན་པ་སྙིང་རྗེ་གི་སེམས་ཅན་ལ་དམིགས་པ། ཤེས་རབ་ཀྱི་རྫོགས་བྱང་ལ་དམིགས་པ་གཉིས་ཀྱི་སྒོ་ནས་ཅིག་སེམས་བསྐྱེད་རེད། ད་དེ་ཡང་ད་རུང་རྫོགས་པ་ཆེན་པོའི་སེམས་བསྐྱེད་དེ་གང་རེད་ཟེར་ན། ཡང་བདུད་འཇོམས་རིན་པོ་ཆེས་གསུངས་མཁན་ནང་བཞིན་མ་རྟོགས་གཉིས་འཛིན་འཁྲུལ་ཞིང་མི་ཤེས་འགྲོ་བ་རྣམས་རང་གྲོལ་ཆེན་པོའི་སེམས་བསྐྱེད་དོ་ཟེར། ད་དེ་རེད། རང་གྲོལ་ཆེན་པོའི་སེམས་བསྐྱེད་དེ་རྫོགས་པ་ཆེན་པོའི་སེམས་བསྐྱེད། ད་དེ་ལྟ་བུའི་སྐྱབས་སེམས། དེའི་མཆོག་ཏུ་གྱུར་པ་ཟེར་ད། དེའི་སྐྱབས་དུ་སྐྱབས་འགྲོ་དང་སེམས་ཅན་ཐམས་ཅད་མཆོག་ཏུ་རུ་སྐྱོབ་མཛད་བླ་མའི་ཞབས་ལ་བཏུད། ད་དེ་ཐམས་ཅད་ཀྱི་འབྱུང་གི་བདག་རྐྱེན་དེ་སོང་ཀུ་མཱ་ར་ཛ་ད་ཁོང་རང་རྩ་བའི་བླ་མ། སྐྱབས་སེམས་ཐམས་ཅད་མཆོག་ཏུ་གྱུར་པའི་སྐྱོབ་པར་མཛད་པ་ལབ་རེད། ད་ཁོང་ལ་ལམ་སྟོན་མཁན། སྐྱབས་འགྲོ་དང་སེམས་བསྐྱེད་མཆོག་ཏུ་གྱུར་པའི་གི་ལམ་སྟོན་མཁན་དེ་སོང་ན་རིག་འཛིན་ཀུ་མཱ་ར་ཛ་རེད། དེ་ནས་སྐྱོབ་མཛད་བླ་མའི་ཞབས་ལ་འདུད་ཟེར་ད་ཕྱག་འཚལ་བའི་སྐད་ཆ་རེད། འདུད་པའི་སྐད་རེད། དེ་དུས་སྒང་ལ་ད་དེ་ལྟ་བུ་ཞིག་གི་འདུད་པ་ལ་ཕན་ཡོན་ཆེན་པོ་ཅིག་རེད། ཡ་ད་དེ་ཚོ་མང་པོ་ལབ་ན་ང་ལ་མགོ་འཁྲུལ། ད་ད་ལྟ་དུ་རུ་བཞག་ན་དགའ་ས་རེད། ཡ་ད་ང་ཚོ་ཆུ་ཚོད་ཕྱེད་ཀ་ནས་དེ་ནས་ཇ་འཐུང་དགོས་རེད། དུས་སྒང་ད་དེ་རིང་སྐར་མ་10་ཕྱིན་སོང་སྟེ་དེ་ནས་ད་10་དང་སྐར་མ་10་ལ་སང་ཉིན་ཏག་ཏག་9་དང་ཕྱེད་ཀ་ལ་ཞིག་གྲགས་རེད། དེ་དེ་རིང་རྗེས་མ་སྐད་ཆ་བཤད་རྒྱུ་མ་ད་10་དང་སྐར་མ་10་ལ་འཛོམས་རྒྱུ་ཡིན་ད། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ།